ཡ། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། དེ་རིང་གི་ཐད་གཏོང་འདིའི་ནང་ལོགས་ལ་ཅི་འདྲ་མི་འདྲ་དང་རོ། ཨ་ནི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འདི་ཡིན་ད་ག་ལ་བ་རེད། ད་རིང་འདི་ནང་ལོགས་ལ་གནད་དོན་འདྲ་མིན་སྣ་ཚོགས་ཚང་མ་ཅིག་དྲི་བ་ག་རེ་ཡོད་པ་ར་ཅིག་ཡིན་ན། བཀྲ་ཤིས་བདེ་ལེགས། ད་རིང་ཏོག་ཙམ་དུས་ཚོད་ཏོག་ཙམ་ཅིག་བཏོན་ནས་མི་འདུག་ཨ་ནི། ཁྱེད་རང་ཚོ་དང་མཉམ་དུ་ལ་སྐད་ཆ་ཅིག་ད་རིང་དུས་ཚོད་ཡོད་ཏོག་ཙམ་རོ། བི་ཟི། གཟའ་ཕུར་བུ་རོ། ཏོག་ཙམ་ལྷོད་ལྷོད་ཕྱིན་ཏེ་ཨ་ནི་འདི་དང་མཉམ་དུ་ལ་དུས་ཚོད་ཅིག་བཏོན་ནས་ཡང་ཁྱེད་རང་ཚོ་དང་མཉམ་དུ་ལ་ཐད་གཏོང་ཁ་ཐུག་ཅིག་ལེན་ནས་ཨ་ནི་སྤྱི་ཚོགས་ཀྱི་སྟེང་ལ་ཨ་ནི་ཁྱེད་རང་ཚོ་སེམས་པ་ནང་ལ་རྣམ་པ་དོགས་པ་རྣམ་རྟོག་ག་རེ་ཡོད་ར་ཅིག་ཡིན་ན། དྲི་བ་བཏང་བ་ར་ཅིག་ཡིན་ན་ཨ་ནི་ངས་འདི་ནས་མར་ལན་བརྒྱ་ཆ་100་ནས་100་རྒྱབ་ཡ་ཅིག་དང་རོ། ངེད་ཀྱིས་ལན་རྒྱབ་ཐུབ་པ་དེ་འདྲ་ཡོད་ར་ཅིག་ཡིན་ན་བརྒྱ་ཆ་100་ནས་100་རྒྱབ་ཡ་ཅིག་ཨ་ནི་དེ་དང་མཉམ་དུ་ང་རང་ཡིན་ནའི་དེ་ལ་ཅིག་ག་ལབ་དགོས་རེད། ནམ་རྒྱུན་དུ་བྲེལ་བ་འདྲ་བོ་དང་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་འགྲོ་འགྲོ་པ་འདྲ་བོ་ཅིག་བྱས། ཨ་ནི་འདི་བྱས་ནས་ད་ད་རིང་ལྷོད་ལྷོད་བྱས་ནས་ཨ་ནི་སྤྱི་ཚོགས་ཀྱི་གནད་དོན་འདྲ་མིན་སྣ་ཚོགས་ཚང་མའི་སྒང་ལ་ཇུས་གཏོགས་ཅིག་བྱེད་ག་འགྲོ་ན་བསམས། ག་འདྲ་འདུག་ཨོཾ་མ་ཎི་པདྨེ་ཧཱུྃ་རེད་ད། སྐར་མ་གཅིག་ཞུ་ཨ། ཡ་ད་དང་པོ་དེ་ལ་དེ་ནི་མ་ཅིག་ལྟ་གིན་ད་གོ་དོ། བཀྲ་ཤིས་བདེ་ལེགས་བསྟན་འཛིན་ཡེ་ཤེས་ལགས་and family members. Absolutely. བཀྲ་ཤིས་བདེ་ལེགས་རྣམ་རྒྱལ་དིང་རི་ལགས། བཀྲ་ཤིས་ཆེན་མོ། བཀྲ་ཤིས་བདེ་ལེགས། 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 ད་ལྟ་ཉེ་བའི་ཆར་ལ་ད་དངོས་གནས་ཁོ་རང་ཅིག་སེམས་པ་ནང་ལོགས་ལ་བོད་མི་ཚང་མའི་གི་ད་ཅིག་སེམས་པ་ནང་ལོགས་ལ་དགའ་འོས་པ་ཅིག་དང་ང་ཚོ་ཚང་མའི་གི་བསམ་བློ་ད་གཅིག་ཡོད་སྐྱོ་དེ། ཨ་ནི་དཔལ་རྒྱལ་བ་ཀརྨ་པ་མཆོག་ཨ་ནི་ཁ་སང་ཉེ་ཆར་སུད་སི་ལ་གོང་ས་མཆོག་མཇལ་འཕྲད་ཀྱི་སྐུ་པར་འདི་མར་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་མར་ཅིག་སླེབས་ཡོང་དུས་ཙམ་པ་ལ་དངོས་གནས་ཁོ་རང་ཧང་སང་ཡ་ཅིག་དང་ཧོན་འཐོར་ཡ། ཨ་ནི་མི་ཚང་མ་དགའ་བ་ཞེ་པོ་སྒོམ་དགོས་ཡ་ཅིག་དང་ཨ་ནི་ཅིག་དུས་རྒྱུན་རིང་པོ་ཅིག་ནས་སེམས་པ་ནང་ལོགས་ལ་ཐེ་ཚོམ་སྐྱེས་བསྡད་ཡ་དང་ཨ་ནི་ཅིག་སེམས་པ་ནང་ལོགས་ལ་ཅིག་དངངས་སྐྲག་ད་རྒྱལ་བ་ཀརྨ་པ་མཆོག་ག་འདྲ་ར་ཅིག་བཞུགས་ཡོད་ན། རྒྱལ་བ་ཀརྨ་པ་མཆོག་ཨ་ནི་གནས་སྟངས་འདི་ད་ག་འདྲ་ར་ཅིག་ཆགས་ཡོད་ན་བསམ་ནས་ཅག་ཅིག་སེམས་ཁྲལ་མང་པོ་ཞུགས་ཡོད་དེ་སྐྱོ། ཨ་ནི་གོང་ས་མཆོག་དང་ལྷན་དུ་མཇལ་འཕྲད་བྱུང་དུས་ཙམ་པ་ལ་ཨ་ནི་གཞིས་བྱེས་གཉིས་ཀྱི་བོད་མི་ད་མཇལ་ཡོད་པ་ར་ཅིག་ཡིན་ན། ཨ་ནི་ཅིག་སེམས་པ་ནང་ལོགས་སྤྲོ་སྣང་སྤྲད་མེད་པ་ཅིག་ཕལ་ཆེར་ཡོད་ཀྱི་མ་རེད་དགོངས་ཀྱི་འདུག་ར། ཡོད་ཀྱི་མ་རེད་བསམ་གྱི་འདུག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་འདི་ཅིག་སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་ཞི་བདེ་བསྐྲུན་ཡས་ཅིག་དང་སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་ཅིག་དེ་ལ་དགའ་བོ་ཞེ་པོ་ཅིག་སྐུ་པར་མཇལ་བ་དང་ཨ་ནི་ཅིག་གོང་ས་མཆོག་གི་ཨ་ནི་ཅིག་གོང་ས་མཆོག་དང་ལྷན་དུ་མཇལ་ནས་ཨ་ནི་གོང་ས་མཆོག་ཐུགས་ག་ཚོད་སྤྲོ་པོ་ཡོད་དང་མ་ཡོད་དེ་སྐུ་པར་གྱི་བརྒྱུད་ནས་བརྒྱུད་ལམ་ནས་མཇལ་ཐུབ་པ་འདུག་བ། ཨ་ནི་འདི་ཡིན་དུས་ཙམ་པ་ལ་ང་ཚོ་ཚང་མ་ད་བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པ་བྱིན་གྱིས་རློབས་ལ་རོ། འདི་ཡིན་དུས་ཙམ་པ་ལ་བླ་མའི་སྐུ་ཚེ་བརྟན་དགོས་ཡ་དེ་ཚོ་བླ་ཆེན་ཁག་དེ་ཚོའི་རིགས་འདི་ཨ་ནི་དངོས་གནས་ཁོ་རང་ང་ཚོ་བོད་གངས་ཅན་ཡུལ་ལ་མེད་དུ་མི་རུང་བ་ཅིག་རེད་བ། ཨ་ནི་ད་ད་རིང་ཁ་སང་ཉེ་བའི་ཆར་ལ་ངེད་ཀྱིས་ད་ནམ་རྒྱུན་ང་ཞེ་དྲག་ཅིག་ཇུས་གཏོགས་བྱེད་ཡ་གི་འདོད་པ་མེད། ཡིན་ནའི་མི་ཁ་ཤས་ཅིག་གིས་ད་བསྐྱར་ནས་བསྐྱར་དུ་ཡང་ནས་ཡང་དུ་ཨ་ནི་ཅིག་ག་ལ་བར་ད་རྙེད་དང་མ་སོང་ནས་བཀོད་ནས་མི་འདུག་བས། ཨ་ནི་ཞེ་པོ་ཅིག་མིང་འདི་ཚོ་རྦད་ཁོ་རང་ལག་པ་ཆུ་ནས་མ་འཆང་ན་མིང་ཞེ་པོ་མང་པོ་འབོད་བསྡད་ཅིག་འདུག་སྐར་མ་གཅིག་ཞུ་བ། ངས་མགོ་དེ་གཅིག་བརྒྱབ་དགོས། ག་ཅི་ལབ་ན་ཟིང་ཆ་ཚ་པོ་འདྲ་བོ་ཅིག་ཡ། ད་ལྷོད་ལྷོད་བྱས་ནས་རོ། ད་རིང་ཏོག་ཙམ་ཅིག་ད་རིང་ང་དུས་ཚོད་ཏོག་ཙམ་ཡོད། འདི་ཡིན་དུས་ཙམ་པ་ལ་དུས་དེ་ཅིག་ཐད་གཏོང་འདི་དུས་ཚོད་རིང་མོ་ལ་མ་བལྟ་བ་བྱས་ནས་མི་འདོད། ཨ་ནི་ཅིག་འདི་བྱས་ཡིན་ད། ང་རང་གི་སེམས་པ་ནང་ལོགས་ལ་ད་དཀའ་ངལ་ཡིན་ན་འདྲ། མ་འདོད་པ་ཡིན་ན་འདྲ། ཨ་ནི་ཚང་མ་རྡོག་རྡོག་བྱས་ནས་མ་ཅིག་བཤད་ཡིན་ད། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་བོད་པའི་གི་གནད་དོན་ཅིག་ཡོད་རེད་བ། འོ་འདིའི་སྐོར་ལ་ཏོག་ཙམ་ཅིག་བཤད་ན་བསམ་བསམ་འདྲ་བོ་ཅིག་བྱུང་སོང་ར། ང་ཚོའི་གི་ད་རིང་ཁ་སང་སྤྱི་ཚོགས་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་གཅིག་པོ་ཅིག་མིན་པ་བྱས་ར་བ། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་བོད་པའི་གི་གནད་དོན་འདི་ག་འདྲ་ཆགས་ཀྱི་ཡོད་མེད་ར་བ། འདི་ཚོ་གལ་ཆེ་ར་བ། གཞན་པ་འདི་ཚོ་ཅིག་ད་ལྟ་ཅིག་འདུག་ནང་ལོགས་ལ་ད་རིང་ཁ་སང་ཅིག་གཞི་རིམ་མི་མང་ཡིན་ན་ཅིག་ལབ་ནས་གཞི་རིམ་མི་མང་ཡིན་ན་ཅིག་ལབ་ནས་མིང་ཆེན་པོ་ཅིག་ཁྱེར་ངོ་རྒོལ་རྒྱག་ག་བོད་གཞུང་ལ་ངོ་རྒོལ་རྒྱག་ག་འགྲོ་ཡ་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་སྐྱེ་དམན་སྨྱོན་མ་འདྲ་བོ་དེ་འདྲ་ཁ་ཤས་ཅིག་གིས་སྐད་ཞེ་པོ་ཅིག་བརྒྱབ་རེད་བ། ཨ་ནི་སྤྱི་ཚོགས་འདི་ཟང་ངེ་ཟིང་ངེ་བྱེད་དུས་ཙམ་པ་ང་ཚོ་བོད་པ་ཚང་མའི་གི་དོ་སྣང་འདི་མང་ཆེ་བ་འདི་རྙོག་དྲ་ག་བ་ལ་ཡོད་ན་འོ་འདི་ལ་དོ་སྣང་སླེབས་ཀྱི་ཡོད་རེད་བ། ཡིན་ནའི་ང་རང་ཚོ་ག་དུས་ཡིན་ན་ཅ་ལག་ཅིག་ཡིན་པ་ར་ཅིག་ཡིན་ན་ཅ་ལག་འདི་མིག་མདུན་ལ་བཞག་པ་ར་ཅིག་ཡིན་ན་ཁོ་སེར་པོ་འདི་མ་གཏོགས་གཞན་པ་གང་མཐོང་མ་རེད། ཁྱེད་རང་ཚོ་དཔེར་ན་འདྲ་བོ་ཅིག་ཡིན་ན་དེ་འདྲ་འདྲ་བོ་ཅིག་ཡིན་ན་ག་རེ་མཐོང་གི་འདུག་སེར་པོ་འདི་མ་གཏོགས་མཐོང་མི་འདུག་ཨ། ཡིན་ནའི་རྒྱང་རིང་ས་ནས་ལྟ་བ་ར་ཅིག་ཡིན་ན་འདི་ཞ་སྨྱུག་ཅིག་ཡིན་པ་རེད་བ། པེན་སིལ་ལབ་ཡོད་རེད་བ། ཞ་སྨྱུག་ཅིག་ཡིན་པ་འདི་མཐོང་གི་རེད་བ། ད་ང་ཚོ་བོད་པ་དེ་ཚོ་ད་ལྟ་དཀའ་ངལ་ག་རེ་ག་ལ་ཆགས་བསྡད་ཤག་ལབ་ན། ཅ་ལག་དེ་མ་བཟུང་ན་ཨ་ནི་ཨེ་འདྲས་བྱས་ནས་ཐག་ཉེ་བོ་ཞེ་པོ་ཅིག་ལ་ལྟ་ནས་ད་ག་རེ་མཐོང་གི་འདུག་སེར་པོ་ཅིག་མ་གཏོགས་མཐོང་མི་འདུག་སེར་པོ་འདྲ་བོ་ཅིག་ད་འདི་མར་རིང་པོ་བྱས་ནས་ཨེ་འདྲས་བྱས་ནས་ལྟ་དགོས་ཡ་གི་དུས་ཚོད་འདི་ཆགས་འདུག་བ། འདི་ག་རེ་ཡིན་པ་དེ་རེད་བ། འདི་ཡིན་དུས་ཙམ་པ་ལ་འདི་ངེད་ཀྱིས་ག་རེ་བྱས་ནས་ཞུ་གི་ཡོད་ཞུ་བ་ར་ཅིག་ཡིན་ན། སྤྱི་ཡོངས་ཀྱི་ཆ་ནས་སྡེ་བ་ལ་ཟང་ངེ་ཟིང་ངེ་མང་པོ་ཞེ་པོ་ཅིག་དང་ཨ་ནི་ཟིང་ཆ་བརྒྱབ་བསྡད་མཁན་འདྲ་བོ་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་དྲ་རྒྱ་སྒང་ལ་ཏོག་ཙམ་ལྟ་མཁན་ཏོག་ཙམ་ཅིག་རག་གི་རེད་བསམ་ནས་ཨ་ནི་ཅིག་སྣང་བ་གང་དྲན་སེམས་པ་ནང་ལ་བསམ་ཚད་རེད་བ། བསམ་ཚད་ཁ་ནས་བཤད་ན་སྨྱོན་པ་ཡིན། དྲན་ཚད་ལག་ཏུ་ལེན་ན་སྨྱོན་པ་ཡིན་ལབ་མ་རེད་པས། གཅིག་ལབ་མ་རེད་པས། དེ་འདྲ་འདྲ་བོ་ཅིག་རེད་བ། དེ་ཡིན་དུས་ཙམ་པ་ང་ཚོ་བོད་མི་མང་ཅིག་ཡིན་པའི་ཆ་ནས། རྒྱལ་ཁབ་ཅིག་དང་མི་རིགས་ཅིག་ལ་ཤ་ཞེན་ཡོད་མཁན་ཅིག་དང་རྒྱལ་ཁབ་ཅིག་དང་མི་རིགས་དེ་མེད་པ་ར་ཅིག་ཡིན་ན་སོ་སོ་འཚོ་གནས་ཐུབ་ཀྱི་མེད་བསམ་བསྡད་མཁན་གྱི་མི་ཅིག་ཡིན་ན། ང་ཚོ་གི་གནད་དོན་དེ་ཐག་རིང་པོ་ནས་ལྟ། ཟུར་ནས་ལྟ། རྒྱང་རིང་ནས་ཕྱོགས་བཞི་ནས་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རོ། གནད་དོན་ཆུང་ཆུང་དེ་འདྲ་ཅིག་དང་རྙོག་དྲ་དེ་འདྲ་འདྲ་བོ་ཅིག་སྒང་ལ་ཨ་ནི་ང་ཚོ་མང་པོ་ཅིག་མཆོངས་ནས་གཅིག་རྒྱབ་ལོགས་ལ་གཅིག་རྒྱབ་རྩ་འདྲ་བོ་ཅིག་ལངས། ཁོ་ངའི་ངོ་ཤེས་ཀྱི་ཡོད་ལབ། ཁོ་རྒྱབ་ལོགས་ལ་རྒྱབ་རྩ་ཅིག་ལངས་བྱས་ཏེ་བཙན་བྱོལ་སྤྱི་ཚོགས་ཀྱི་ང་ཚོ་གི་ད་རྒྱང་རིང་པོ་མ་མཐོང་བ་དང་ཐག་རིང་པོ་སྙོབ་ཐུབ་ཀྱི་མེད་པའི་གི་ཨ་ནི་རྣམ་པ་ཅིག་བརྒྱ་ཆ་100་རེད་རོ། ཐག་རིང་པོ་ཅིག་ལ་ཨ་ནི་བོད་ལབ་ཡ་ཅིག་དང་རྒྱལ་ཁབ་ལབ་ཡ་ཅིག་དང་མི་རིགས་ལབ་ཡ་ཅིག་གི་ཆེད་དུ་ཨ་ནི་བསམ་བློ་བཏང་ཐུབ་ཀྱི་མེད་པ་དང་སོ་སོ་གི་ཀླད་པའི་གི་གནས་ཚད་དེ་འདི་ག་བར་དུ་སྙོབ་ཀྱི་མེད་པ་དེ་ཨ་ནི་འདི་གི་དཔང་པོ་དེ་ག་རེ། གནད་དོན་ཆུང་ཆུང་དེ་འདྲ་ལ་ཨ་ནི་ཟང་ངེ་ཟིང་ངེ་བྱས་ནས་རྙོག་དྲ་མང་པོ་བསླངས་བསྡད་ཡ་ཅིག་ཡོད་རོ། འོ་འདི་རེད་ད། འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ད་མིད་པ་ཏོག་ཙམ་བདེ་པོ་མི་འདུག་དེ་སོང་ཙང་རོ། ད་ང་ཚོ་གི་རྒྱ་ཆེ་ས་ནས་ལྟ་རོ། གནད་དོན་ཆུང་ཆུང་དེ་ཚོ་ཆུང་ཙག་ཆུང་ཆུང་དེ་ག་རེ་ཡིན་པ་དེ་དང་པོ། གནས་ཚུལ་དེ་ལ་མར་ཅིག་ལྟ་ནས་འདི་ཆེན་པོ་རེད་དོ་ཆུང་ཆུང་རེད་དོ་རོ། ཆུང་ཆུང་ཡིན་ན་ཆུང་ཆུང་ལ་དཔག་པའི་ཀླད་པ་ཅིག་བེད་སྤྱོད་བྱེད་ནས་རོ། སོ་སོ་གི་ཀླད་པའི་གི་ཨ་ནི་ཤོང་ཚད་ཅིག་ཡོད་རོ། འོ་འདི་ཆུང་ཆུང་ལ་དཔག་པའི་ཆུང་ཆུང་འདི་སྤྲད་བཞག་ཡ་རེད་མ་གཏོགས་ཀླད་པ་གང་ཟག་ཨ་ནི་འདི་རང་བསམ་བློ་འཁོར་ནས་བསྡད་བསྡད་པ་ན་ཨ་ནི་ཀླད་པ་འདི་བེད་སྤྱོད་མེད་པ་ཆགས་འགྲོ་གི་རོ། འདི་ཡིན་དུས་ཙམ་པ་ལ་གང་ཟག་མ་རྐྱང་བྱས་ད་ལྟ་ཅིག་ད་སྨྱོན་མ་ཆུ་གི་རེད། ད་ཏོག་ཙམ་སྙིང་རྗེ། ད་སྨྱོན་མ་ལབ་ན་ཡང་ཅིག་ང་དངོས་གནས་ཁོ་རང་སེམས་པ་གཏིང་ནས་ང་མོ་ལ་ཅིག་ནག་པོ་ལབ་ཡ་གི་དེ་འདྲས་ཀྱི་འདོད་པ་མེད་ད། རོ་ཡ། བོད་པ་ཅིག་ཡིན་པའི་ཆ་ནས་ན་ཚ་རེད། ན་ཚ་ན་ཚ་ན་ཨ་ནི་ངེད་ཀྱི་མོ་ལ་རོ། ཨ་ནི་སྨྱོན་མ་དང་ངེད་ཀྱི་མོ་ལ་སེམས་པ་བདེ་བོ་མི་འདུག་ངས་མོ་ལ་ཅིག་སེམས་པ་དེ་འདྲས་ཅིག་ལ་ནས་མཐོང་ཆུང་བྱེད་པ་ར་ཅིག་ཡིན་ན། དངོས་ཡོད་གནས་སྟངས་ལ་ཞིག་ཡོད་ད། ངས་སེམས་པ་གཏིང་ནས་མོ་ལ་མཐོང་ཆུང་བྱེད་པ་ར་ཅིག་ཡིན་ན། བུ་མོ་དེ་ལ་མཐོང་ཆུང་བྱེད་པ་ར་ཅིག་ཡིན་ན། འདི་ནོར་འཁྲུལ་དེ་ང་ཆགས་གོ། ནོར་འཁྲུལ་དེ་ང་100%ཆགས་ཀྱི་རེད། ག་རེ་བྱས་ནས་ཆགས་ཀྱི་རེད་ལབ་པ་ར་ཅིག་ཡིན་ན་རོ། མི་སེམས་ཁམས་མ་བདེ་བ་ཁོ་ན་ཚའི་དབང་གིས་རོ། ན་ཚ་ཅིག་གི་དབང་གིས་ཨ་ནི་མོ་རང་དེ་འདྲས་ཅིག་བྱེད་དགོས་རེད། འདི་ངའི་ན་ཚ་ཡིན་པ་ཧ་གོ་གི་གོ་གི་ལ་ཨ་ནི་ངའི་སྨྱོན་མ་དང་ཅིག་ལ་ནི་མི་འདི་ལ་སྙད་བཀོ་བསྡད་ནས་རོ་ཡ། འདི་འདྲའི་སྙད་བཀོ་ན་མོ་སྨྱོན་མ་འདྲ་བོ་ཅིག་ན་ཚ་དེ་སྡུག་གར་འགྲོ་གི་ཡོད་པ་དེ་ཧ་གོ་གི་གོ་གི་ལ་ཨ་ནི་ངས་མོ་ལ་ཅིག་ལབ་པ་ར་ཅིག་ཡིན་ན་འདི་ནོར་འཁྲུལ་ང་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ཀུན་སློང་དྭངས་མའི་ཐོག་ནས་མི་འདུག་ཁ་ནས་ཅིག་སྤྱི་བཏང་གི་སྨྱོན་མ་འདྲ་བོ་ཅིག་ལབ་དུས་ཙམ་པ་ད་ང་ཚོ་བོད་པའི་ཚིག་ལ་འདི་རེད། སྨྱོན་མ་རེད་རོ་ཡ། ཏེས་སྨྱོ་བསྡད་རྒྱུ་ཁ་ཅིག་ལབ་ན། བོད་པའི་གི་གཏམ་དཔེ་ལ་ད་ཅི་ངས་ལབ་པ་ནང་བཞིན་རེད་རོ། བསམ་ཚད་ལག་ཏུ་ལེན་ན་སྨྱོན་པ་ཡིན། དྲན་ཚད་ཁ་ནས་བཤད་ན་སྨྱོན་པ་ཡིན། སྨྱོན་པ་ལབ་དགོས་རོ། ད་ཉི་མ་ད་ད་ལྟ་མོ་རྩིས་གཞི་དེ་ལ་སྨྱོན་མ་ཆགས་བསྡད་རོ། དེ་ཡིན་དུས་ཙམ་པ་ལ་མོ་རང་རྩིས་གཞི་དེ་སྙིང་རྗེ་སྒོམ་སའི་ཡུལ་རེད། ང་ཚོ་བོད་པ་ཚང་མ་སྨོན་ལམ་རྒྱག་རོགས་བྱེད་མོ་ལ་རོ། དེའི་རིགས་མགྱོགས་པོ་མོ་ཅིག་དཀའ་ངལ་ག་རེ་ཡོད་ན་ད་སྙིང་རྗེ་མི་ཚེ་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ཡོད་ཀྱི་རོ། དཀའ་ངལ་མང་པོ་ཅིག་འཕྲད་ནས་དོན་རེད། དཀའ་ངལ་ཅིག་སླེབས་ང་ལ་དཀའ་ངལ་འཕྲད་སོང་ལབ་ནས་མ་ཅིག་དོན་ནས་ཨ་ནི་སྤྱི་ཚོགས་ནང་སྐད་བཤད་རེད། ད་དཀའ་ངལ་མང་པོ་འདུག་བསམ། ཨ་ནི་མི་དེ་འདྲས་ཀྱིས་ཅིག་མོ་ལག་ཆ་འདྲ་བོ་ཅིག་ལ་བེད་སྤྱོད་བྱས་ནས་ཨ་ནི་ད་མོ་གི་གནས་སྟངས་དེ་རེད་བ་ཡ། མོ་རང་གི་གནད་དོན་ངོ་མ་དེ་ལ་ཨ་ནི་རྒྱབ་སྐྱོར་ཁྱོན་ནས་མེད་མཁན་འདྲ་བོ་ཅིག་ཆགས་ད། དོན་དག་རྡོག་རྡོག་རེད་བ་ཡ། མོ་རང་ལ་ན་ཅིག་ཨེ་མ་འདྲ་བོ་དང་པོ་མ་དོན་ཡོང་དུས་ཙམ་པ་ལ་ཨོ་ང་ལ་དཀོན་མཆོག་གསུམ་དཀའ་ངལ་འཕྲད་སོང་། ང་ལ་བཙན་གཡེམ་དང་ད་དེ་འདྲས་ཀྱི་ཅིག་བུད་མེད་ཅིག་ལ་ང་ལ་དཔེ་དཀའ་ངལ་འཕྲད་སོང་ལབ་ནས་མོ་མ་དོན་ཡོང་དུས་ཙམ་པ་ལ་མི་ཚང་མ་བསམ་བློ་བཏང་བསྡད་དགོས། ག་རེ་བྱས་ནས་བསམ་བློ་བཏང་དགོས་ལབ་ན་ཨོ་ཅིག་བྱས་ན་སྙིང་རྗེ་མོ་ལ་དཀའ་ངལ་འཕྲད་ཡོད་ཟེར་གྱི་རེད། རོ་ཡ། ང་རང་ཡིན་ན་ཡང་ངེད་ཀྱི་ཨོ་དངོས་ཡོད་གནས་སྟངས་རེད། ཁྱོད་རང་དངོས་ཡོད་གནས་སྟངས་ཡིན་པ་ར་ཅིག་ཡིན་ན་རོ་ཡ། ཁྱོད་རང་ང་བསྟན་འཛིན་ཡེ་ཤེས་དང་བསྟན་འཛིན་ལུང་རྟོགས་དང་ང་ཚོ་ཚང་མ་མིང་བྲིས་ནས་མོ་མང་པོ་བཤད་སོང་། བཤད་དུས་ཙམ་པ་ལ་ངས་ཁྱོད་རང་ལ་དཀའ་ངལ་དངོས་གནས་ཡོད་ན་ངས་རྒྱབ་སྐྱོར་བྱེད་དགོས། རོ་ཡ། དངོས་གནས་ཁོ་རང་ང་རང་སེམས་པ་གཏིང་ནས་རེད་ད། ངེད་ཀྱིས་རྒྱབ་སྐྱོར་བྱེད་དགོས། ཁྱོད་རང་ལ་དངོས་ཡོད་གནས་སྟངས་ཅིག་དྲང་བདེན་མ་ཡིན་པའི་གི་གནས་ཚུལ་ཅིག་དངོས་གནས་བྱུང་གི་ཡོད་པ་ར་ཅིག་ཡིན་ན། ང་ཚོ་ཁ་བཙུམ་བསྡད་པ་ར་ཅིག་ཡིན་ན། དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་བྱེད་མ་ཐུབ་པ་ར་ཅིག་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད་བ། ཡིན་ནའི་མོ་རང་གི་ཨ་ནི་བརྒྱུད་རིམ་ནང་ལོགས་ལ་བཤད་པའི་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་སྐད་ཆ་དེ་མཐོ་དམན་མང་པོ་ཤོར། མཐོ་དམན་ཤོར་ལབ་དུས་ཙམ་པ་ལ་སྐད་ཆ་དེ་དང་པོ་གཅིག་ལབ། གཉིས་པ་གཅིག་ལབ། གསུམ་པ་གཅིག་ལབ། ཨེ་འདྲས་བྱས་ནས་དུས་ཚོད་ལ་ལྟ་ནས་སྐད་ཆ་འགྱུར་འགྲོ་དུས་ཙམ་པ་ལ་ཨ་ནི་དེ་དང་མཉམ་དུ་ལ་ཆབ་སྲིད་དེ་ཤུགས་ཆེན་པོ་ཅིག་འདྲེས་ཡོང་དུས་ཙམ་པ་ལ་ཨ་ནི་སྙིང་རྗེ། ཆབ་སྲིད་ཀྱི་ལག་ཆ་ཆགས་རོ། ཨ་ནི་མོ་རང་གནད་དོན་དེ་བརླག་ད་ད་རེས་ཁ་སང་སྐད་ཆ་བཤད་དུས་ཙམ་པ་ལ་ད་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་སུ། ང་ཚོ་ག་རེ་མགོ་ཚོས་དགོས་རེད་ལབ་ན་མི་གཅིག་གིས་རེད་བ། མི་གཅིག་གིས་སོ་སོ་ལ་ལྟད་མོ་ལྟ་མཁན་ཏོག་ཙམ་ཅིག་ཡོང་གི་འདུག་དང་མི་འདུག་དེ་འདྲའི་གི་ལྟད་མོ་ལྟ་མཁན་མང་པོ་རག་ཡ་གི་ཆེད་དུ་སྐད་ཆ་བཤད་ཀྱི་འདུག་དང་མི་འདུག་ལབ་ཡ་དེ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཁྱེད་རང་ཚོ་ག་འདྲས་བྱས་ནས་མི་འདི་ལ་ཞིབ་འཇུག་བྱེད་དགོས་རེད་ལབ་པ་ར་ཅིག་ཡིན་ན། མི་གཅིག་གིས་གནད་དོན་གཅིག་བཤད་ཀྱི་ཡོད་ན། རེད་བ། སྤྱི་ཚོགས་དྲ་རྒྱ་ནང་ལ་མི་སྣ་གྲགས་ཅན། རེད་བ་ཡ། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད། དཔེར་ན་འདྲ་བོ་ཅིག་ཡིན་ན་རེད་ད། མི་སྣ་གྲགས་ཅན་སྤྱི་ཚོགས་དྲ་རྒྱ་ནང་ལ་ལས་ཀ་ཡག་པོ་བྱེད་མཁན། སྤྱི་ཚོགས་དྲ་རྒྱ་ལབ་ཀྱི་མེད་ད། སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་མི་གཅིག་ལས་ཀ་ཡག་པོ་བྱེད་བསྡད་མཁན་ཅིག་དང་མི་གཅིག་ཏོག་ཙམ་ཅིག་ད་རིང་ཁ་སང་གཟེངས་སུ་ཐོན་པ་གི་ལས་ཀ་དེ་འདྲ་བྱེད་ནས་ཐོན་ཡོང་དུས་ཙམ་པ་ལ་འོ་དེ་འདྲས་ཀྱི་མི་དེ་མི་སྣ་དེ་ཚོ་ཚང་མ་མིང་བྲིས་ནས་ཡག་ག་ལབ་དགོས་ཡོད་ན་འདྲ་སྡུག་ག་ལབ་དགོས་ཡོད་ན་འདྲ་མི་སྣ་མང་ཅིག་མིང་བྲིས་ནས་བཤད་བསྡད་ཀྱི་ཡོད་ན་རེད་བ། ད་ཁོའི་གི་ཀུན་སློང་ལ་དོགས་པ་བྱེད་དགོས་ཡ་ཅིག་དཔེ་གལ་ཆེན་པོ་རེད། རེད་བ། ད་མོ་རང་འདྲ་བོ་ཅིག་ཡིན་ན། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་གཞས་པ་སྐད་གྲགས་ཆེན་པོ་དེ་འདྲ་ཡིན་པ་ར་ཅིག་ཡིན་ན། དཔེར་ན་འདྲ་བོ་ཡིན་ན་ཁ་སང་ཉི་མ་ད་ང་ཚོ་མིང་ལབ་ཀྱི་མེད་རེད་བ་ཡ། ག་ཅིག་ལབ་ན་མིང་ལབ་པ་ར་ཅིག་ཡིན་ན་མོ་དང་ང་གཉིས་བར་ཁྱད་པར་མེད་པ་ཆགས་འགྲོ། ཨ་ནི་གཞས་པ་གྲགས་ཅན་དེ་འདྲ་ཡིན་ན་ཁོང་ཚོ་ལ་རྐང་པ་འཐེན་དགོས་འདུག་ཨ་ཁྲ། ཨ་ནི་ཁྱེད་རང་ཚོ་གི་བི་ཌིའོ་འདྲ་བོ་དེ་འདྲ་ནང་ལ་ལྟ་ཡིན་ན་ཙམ་པ་ལ་ཁོ་ག་རེ་ད་ལྟ་རང་བསྡད་ཤོག་ང་ལ་ནི་མིག་ཆུ་བཏང་ནས་སྐད་བཤད་བསྡད་དེ་བཤད་བསྡད་སའི་གི་བུ་དེ། གཞས་པ་གྲགས་ཅན་ད་རེས་ཁ་སང་གི་དེང་དུས་ཀྱི་གཞས་ནང་ལོགས་ལ་ད་བཙན་བྱོལ་སྤྱི་ཚོགས་ནང་ནས་ཨ་ནི་ཡང་གཞས་པ་བཏང་མཁན་སྐད་གྲགས་ཆེན་པོ་དེ་འདྲ་རེད་དོ། དེ་འདྲའི་མིང་ཨ་ནི་ཉེ་ཆར་གཞན་ཕན་ལ་སོགས་པ་རེད་བ་ཡ། འདི་ཚོ་ གཞན་ཕན་གྱི་ཨ་ནི་དེ་ལ་ཅིག་ཆུ་བཞི་སྒང་དྲུག་དང་འབྲེལ་བའི་ཐོག་ནས་གློག་བརྙན་དངོས་གནས་ཁོ་རང་བོད་པ་ནང་ལོགས་སུ་བཅས་བཟོས་མ་ཐུབ་ཡ་དེ་འདྲས་ཅིག་བཟོས། ཨ་ནི་ཁོ་རང་རྩིས་གཞི་དེ་ཏོག་ཙམ་ཅིག་སྤྱི་ཚོགས་ནང་ལོགས་ལ་ཨ་ནི་མཚན་སྙན་གྲགས་དེ་ཚོ་ཡར་ཅིག་སླེབས་ཡོང་དུས་ཙམ་པ་ལ་ཡང་འདི་ལ་ཡ་སྡུག་ཅག་ལབ་ཡ་འདྲ་བོ་དང་། ཨ་ནི་ཁ་སང་ད་ཉེ་ཆར་སྟབས་མ་ལེགས་པ་ཅིག་ལ་དུས་ཚོད་འདི་འདྲའི་སྡུག་ཅག་ཅིག་ག་ལ་ཨ་ནི་ཅིག་ནང་མི་ཅིག་ལ་ད་མི་ཤི་སྐྱོན་ཆག་ལ་སོགས་བྱུང་དུས་ཙམ་པ་ལ་ད་འདི་ཨ་ནི་ཅིག་ག་ལ་སྐད་ཆ་བཤད་ཡ་དང་། ཁ་ཤས་ཀྱིས་ལབ་པ་ར་བྱས་ན་ཁོ་དང་པོ་དེ་བ་ལ་ཚིག་སྡུག་ཅག་ཞེ་པོ་ལབ་སོང་ལབ་ཀྱི་འདུག་ཡིན་ནའི་ངས་གོ་མ་སོང་། ཡིན་ནའི་སྤྱིར་བཏང་གི་དང་པོ་དེ་བ་ལ་ཚིག་སྡུག་ཅག་ལབ་ནས་མི་གྲོངས་མཁན་དེ་ཚོ་ལ་དཔེ་ཅིག་ཚིག་རྩུབ་བཤད་ཡ་འདྲ་བོ་དང་དེ་འདྲ་བྱེད་དུས་ཙམ་པ་ལ་འདི་ཚོ་ཚང་མ་གི་རྒྱབ་ལོགས་ལ་གནད་དོན་ག་རེ་ཆགས་ཀྱི་ཡོད་རེད་ལབ་ན། འདི་ཚོ་ཚང་མའི་གི་རྒྱབ་ལོགས་ལ་སོ་སོ་ལ་དོ་སྣང་ཞེ་པོ་ཅིག་སླེབས་དགོས་ཡ་ཅིག་དང་། སོ་སོ་གལ་ཆེན་པོ་ཞེ་པོ་ཅིག་བྱས་ད་ང་ལྟ་ངན་མང་པོ་སླེབས་ཀྱི་འདུག་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཅིག་དང་ང་རྒྱལ་ཅིག་དང་ཞེ་སྡང་ཅིག་དང་ཕྲག་དོག་ཅིག་གི་སྒང་ལ་ཨ་ནི་ཅིག་གཞི་རྩ་འདྲ་བོ་དེ་གཞི་རྟེན་འདྲ་བོ་དེ་དེ་འདྲ་ཅིག་བཞག་ཡོང་དུས་ཙམ་པ་ལ་ཨ་ནི་མི་དེ་འདྲ་འདྲ་བོ་ཐོན་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ངས་ཁ་སང་ལབ་པ་ནང་བཞིན་རེད། ལྟད་མོ་ལྟ་མཁན་ཚོ་གི་ནོར་འཁྲུལ་རེད་ད། རོ། མོ་སྨྱོ་ལོང་ཀོ་ལོང་གང་བྱུང་མང་བྱུང་བྱེད་ཀྱི་ཡོད་ན་མོ་རང་ལ་འགན་ད་ཡོད་པ་བྱས་རོ། ཡིན་ནའི་ལུང་པ་འདིའི་ནང་ལོགས་ལ་ཕྱིའི་རྒྱལ་ཁབ་བྱང་ཨ་མེ་རི་ཀའི་ནང་ལོགས་ལ་མི་སྨྱོན་པ་གཅིག་གིས་མི་གཅིག་བསད་པ་ར་གཅིག་ཡིན་ན་ཡང་ཁོ་ལ་དེ་འདྲའི་མི་དངོས་གནས་ཁོ་རང་མི་ཀླད་པ་ཐང་ཐང་གཅིག་གིས་མི་བསད་པ་དང་མི་སྨྱོན་པ་གཅིག་གིས་མི་བསད་པ་གཉིས་ལ་ཉེས་པ་ཁོ་རང་ཆེ་ཆུང་ཁ་ཁ་རེད། ཁོ་ཚོ་ལ་ཉེས་པ་མེད་པ་འདྲ་བོ་རེད། སེམས་པ་ཐང་ཐང་མེད་རྒྱུ་དེ་ཚོ་རོ། འདི་ཡིན་དུས་ཙམ་པ་ལ་ད་སེམས་པ་ཐང་ཐང་ཡོད་མཁན་ཚོ་གིས་ཨ་ནི་མོ་ལ་མི་བསད་བཅུག་པ་འདྲ་བོ་ཅིག་བྱེད་པ་ར་ཅིག་ཡིན་ན་མོས་ཀྱི་རོ། སེམས་པ་ཐང་ཐང་མེད་མཁན་ཅིག་ལ་ཨེ་འདྲ་བྱེད་རྒྱུ་གི་བྱེད་པ་ར་ཅིག་ཡིན་ན་ནོར་འཁྲུལ་ང་རང་ཚོ་སུས་ཆགས་ཀྱི་འདུག་འོ་འདི་ཧ་གོ་དགོས་རེད་རོ། དེ་ཡིན་དུས་ཙམ་པ་ལྟད་མོ་ལྟ་མཁན་ཚོ་ལ་གཟབ་གཟབ་བྱེད་ལབ་ཡོད། ལྟ་དགོས་རེད། ཚང་མ་ལྟ་དགོས་རེད། ཡིན་ནའི་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རོ་ཡ། སངས་རྒྱས་ཡིན་ན་ཡང་ང་ཚོས་རྙེད་ཐུབ་ཀྱི་རེད། མི་མང་གིས། མི་གཅིག་དངོས་གནས་ཁོ་རང་ཨ་ནི་མི་གཅིག་ལ་ག་ལབ་དགོས་རེད་ད། སངས་རྒྱས་འདྲ་བོ་ཅིག་བཟོས་པ་ར་ཅིག་ཡིན་ན་ང་རང་ཚོ་བཟོས་ཐུབ་ཀྱི་རེད། མི་གཅིག་ལ་དངོས་གནས་ཁོ་རང་བདུད་མོ་འདྲ་བོ་ཅིག་བདུད་འདྲ་བོ་ཅིག་བཟོས་དགོས་ན་ཡང་ང་ཚོ་བཟོས་ཐུབ་ཀྱི་རེད་རེད་བ། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་ཨ་ནི་རིག་པ་བསྒྲིམས་ནས་རེད་བ། དངོས་ཡོད་གནས་སྟངས་དེ་གཞི་ལ་བཞག་ནས་དེ་འདྲའི་འདྲ་བོ་ཅིག་སྐད་ཆ་ཚང་ངེ་ཚང་ངེ་དངོས་གནས་ནང་མི་གཅིག་གིས་ལྟ་མ་ཐུབ་ཡ་ཅིག་དང་བོད་སྤྱི་པ་རྩ་དོན་སྤུ་གུ་ཅིག་ནང་མི་ཕ་མ་སུ་བཅས་ལ་ཕན་མ་ཐོགས་ཡ་ཅིག་གི་ཨ་ནི་སྐད་ཆ་བཤད་མཁན་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་གོ་འདུག་བས། ཨ་ནི་དངོས་གནས་ཁོ་རང་གུས་ཞབས་དང་ལྡན་པའི་ཐོག་ནས་རེད་བ། ལྟད་མོ་དེ་ག་བ་ལ་ལྟ་བ་ར་ཅིག་ན་གནས་ལུགས་དང་རྒྱུ་མཚན་ཐོག་ནས་ལྟ་ཐུབ་ཡ་གི་ཨ་ནི་མི་དེ་འདྲའི་ལྟད་མོ་ཅིག་ལྟ་མཁན་ཕྲུ་གུ་འདུག་རེད་བ། ཁྱོད་རང་ཚོ་ད་ག་ད་སེམས་ཤུགས་མེད་པ་ར་ཅིག་ལྟད་མོ་ལྟ་མཁན་ཡིན་པ་ར་ཅིག་ཡིན་ན་རེད་ད། ནང་མི་ནང་ལོགས་ལ་མཉམ་དུ་དེ་ཁ་ལག་ཟ་དུས་ཙམ་པ་ལ་ལྟད་མོ་ཅིག་ལྟ་མཁན་ཕྲུ་གུ་འདུག་བས། དེ་འདྲའི་གི་ལྟད་མོ་ལྟ་ཡ་དང་དེ་འདྲའི་གི་ཚིག་ག་ལབ་དགོས་རེད། བེད་སྤྱོད་ཡག་པོ་བྱེད་མཁན། སྐད་ཆ་ཡག་པོ་བཤད་མཁན་ཅིག་དགོས་འདུག་སྐད་ཆ་སྡུག་ཅག་བཤད་མཁན་ཅིག་དགོས་འདུག་འདི་ང་ཚོ་གདམ་ག་རེད་བ། ཨ་ནི་སོ་སོ་གི་མི་ཚེ་ནང་ལོགས་ལ་དེ་འདྲའི་ཡག་ག་ཅིག་དགོས་རེད། ཡིན་ནའི་སོ་སོ་གི་རྒྱབ་སྐྱོར་བྱེད་བསྡད་ས་དེ་མི་ཚིག་ཚོ་རིག་ཚོ་ཚེ་བཤད་བསྡད་མཁན་ཅིག་ལ་རྒྱབ་སྐྱོར་བྱེད་པ་ར་ཅིག་ཡིན་ན་འདི་ལ་ག་ལབ་ཀྱི་རེད། ཧི་པོ་ཀི་རིཊ། རོ་ཡ། སོ་སོ་ད་སོ་སོ་གི་ལྟ་བ་དང་མཐུན་གྱི་འདུག་བསམ་ན་མི་དེ་གི་ག་རེ་ལབ་ན་ལབ་ལབ་མཁན་དེ་སྤྱི་པ་ལ་སེམས་ཁྲལ་མེད་མཁན་ཅིག་གི་མི་ཅིག་100%རེད། རོ་ཡ། འོ་དེ་འདྲ་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་ད་རེས་ཁ་སང་སྤྱི་ཚོགས་ནང་ལོགས་ལ་དེ་འདྲ་མང་པོ་ཅིག་སླེབས་ཡོང་གི་རེད། དེ་འདྲ་མང་པོ་ཅིག་སླེབས་ཡོང་དུས་ཙམ་པ་ལ་སྐད་ཆ་ག་ལ་སྐད་ཆ་ཆགས། སྐད་ཆ་ག་ལ་སྐད་ཆ། ད་ངེད་ཀྱིས་ཅིག་བཤད་པ་ར་ཅིག་ཡིན་ན་ཡང་འདི་ག་ལབ་དགོས་རེད། ད་སེམས་པ་བདེ་པོ་མེད་པའི་བུ་མོ་དེ་གིས་ཡང་ཅིག་བཤད་མདོག་ཁ་པོ་རེད་རོ། ཡིན་ནའི་ངེད་ཀྱི་དངོས་གནས་ཁོ་རང་ང་རང་གཉིས་ཀྱི་བར་ལ་སྐད་ཆ་བྱུང་མགྱོགས་ཅིག་རོ། མོས་ཀྱིས་ང་ལ་རེ་བ་རྒྱག་མགྱོགས་ཅིག་དང་མོས་ང་ལ་སྐད་ཆ་བྱུང་མགྱོགས་དེ་ཚོ་ད་ང་རང་གཉིས་ཀྱི་སྒེར་གྱི་ཐོག་ནས་མོ་ང་ལ་སྒེར་གྱི་ཐོག་ནས་འབྲེལ་བ་བྱེད་དུས་ཙམ་པ་ལ་མོ་ང་ལ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་སྤྱིར་བཏང་གི་དེ་འདྲའི་གི་ཁོ་ཐོག་ལ་དང་པོ་དང་པོ་དེ་གནད་དོན་ཡོང་དུས་ཙམ་པ་ལ་ཨ་ནི་མོ་གི་རེ་བ་རྒྱག་ས་འདི། རེ་བ་རྒྱག་ས་འདི། ང་བསྟན་འཛིན་ལུང་རྟོགས། ཨ་ནི་གཏམ་ཚེ། ཨ་ནི་ག་ས། བསོད་ནམས་དོན་གྲུབ། ཊོ་རོན་ཊོ། བསོད་ནམས་ཊོ་རོན་ཊོ། ང་ཚོ་བཞི་མིང་ཨ་ནི་ངག་དབང་མཁྱེན་རབ་དང་ཁོ་ཚོ་ཡོད། ང་ཚོ་ལྔ་དྲུག་ཅིག་གི་མིང་སྒང་ལ་མོ་ཡི་ད་རྒྱབ་སྐྱོར་ད་ལངས་ཤོག་སྐད་ཆ་བཤད་ཤོག་བསྟན་འཛིན་ཡེ་ཤེས། ག་བ་ས་ཊོ་རོན་ཊོ་བསྟན་འཛིན་ཡེ་ཤེས། བསྟན་འཛིན་ལུང་རྟོགས། ངག་དབང་མཁྱེན་རབ། ད་ཁྱི་གཏམ་ཚེ་ཁྱོད་ཚོ་ཚང་མ་ད་ལངས་དགོས་རེད། བུད་མེད་ཅིག་ལ་དེ་འདྲའི་ཆགས་རེད་ད་ལབ་ནས་རོ། མོ་ཡི་རྒྱབ་སྐྱོར་སློང་ས་ང་ཚོ་རེད། ད་ད་རེས་ཁ་སང་རྒྱབ་སྐྱོར་སློང་ས་དེ་ལ་ཨ་ནི་མོ་རང་གིས་ད་ག་ལབ་དགོས་རེད། ཁ་བཏང་དེ་ངས་འདྲ་བོ་ལབ་དགོས་རེད་བ། འོ་འདི་ཆར་མོ་ཡི་རེ་བ་རྒྱག་ས་དེ་རེད། ད་རེ་བ་རྒྱག་ས་དེ་རེ་བ་ང་ཚོ་ལ་བརྒྱབ་ཚར་རེད་བ། ཡིན་ནའི་ངའི་གི་རྩིས་གཞི་དེ་གནད་དོན་གཙང་མ་ཡིན་ར་ཡ་མོ་ལ། འགྲེལ་བཤད་རྒྱབ། ཁྱོད་རང་ལ་ག་རེ་བྱུང་སོང་། དངོས་ཡོད་གནས་སྟངས་ཡིན་ན་ཡིན་དང་ཡིན་ཡ། འདི་མི་ཡིས་སོ་སོ་རྒྱབ་སྐྱོར་སུ་བྱེད་མ་བྱེད། ང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ད་ལྟ་ཁོ་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཡ་གི་གནད་དོན་ཁོ་ར་ཆགས་ཀྱི་མེད་རོ་ཡ། ཡིན་ནའི། ཡིན་ནའི། བུ་མོ་སུ་ཡིན་ན་བོད་པ་བུ་མོ་མེད་ན་ཡིན་རོ། འཛམ་བུ་གླིང་གི་བུ་མོ་སུ་འདྲ་ཅིག་ཡིན་ན་ཡིན་རོ། དེ་འདྲས་ཀྱི་མ་རུང་བ་ཅིག་དང་དེ་འདྲས་ཀྱི་གནད་དོན་ཅིག་བྱུང་ཡོད་པ་ར་ཅིག་ཡིན་ན་ང་ཚོ་རྒྱབ་སྐྱོར་བྱེད་དགོས་རོ། འདི་མོ་བོད་པ་ཡིན་ཙང་ང་ཚོས་རྒྱབ་སྐྱོར་བྱེད་ད་བུ་མོ་བོད་པ་མ་རེད་རྒྱབ་སྐྱོར་བྱེད་ཀྱི་མེད་ལབ་ཡ་དེ་འདྲའི་སྐད་ཆ་གང་མ་རེད་རོ། དེ་ཡིན་དུས་ཙམ་པ་ལ་ང་ཚོ་ལ་རེ་བ་རྒྱག་རེད། ཡིན་ནའི་ང་རང་འདྲ་བོ་ཅིག་ཡིན་ན། རྒྱབ་སྐྱོར་མ་བྱེད་ཡ་དེ་རྒྱུ་མཚན་ག་རེ་ཡིན་ལབ་ན། མོ་གི་གནད་དོན་རིམ་བྱོན་བྱས་ནས་གནད་དོན་ལ་འགྱུར་བ་འགྲོ་བ་དང་རོ། ཨ་ནི་མོ་རང་གི་ག་ལབ་དགོས་རེད། དྲང་བདེན་མེད་པའི་གི་གནས་ཚུལ་མང་པོ་ཅིག་ང་རང་མཐོང་། ང་རང་གིས་ཞིབ་འཇུག་བྱེད་པ་ལ་ལྟ་དུས་ཙམ་པ་ལ་ངེད་ཀྱི་དྲང་བདེན་མེད་པའི་གི་གནས་ཚུལ་མང་པོ་ཅིག་མཐོང་རེད་རོ། ད་དེ་མཐོང་དུས་ཙམ་པ་ལ་ཨ་ནི་རྒྱབ་སྐྱོར་བྱེད་ཐུབ་མ་རེད་བ། རྒྱབ་སྐྱོར་མ་བྱས་རྒྱུ་མཚན་འདི་ཡིན་ད། རོ་ཡ། རྒྱབ་སྐྱོར་མ་བྱས་ཡང་ཁོ་ཅིག་དར་ནག་ཚོགས་པའི་གི་ལག་ཆ་ཆ་ཚང་རྒྱབ་སྐྱོར་མ་བྱེད་པ་དེ་འདྲའི་རྩ་བ་ཉིད་ནས་མེད། རོ་ཡ། དར་ནག་ཚོགས་པའི་མི་གི་རྒྱབ་སྐྱོར་ཞེ་པོ་ཅིག་བྱས་ཨ་ནི་ང་ཚོས་རྒྱབ་སྐྱོར་མ་བྱས་པ་དེ་འདྲའི་རྩ་བ་ཉིད་ནས་མེད། རོ་ཡ། འདི་ཡིན་དུས་ཙམ་པ་ལ་འདི་ཚོ་གསལ་བོ་རེད་ད། ཨ་ནི། འདི་གཅིག་བྱས་ར་ད་ང་ཚོ་འདི་ཚོ་གནས་ཚུལ་འདི་ཚོ་ཆུང་ཆུང་རེད། གནས་ཚུལ་ཆུང་ཆུང་འདི་ཚོ་ལ་ང་ཚོ་ཆུང་ཆུང་ཙག་ལ་བཞག་རོ། མོ་འདྲ་བོ་དེ་འདྲའི་མང་པོ་སླེབས། མོ་ལས་སྐད་གྲགས་ཆེ། མོ་ལས་དངོས་གནས་ཁོ་རང་ཞེད་སྣང་ཚ་བ་དེ་འདྲའི་མང་པོ་སླེབས་ཡོད་རེད། འགྲོ་ཚར། རོ། མོ་ཡི་དུས་ཚོད་གཅིག་ལ་འགྲོ་ཡ་རེད། རོ། འདི་ཚོའི་རིགས་འདི་ཚོ་མང་ཆེ་ཡ་དེ་ཐོབ་རྒྱག་དགོ་རྒྱག་ལ་དོན། ཨ་ནི་འདི་ཚོ་ལ་ཅིག་དང་པོ་དོན་ཡོང་དུས་ཙམ་པ་ལ་ད་ཞེ་པོ་ཅིག་བྱེད་ཀྱི་ཡིན་མདོག་མདོག་བྱས་ནས་མར་དོན། ཨ་ནི་ཡང་ལོ་གཅིག་གཉིས་རྗེས་ལ་སྒམ་པོ་ཕུག་ཤོར་བ་ནང་བཞིན། རོ། གེས་ཀྱི་སྒམ་བུ་ཅིག་ཡོད། འོ་འདི་དང་གཅིག་པ་རེད། འདི་ཡིན་དུས་ཙམ་པ་ཞེ་དྲག་དངངས་སྐྲག་བྱེད་དགོས་མ་རེད། ཤོར་འགྲོ་གི་རེད། སྔ་ཕྱི་མ་གཏོགས། འོ་འདི་འདྲ་རེད་བྱས་འདི་ཞུ་ཡ་ཡིན། འདི་ཚོ་ལ་ད་དོ་སྣང་མ་བྱེད་པ་བྱས། ད་ངེད་ཀྱི་དོན་དག་རྡོག་རྡོག་སྤྱི་ཡོངས་ལ་རེད་བ། རྒྱ་ནག་ངོས་ཕྱོགས་ནས་ག་རེ་བྱེད་ཀྱི་འདུག་རེད་བ། ཨ་ནི། བོད་རྒྱལ་ཁབ་ཀྱི་ཆེད་དུ་ད་ད་རེས་ཁ་སང་གནས་ཚུལ་ག་རེ་འགྲོ་གི་འདུག་འཛམ་བུ་གླིང་སྡིངས་ཆ་འདིའི་སྒང་ལ་ཨ་ནི་བོད་པའི་གི་གནད་དོན་འདི་ད་ག་ཚོད་སླེབས་འདུག་ག་འདྲས་སླེབས་འདུག་ག་བ་ལ་སླེབས་ཀྱི་འདུག་གསར་འགྱུར་བརྒྱུད་ལམ་ག་རེ་ག་རེ་ནང་ལོགས་ལ་བོད་དོན་གྱི་སྐོར་བཤད་ཀྱི་འདུག་འདི་ཚོ་ལ་ང་ཚོ་ཏོག་ཙམ་ཅིག་དོ་སྣང་བྱས་ནས་འདི་ཚོ་ང་ཚོ་བརྒྱུད་སྐུལ་མང་ང་བྱེད་ཐུབ་ཡ་དེ་བྱེད་ཐུབ་པ་ར་ཅིག་ཡིན་ན་ཨ་ནི་ང་རང་ཚོ་དེ་ལ་བཙན་བྱོལ་ལ་བསྡད་ནས་ཁ་སང་མི་མང་པོ་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་བསྡད། རེད་བ། རྒྱལ་བ་རིན་པོ་ཆེ་གསུང་ཆོས་ཅིག་བརྟན་བཞུགས་བསྐྱལ་ཡ་ལ་སོགས་པ་དང་མཇལ་ཁ་འགྲོ་ཡ་ལ་སོགས་པ་དང་ད་འདི་ཚོ་བྱེད་པ་ལས་འདི་འདྲས་བྱེད་པ་ལས་རེད་བ། དད་པ་ཡོད་ལ་མ་ཡོད་ལ་ཅིག་གིས་འདི་འདྲས་བྱེད་པ་ལས་ཨ་ནི་བོད་དོན་གྱི་གནད་དོན་འདི་རེད་བ་ཡ། འཛམ་བུ་གླིང་སྡིངས་ཆ་ག་བ་ག་བ་ལ་དེ་འདྲས་ག་ལ་དོ་སྣང་བྱེད་པ་ར་ཅིག་ཡིན་ན་འདི་ཕན་ཆེ་གི་རེད་བསམ་གི་འདུག་ངེད་ཀྱིས་རེད་བ་ཡ། གོང་ས་མཆོག་ལ་ཡིན་ནའི་དེ་འདྲས་ཅིག་ཕན་ཐོགས་གི་རེད། རེད་བ་ཡ། གོང་ས་མཆོག་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་མི་ལོ་ཧྲིལ་པོ་དཀའ་ལས་རྒྱག་རེད་ལབ་ནས་ང་ཚོ་ཤེས་ད་ཡོངས་གྲགས་རེད་བ། རེད་བ་ཡ། མི་ལོ་ཧྲིལ་པོ་དཀའ་ལས་རྒྱག་དཀའ་ལས་རྒྱག་ཡ་འདི་ལ་ད་ང་ཚོ་གི་འབྲས་བུ་སྟོན་དགོས་ཡ་ཅིག་ད་རྒྱལ་བ་རིན་པོ་ཆེ་མདུན་ལ་ཅིག་མཇལ་ཡོང་དུས་ཙམ་པ་ལ་མིག་ཆུ་བཏང་ཁྲུག་ཁྲུག་བྱས་ཉི་ཆུ་ཚོད་1-2་ཅིག་སངས་རྒྱས་ས་རེད་བསམ་བསམ་འདྲ་བོ་བྱས་ཡང་མར་སླེབས་ར་དཀྲུག་ཤིང་རྣམ་པ་ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཟང་ངེ་ཟིང་ངེ་ཚང་མ་ལ་དོ་སྣང་བྱས་བེད་སྤྱོད་ཆུད་མེད་པ་བྱས་སྤྱི་ཚོགས་ནང་ལོགས་ལ་ཅིག་གཏོར་བཤིག་དང་དེ་འདྲས་ཀྱི་རིགས་རྐྱང་རྐྱང་ལ་ལག་པ་འཆང་བསྡད་པ་ར་ཅིག་ཡིན་ན། ཨ་ནི་གོང་ས་མཆོག་ལ་མ་ཡོང་ཤེས་དགོས་རེད་ད། ཁྱེད་རང་ཚོ་བླ་མའི་གི་རེད་བ་ཡ། བླ་མ་མདུན་ལ་མ་ཡོང་ཤེས་དགོས་རེད་ད། དོན་དག་རྡོག་རྡོག་འོང་དེ་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ། དེ་འདྲས་ཡིན་དུས་ཙམ་པ་ལ་ད་ང་ཚོ་འདི་ཚོ་ག་ལ་དོ་སྣང་ཤུགས་ཆེ་བྱེད་དགོས་ཡ་ཅིག་དང་། ཨ་ནི། དེ་འདྲས་རེད་ད། ད་ལྟ་ཉེ་བའི་ཆར་ལ་ཅིག་རྒྱ་ནག་གི་ཨ་ནི་ཁྱོད་རང་ཚོ་X་Twitter ནང་ལོགས་ལ་ནིའུ་ལྡི་ལི་གི་ད་ལྟ་འདི་རེད་བ་ད། ཉེ་སྟོན་བ། Chinese སྐར་མ་གཅིག་བ། Chinese New Delhi Embassy གི་རེད་བ། Twitter བྱས་ར། གོང་ས་མཆོག་གིས་ཨ་ནི་འདིའི་སྒང་ལ་འདི་འདྲ་བྱེད་འདུག་བ། ཊུ་ཝིཊ་བྱེད་འདུག་བ། ཨ་ནི་དེ་ལ་སྐུ་སྒེར་གྱི་ཅིག་ག་ལ་བ་རེད་ད། ཊུ་ཝི་ཊར་ག་ལ་ཡོད་རེད་ད་ག་བ་འདུག་ ཨ་ཡ་ཡ་ད་གང་བྱས་སོང་། ཉེ་ཆར་ད་ལྟ་ཊུའི་ཊར་སྒང་ལ་ད་འདི་རྙེད་མ་སོང་། ཁམས་ཅིག་འདི་ཚོ་ལ་ང་ཚོ་ལན་རྒྱབ་ཐུབ་ཡ་དང་འདི་ཚོ་ལ་ང་ཚོ་ཅིག་ག་ལབ་དགོས་རེད། ཏོག་ཙམ་ཅིག་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་It's known by all the 14th Dalai Lama is not pure religious figure བྱེད་རོགས, but the political exile བྱེད་རོགས, anti-Asian separatist. ད་དེ་ནམ་རྒྱུན་རྒྱ་མི་གིས་ང་ཚོ་ནམ་རྒྱུན་ཁོ་རང་ཚོ་ཞབས་བརྟན་བྱེད་བསྡད་ཡ་ཅིག་ལབ་དགོས་རེད་བ། ཞབས་བརྟན་དང་མ་སོང་ན་བྱེད་བསྡད་ཡ་དེ། ཨ་ནི་ཅིག་ང་ཚོ་ཁ་བྲལ་རིང་ལུགས་ཀྱི་མི་རེད་ལབ་ཡ་དང་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཅིག་མཚན་སྨད་ཞུས་བསྡད་ཡ་ལ་སོགས་པ་དང་དེ་ཚོའི་གི་རིགས་དེ་ད་སྤྱིར་བཏང་གི་རྒྱ་ནག་རང་གི་ད་གནད་དོན། རྒྱ་ནག་རང་གི་ད་ག་ལབ་དགོས་རེད། ནམ་རྒྱུན་བཤད་བསྡད་ཡ་དེ་རེད། འཛམ་བུ་གླིང་ལ་ཨ་ནི་ཅིག་ཁོ་རང་ཚོ་གི་སྒྲུང་འདི་བཤད་ནས་ཨ་ནི་སྒྲུང་རྫུན་མ་འདི་དངོས་གནས་ཡིན་ཡ་བཟོས་བཞག་ཡ་ཅིག་ཡོད་རེད། ཨ་ནི་སྐར་མ་གཅིག་གོ། སྤྱིར་བཏང་གི་ང་ཚོ་ད་ལྟ་ག་ལབ་དགོས་རེད། ཨོ་ཁེ། ད་དེ་གནད་དོན་འདི་འདྲ་འདྲ་བོ་ཅིག་མ། ད་ལྟ་རྒྱ་ནག་གི་ད་ད་རེས་ཁ་སང་རྒྱ་ནག་གི་ད་བྱེད་ཡ་ཤུགས་ཆེ་ཤོས་ལབ་དགོས་རེད་བ། རྒྱ་ནག་གི་དོ་སྣང་བྱེད་ཡ་ཤུགས་ཆེ་ཤོས། རྒྱ་ནག་གི་ད་ལྟ་འཛམ་བུ་གླིང་སྡིངས་ཆ་སྒང་ལ་ད་མ་བིན་ཆེ་ཤོས་མ་བིན་བཤད་ཡ་ཅིག་ཡོད་རེད་བ། མ་བིན་ཆེ་ཤོས་ཅིག་དང་རྒྱ་ནག་གི་འཛམ་བུ་གླིང་འདི་མགོ་སྐོར་གཡོག་ཡ་གི་ད་ཁོ་རང་ཚོ་གི་ཇུས་དང་ཤོས་འདྲ་བོ་ཅིག་ཡོད་རེད་བ། ང་ཚོ་བོད་པའི་གི་གནད་དོན་སྒང་ལ་ལྟ་བ་ར་བྱས་ན་རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུ་ཕྲེང་15་པ་དང་རེད་བ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་ད་རྒྱ་ནག་གི་ཤུགས་ཆེན་པོ་ཞེ་པོ་ཅིག་ད་ཐབས་ཤེས་ཆེན་པོ་ཅིག་བྱེད་ཀྱི་འདུག་བ། ཐབས་ཤེས་ཆེ་ཤོས་འདྲ་བོ་ཅིག་ངེད་ཀྱི་ད་ད་ལྟའི་གི་ལས་འགུལ་ནང་ནས་རྒྱ་ནག་ཁོ་རང་ཚོ་གི་ལས་འགུལ་ནང་ནས་ལས་འགུལ་ཆེ་ཤོས་ཅིག་ད་འོ་འདི་སྟོན་ཡ་གི་གོང་ས་མཆོག་སྐུ་ཕྲེང་15་དང་འབྲེལ་བའི་ཐོག་ནས་ཨ་ནི་གནད་དོན་འཛམ་བུ་གླིང་སྒང་ལ་ད་ག་འདྲས་ར་ཅིག་སྐུ་ཕྲེང་15་དེ་ཨ་ནི་ཁོ་རང་ཚོ་གི་ག་འདྲས་ར་ཅིག་བདམས་དགོས་ཡོད་ན་བསམ་བསམ་འདྲ་བོ་ཅིག་གི་ཨ་ནི་ད་གནད་འགག་ཆེ་ཤོས་དེ་རྒྱ་ནག་གི་ད་འཛམ་བུ་གླིང་ལ་མགོ་སྐོར་གཡོག་ཡ་ཆེ་ཤོས་དེ་དེ་འདྲས་འདྲ་བོ་ཅིག་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཅིག་སྤྱིར་བཏང་གི་རྒྱ་མི་གི་ནམ་རྒྱུན་བཤད་བསྡད་ཡ་དེ་རེད། ཆིང་ཌའི་ནེ་སི་ཊི་དང་ཨ་ནི་དེ་འདྲའི་སྐབས་ཀྱི་ད་ག་ལབ་དགོས་རེད། བོད་དེ་ཨ་ནི་རྒྱ་མི་ཁོངས་གཏོགས་ཡིན་པ་འདྲ་བོ་ཅིག་དང་ཨ་ནི་དེ་འདྲའི་གི་གནད་དོན་མང་པོ་ཅིག་བཤད་ཀྱི་ཡོད་རེད་བ། དཔེ་ཅིག་བོད་དེ་ད་རྒྱ་མི་གི་ཆ་ཤས་དེ་གནའ་སྔ་མོ་ནས་ཡིན་པ་འདྲ་བོ་ཅིག་དང་ད་ལོ་རྒྱུས་ཀྱི་ཐོག་ནས་དེ་འདྲའི་བོད་དེ་རྒྱ་མི་ཆ་ཤས་ཡིན་པ་དང་དེ་འདྲའི་གི་བཤད་ཡོང་གི་ཡོད་རེད། དེ་འདྲའི་བཤད་ཡོང་དུས་ཙམ་པ་ལ་ང་རང་ཚོ་གི་གནད་དོན་དེ་ད་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་ཚོ་ག་རེ་བྱེད་དགོས་རེད། གོང་ས་མཆོག་གི་སྐུ་ཕྲེང་15་དེ་ཨ་ནི་ཅིག་གནའ་སྔ་མོ་ཨ་ནི་རྒྱ་མི་གི་རྒྱ་ནག་རང་གི་ཨ་ནི་ཅིག་གོང་ས་མཆོག་སྐུ་ཕྲེང་14་པ་དེ་ལ་ཨ་ནི་རྒྱ་ནག་རང་གི་ཐིག་རྩིས་བརྒྱབ་ནས་ཨ་ནི་ཁོང་ཚོས་ཀྱི་ངོས་ལེན་བྱས་ནས་ཨ་ནི་ཅིག་འགྲོ་སྟངས་ཅིག་ཡོད་རེད་ལབ་ནས་ད་རྒྱ་ནག་གིས་ག་རེ་བཤད་ཀྱི་ཡོད་རེད། འཛམ་བུ་གླིང་ལ། གོང་ས་མཆོག་སྐུ་ཕྲེང་14་པ་དེ་ང་ཚོའི་གི་ཨ་ནི་ཆོག་མཆན་གྱི་འོག་ནས་ཨ་ནི་སྐུ་ཕྲེང་14་པ་དེ་བདམས་ཡིན་ལབ་ཡས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་རེད་བ། ད་ང་ཚོ་བོད་པ་དེ་ཚོ་གི་རེད་བ། འདི་ཚོ་ལ་ག་འདྲས་བྱེད་དགོས་རེད། འདི་ཚོ་ལ་ང་ཚོས་ཀྱི་ད་གདོང་ལེན་ག་འདྲས་བྱེད་དགོས་རེད། སྐུ་ཕྲེང་14་པ་དེ་རྒྱ་ནག་གི་ཡི་གེ་སྤྲད་ཡ། རྒྱ་ནག་གི་ཡི་གེ་སྤྲད་ཡ་དེ་དངོས་ཡོད་གནས་སྟངས་རེད་པས། དངོས་ཡོད་གནས་སྟངས་མ་རེད་པས། ཡི་གེ་སྤྲད་ཡོད་རེད་པས། ཡོད་མ་རེད་པས། རེད་བ། ད་འདི་ང་ཚོ་ང་རང་ཚོ་དྲི་བ་བཏང་བ་ར་ཅིག་ཡིན་ན་གལ་སྲིད་ཁྱོད་རང་ཚོ་འདི་ནང་ལོགས་ལ་མི་100་དང་ལྷག་ཙམ་ཅིག་གིས་གཟིགས་གནང་བཞུགས་ཤག་རེད་བ་ཡ། ད་ང་ཚོ་འདི་སོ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 ་དྲི་བ་ཅིག་བཏང་དང་ཡང་ང་ཅིག་ང་སྤྱི་བཏང་གི་ང་ཅིག་དོ་སྣང་བྱེད་ཡི་གེ་འདྲ་བོ་ཁ་ཤས་ཅིག་ཀློག་ཨ་ནི་དེ་བ་ལ་ཅིག་གསར་འགྱུར་བརྒྱུད་ལམ་ཁག་གི་སྐད་ཆ་ཅིག་བཤད། ཨ་ནི་འདི་ཚོ་སྐད་ཆ་བཤད་རྒྱུ་འདི་དངོས་ཡོད་གནས་སྟངས་རེད་འདུག་པས་རེད་མི་འདུག་པས། འདི་ཚོ་ཅིག་མ་ཞིབ་འཇུག་བྱེད་པ་ལ་བརྟེན་ནས་ང་རང་དེ་ད་ལྟ་སྐད་ཆ་བཤད་ཡས་ཀྱི་གནས་བབ་འདི་དེ་འདྲས་ཅིག་ག་ལ་བབས་རེད། ཡང་ང་མཁས་དབང་དང་དེ་འདྲས་ཀྱི་ཡང་མི་དེ་འདྲས་ཀྱི་ཡང་རྐང་པ་འཐེན་མཁན་འགྲོ་དུས་ཙམ་པ་ཁོ་མཁས་དབང་ཡིན་མདོག་མདོག་ཁོ་ག་རེ་ཤེས་ཀྱི་རེད་ལབ་ཡས་ཅིག་ཡོད་རེད་བ། ད་ང་བོད་པ་ཅིག་ཡིན་པའི་ཆ་ནས་ང་འགན་ཅིག་ཡོད་པའི་ཆ་ནས་གོང་ས་མཆོག་འདི་ང་ཚོ་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ལ་ངོས་འཛིན་བྱེད་པའི་ཐོག་ནས་རེད་བ་ཡ། གོང་ས་མཆོག་ཅིག་མཇལ་ཁ་ཞུ་དུས་ཙམ་པ་ལ་ང་རང་ཅིག་ཁས་ལེན་འདྲ་བོ་ཅིག་བྱིན། ཨོ། རྒྱལ་བ་རིན་པོ་ཆེ་ད་ང་ཚོ་མི་ཆུང་ཆུང་ཐེབས་ཆག་ང་ཚོ་གི་སྲུང་སྐྱོབ་ད་གང་བྱེད་ཐུབ་ཀྱི་མ་རེད། ཡིན་ན་ཡང་ང་རང་གི་དད་པའི་རྩེ་གཅིག་ཏུ་གནས་སའི་གི་རྩ་བའི་བླ་མ་དེ་གི་ཨ་ནི་ཅིག་ང་རང་རྗེས་འཇུག་ཅིག་ཡིན་པའི་ཆ་ནས་ཨ་ནི་ངེད་ཀྱི་འཛམ་བུ་གླིང་ལ་དངོས་ཡོད་གནས་སྟངས་དེ་ག་འདྲས་བྱས་ནས་མི་འདུག་བོད་པ་ཅིག་ཡིན་པའི་ཆ་ནས་ངའི་ཁ་ཅིག་གི་སྤྱི་བཏང་གི་འཛམ་བུ་གླིང་ལ་ད་ཤེས་པ་ར་ཅིག་ཡིན་ན་ཅིག་བརྒྱ་ཆ་1་གི་བརྒྱ་ཆ་ཕྱེད་ཀ་ཡི་འགྲོ་གི་མ་རེད། རོ་ཡ་ཁེ་ཕན་བཟོ་གི་མ་རེད། ཡིན་ནའི་ཡང་ང་རང་ཅིག་ང་རང་གི་བླ་མ་ཅིག་ཡིན་པའི་ཆ་ནས་ངེད་ཀྱི་འགན་དེ་ང་རང་གི་འཁྱེར་རྒྱུ་གི་སྐད་ཆ་ཡིན་ད། རོ་ཡ་འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་སྐུ་ཕྲེང་15་པ་སྒང་ལ་ད་ལོ་རྒྱུས་སྒང་ལ་ཕར་བཤད་པ་ར་ཅིག་ཡིན་ན་ད་ལོ་རྒྱུས་སྒང་ལ་སྐུ་ཕྲེང་14་པའི་གི་ཨ་ནི་ཅིག་སྤྲུལ་པའི་སྐུ། རོ་ཡ། སྤྲུལ་སྐུ་དང་པོ་འཚོལ་སྟངས་དང་དེ་ཚོ་ལོ་རྒྱུས་དེ་ང་ཚོ་བོད་པའི་གི་ད་ལྟད་མོ་ཡི་ལྟ་ཡ་ཡོད་རེད། ལྟད་མོ་གཅིག་མ་རེད་གཉིས་མ་རེད་ཁ་མང་པོ་བཟོས་ཡོད་རེད། དེ་ནང་བཞིན་གྱི་དེབ་མང་པོ་ཡོད་རེད། ལོ་རྒྱུས་མང་པོ་ཡོད་རེད། ད་ལྟ་ཀློག་ཡ་ཡོད་རེད། ད་དེ་ཚོ་ཚང་མ་ང་ཚོ་གི་བྱེད་ཐུབ་མེད་དུས་ཙམ་པ་ལ། ད་རྒྱ་མི་འདྲ་བོ་ཅིག་གིས་ག་རེ་ལབ་ཀྱི་ཡོད་རེད། སྐུ་ཕྲེང་14་པ་དེ་ང་ཚོའི་གི་ཨ་ནི་ཐག་གཅོད་འོག་ནས་ཨ་ནི་སྐུ་ཕྲེང་14་པ་དེ་ང་ཚོས་བླངས་རེད། དེ་འདྲ་ཡིན་དུས་ཙམ་པ་སྐུ་ཕྲེང་15་པ་དེ་ང་ཚོ་ཨ་ནི་ཅིག་སྐུ་ཕྲེང་15་པ་དེ་འཚོལ་ཡ་གི་ཨ་ནི་འགན་དབང་ཚང་མ་རྒྱ་ནག་གི་ཡོད་ལབ་དུས་ཙམ་པ་ང་ཚོ་བོད་པ་ཚོ་གིས་ག་རེ་ལབ་ཀྱི་ཡིན་པས། རེད་བ། ང་ཚོ་བོད་པ་ཚོ་གིས་ད་རྒྱ་མི་གིས་བཤད་བཞག་ཡ་དེ་དངོས་གནས་རེད་བས། ཡི་གེ་དེ་འདྲས་གནང་ཡོད་རེད་བས། ལབ་ཡ་གི་ད་སྐད་ཆ་ཅིག་བཤད་ཀྱི་རེད་བ། ད་འདི་ཡིན་དུས་ཙམ་པ་ལ་ད་འདི་ད་རིང་ངེད་ཀྱི་འདི་ནི་མ་ཅིག་ཞེ་པོ་ཅིག་མ་རིང་པོ་མ་མནར་བའི་ཐོག་ནས་རེད་བ། མདོར་བསྡུས་ཅིག་ག་ལ་ཨ་ནི་ཡང་ང་རང་ཚོ་བོད་པ་ཡིན་པའི་ཆ་ནས་སྐུ་ཕྲེང་15་པ་འདི་ལ་ཉི་མ་རྒྱ་མི་གི་ཕྱི་ལོགས་མི་ཅིག་གིས་སྐད་ཆ་དྲིས་པ་ར་ཅིག་ཡིན་ན། ཧེ་ལོ་བཀྲ་ཤིས་བདེ་ལེགས། ཨ་མ་ལགས། ཨ་ནི་སྐུ་ཕྲེང་15་པ་འདི་ལ་ཨ་ནི་ཅིག་ག་ལབ་དགོས་རེད། རྒྱ་མི་ལ་འཚོལ་ཡ་ཐོབ་ཐང་ཡོད་རེད་པས། ཐོབ་ཐང་འདུག་གང་ཡིན་ཟེར་ན་རྒྱ་མི་གིས་སྐུ་ཕྲེང་14་པ་འདི་ལ་ཡང་རྒྱ་མི་གིས་ཡི་གེ་སྤྲད་ནས་ཨ་ནི་ཐོབ་ཐང་སླེབས་ཤག་ལབ་དུས་ཙམ་པ་ལ་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཁྱོད་རང་ག་རེ་ལབ་ཀྱི་ཡིན་པས། རེད་བ། ད་འདི་ང་ཚོ་དངོས་ཡོད་གནས་སྟངས་སྒང་ལ་ལབ་དགོས་རེད། ད་བསྟན་འཛིན་ཡེ་ཤེས་ཀྱིས་ལབ་བཞག་རྒྱུ་ཅིག་ད་འདི་འདྲས་ཅིག་ང་ཚོ་གི་མཚམས་མཚམས་ལན་རྒྱག་ཡ་དེ་མེད་པ་ར་ཅིག་ཡིན་ན། འདི་འདྲས་འདྲ་བོ་ཅིག་ཉན་པ་ར་ཅིག་ཡིན་ན་ཨ་ནི་དེ་ལ་ཅིག་སོ་སོ་གི་བསམ་པ་བསམ་བློ་ནང་ལ་མེད་པ་ར་ཅིག་ཡིན་ན་འདི་འདྲས་ཅིག་བཤད་ཆོག་ཆོག་ཡོད་ཡ་དེ་ང་ཚོ་གི་དཔེ་གལ་ཆེན་པོ་མཐོང་གི་འདུག་ར་ཡ། ད་འདི་འདྲ་བོ་ཅིག་ཡིན་ན། སྤྱི་བཏང་གི་ཆ་ནས་ཡིན་པ་ར་ཅིག་ཡིན་ན་ད་ངས་མདོར་བསྡུས་བྱས་ནས་མ་བཤད་བཞག་གི་ཡིན་ད་ར། ཨ་ནི། གོང་ས་མཆོག་འདི་ར། གོང་ས་མཆོག་གིས་ཨ་ནི་ཕྱི་ལོ་1900་ད། བོད་འདི་དང་པོ་རྒྱ་མི་གི་ཁོངས་གཏོགས་རེད་ལབ་ཡ་ཅིག་ཡོད་ར། འདི་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན། སྤྱི་བཏང་གི་ཆ་ནས་ཡིན་ན་ཕྱི་ལོ་1949་ལོ་རེད། 50་རེད། 49 40་རེད། སྐར་མ་གཅིག་གོ་ངས་འདི་ཡང་ཁྱེད་རང་ཚོ་ལ། ཨོ་ཁེ། འདི་མ་རེད། སྤྱི་བཏང་གི་ཕྱི་ལོ་1940་ཡས་མས་ལ་རེད་བ། བོད་འདི་རང་དབང་གི་རྒྱལ་ཁབ་ཡིན་པ་དང་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཡིན་པ་འདི་ག་ནས་སྟོན་གྱི་འདུག་ལབ་ན། རྒྱ་ནག་གིས་བོད་ལ་ཡོང་ཡ་ལ། རེད་བ་ཡ། བོད་ལ་ཡོང་ཡ་ལ་ཨ་ནི་རྒྱ་ནག་གིས་དབྱིན་ཇི་གི་བརྒྱུད་ནས། རེད་བ། རྒྱ་ནག་ནས་མི་ནི་ཡ་ཤར་རྒྱག་རྒྱ་ནག་སྐམ་ས་ནས་ཡར་ཁ་ཐུག་སླེབས་ན་དཀའ་ལས་ཁག་པོ་ཡོད་ས་རེད་བ། འདི་ཡིན་དུས་གྲུ་གཟིངས་ཀྱི་བརྒྱུད་ནས་ཟླ་བ་གསུམ་རིང་ལ་རེད་བ། ཟླ་བ་གསུམ་རིང་ལ་ངས་ད་ལྟ་དེ་ལ་ད་གུ་གུལ་དང་ཅེཊ་ཇི་པི་ཊི་དང་དེ་ཚོ་ཚང་མ་བེད་སྤྱོད་བྱས་ནས་ལྟ་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ཁ་སང་ཀློག་པའི་བརྒྱུད་རིམ་ནང་ལོགས་ལ་རྒྱ་ནག་གིས་དེ་ནས་ཟླ་བ་གསུམ་གྱི་རིང་ལ་ཨ་ནི་བོད་ལ་རྒྱ་གར་གྱི་བརྒྱུད་ནས་བོད་ལ་ཚུར་སླེབས་དུས་ཙམ་པ་ལ་རྒྱ་ནག་བོད་ལ་སླེབས་ཡ་ལ། རེད་བ་ཡ། རྒྱ་ནག་བོད་ལ་སླེབས་ཡ་ལ་བི་ཟ་དགོས་འདུག་ད། བི་ཟ། རེད་བ། འདི་བི་ཟ་དགོས་ཡོད་དུས་ཙམ་པ་ལ་བི་ཟ་འདི་ག་ནས་དབྱིན་ཇི་གི་ནིའུ་ལྡི་ལི་གི་བྷི་རི་ཊིཤ་ཨིན་ཌི་ཡ་ལ་ཡིན་རེད་བ། ཕྱི་ལོ་1940། 39 40་ཡིན་ས་ཡོད་ད་ཕལ་ཆེར། འདི་ཡིན་དུས་ཙམ་པ་རྒྱ་གར་དེ་བྷི་རི་ཊིཤ་ཨིན་ཌི་ཡ་གི་འོག་ལ་ཡོད་པའི་སྐབས་ལ་ཡིན་ས་རེད། སྐར་མ་གཅིག་གོ། སྐར་མ་གཅིག་གོ། ཡང་འདི་ཚོ། བྷི་རི་ཊིཤ་ཨིན་ཌི་ཡ་འོག་ལ་ཡོད་དུས་ཙམ་པ་ལ་ཡིན་ས་རེད་རོ། དེ་དུས་ཙམ་པ་ལ་རྒྱ་ནག་གི་བི་ཟ་ཞུས་འདུག་བི་ཟ་ཞུས་པ་མ་ཟད་རྒྱ་ནག་གི་མཉམ་དུ་ལ་ཨ་ནི། 40ལ་ཡིན་ཟེར། 40ཡིན་ན་39ཡིན་ན་ཅིག་རེད་འདུག་ཨེ་འདྲ་མ་རེད། འདི་ཡིན་དུས་ཙམ་པ་ལ་རོ། རྒྱ་ནག་ཕྱི་ལོ་1000ཞུ་ཡོད་རེད། བོད་པ་རྒྱ་ནག་བོད་ལ་སླེབས་དུས་ཙམ་པ་ལ། རྒྱ་གར་གྱི་བརྒྱུད་ནས་སླེབས་དགོས། ཟླ་བ་གསུམ་རིང་ག་ལ་སླེབས་དགོས་བྱེད་དོ། ཟླ་བ་གསུམ་རིང་ག་ལ་སླེབས་དུས་ཙམ་པ་ལ། རྒྱ་ནག་གི་ཨ་ནི། ཅིག་British Indiaགི་བརྒྱུད་ནས་ཨ་ནི། ཅིག་བོད་ལ་སླེབས་ཡ་ལ་བི་ཟ་ཞུ་ནས་སླེབས་དོ། ད་ད་ལྟའི་རྒྱ་མི་གིས་བཤད་བསྡད་ཡ་གི་ཡི་གེ་འདི་ག་རེ་སྐོར་ཤེས་ཀྱི་ཡོད་རེད་ལབ་པ་ར་བྱས་ན་ཡི་གེ་བཤད་ཡ་དེ། གོང་ས་མཆོག་ཡ། གོང་ས་མཆོག་ཨ་ནི་ང་ཚོ་གསེར་གྱི་ད། གོང་ས་མཆོག་ང་ཚོ་མི་ནས་ཨ་མདོ་སྟག་འཚེར་ཡུལ་ནས་ཡར་གདན་འདྲེན་ཞུས་ནས་ཨ་ནི་ངོས་འཛིན་བྱས་ཚར་བའི་རྗེས་ལ་ཨ་ནི་British Indiaདང་British Indiaདང་ཨ་ནི་རྒྱ་ནག་འདི་ཚོ་ལ་private audienceལབ་ཀྱི་རེད་བ། private audienceལབ་དུས་ཙམ་པ་ལ་ད། གོང་ས་མཆོག་ད་རྒྱལ་པོ་རྒྱལ་ཚབ་ལབ་ན་འགྲིག་གི་འདུག་ཨ་ནི་ཆོས་སྲིད་གཉིས་ཀྱི་ད་དབུ་ཁྲིད་འདྲ་བོ་ཅིག་ངོས་འཛིན་བྱས་ནས་ལྷ་ས་ལ་ཡར་ཕེབས་ཚར་བའི་རྗེས་ལ་ཨ་ནི་རྒྱ་མི་དང་རྒྱ་ནག་དང་ཨ་ནི་འདི་ལ་དབྱིན་ཇི་རེད་བ། དེ་འདྲ་ལ་ཨ་ནི་ཅིག་ད་དང་པོ་མཇལ་འཕྲད་ཞུས་ནས་ཁོ་ཚོ་གི་མཛད་སྒོ་ཅིག་བྱེད་འདུག་བ། Private audience མཛད་སྒོ་བྱེད་དུས་ཙམ་པ་ལ་ད་ང་ཚོ་ངོ་སྤྲོད་འདྲ་བོ་ཅིག་བྱེད་ཀྱི་རེད་བ། ད་མི་ཅིག་president ང་president ལངས་པ་ར་ཅིག་ཡིན་ན་ཨ་ནི་ད་ལུང་པ་འདི་གི་ང་president བཟོས་རེད། president ཡིན་དུས་ཙམ་པ་ལ་ད་ངེད་ཀྱི་དང་པོ་མཇལ་འཕྲད་བྱེད་ཡ་ཅིག་ཡོད་རེད་བ། འོ་འདི་རྒྱ་ནག་གི་རྒྱ་ནག་དང་ཨ་ནི་British India ལ་British India འོ་འདི་སླེབས་པའི་སྐབས་ལ་རྒྱ་མི་visa དགོས་འདུག་བ། British India རྒྱ་གར་གྱི་ངོས་ཕྱོགས་ནས་ཚུར་སླེབས་འདུག་བ། དེ་འདྲའི་གནད་དོན་འདུག་བ། དེ་ཡིན་དུས་ཙམ་པ་ལ་visa དགོས་ཡོད་ན། ཁོ་རྒྱལ་ཁབ་ཁ་ཁ་ཅིག་ཡིན་པ། རེད་བ། རྒྱལ་ཁབ་ཁ་ཁ་ཅིག་ཡིན་པ་དེ་གསལ་པོ་སྟོན་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་རྒྱ་མི་གིས་ཡི་གེ་དེ་རྗེས་ནས་སྤྲད་འདུག་འདིའི་རྗེས་ལ་མཇལ་འཕྲད་ཞུས་ཚར་བའི་རྗེས་ལ་ཨ་ནི་རྒྱ་ནག་གིས་གཅིག་གིས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14 དེ་ང་ཚོས་ངོས་ལེན་ཡོད་མདོག་མདོག་བྱས་ནས་མི་འདོད། ཡིན་ནའི་ངོས་ལེན་བྱས་ཏེ་མཇལ་ཁ་ཞུ་ཡས་དེ་ག་འདྲ་རེད་དོ་ད་ག་ས་private audience རེད་འདུག་མ་གཏོགས་རོ། ཨ་འདི་ལ་གཅིག་དམིགས་བསལ་གྱི་ཁོ་རང་ཚོ་ལ་མཐོང་གཅིག་ཐོབ་ཐང་གི་ངོས་ཕྱོགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་བདམས་དང་མ་བདམས་ཀྱི་སྐོར་སྐད་ཆ་དེ་འདྲ་གང་སྐུ་ཅིག་ཡོད་ས་མ་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཚོའི་རིགས་དེ་ཚོ་རྒྱ་མི་གིས་འཛམ་བུ་གླིང་སྒང་ལ་མ་བི་བཤད་ནས་ཨ་ནི་ཁོ་རང་ཚོ་གི་ཤོག་གུ་ཅིག་བཟོས་ནས་ད། ང་ཚོ་ཡིན་ན་ད་ཅིག་ལབ་ཀྱི་རེད་བ། གོང་ས་མཆོག་གི་བཀའ་ཅིག་མ་ཕེབས་ད་དེའི་པ་པ་ཚོ་ཨ་ནི་དེ་དེ་བཞིན་ནོ་མི་འདོད་ཨ། གོང་ས་མཆོག་གི་བཀའ་སྩལ་ལོ་ལབ་ནི་ཕ་ཅིག་ཨ་ནི་ང་ཚོ་གི་རྒྱབ་རྒྱབ་རྟེན་དང་མ་སོང་རྒྱབ་གཉེར་ཡི་གེ་དང་མ་སོང་བྲིས་རེད་བ། ང་ཚོ་ཡི་ངོས་ལེན་ཡོད། གོང་ས་མཆོག་གི་ག་རེ་གསུངས་པ་དེ་ང་ཚོ་ངོས་ལེན་ཡོད་ལབ་ནི་ཚོགས་པ་སྐྱིད་སྡུག་སྤྲད་རྒྱུ་དེ་ད་འདི་ཚོགས་པ་སྐྱིད་སྡུག་དེ་ཚོ་གི་ད་དཔེར་ན་འདྲ་བོ་ཅིག་ཡིན་ན་ད་གོང་ས་མཆོག་དེ་འདྲས་ཅིག་ད་རྒྱལ་པོ་ལུགས་ཅིག་གོང་ས་མཆོག་གི་བཀའ་ཅིག་ཕེབས་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་འདི་ལ་ང་ཚོ་རྒྱབ་སྐྱོར་ཡོད་ལབ་ནས་ད་དཔེར་ན་འདྲ་བོ་ཡིན་ན་ཚོགས་པ་ང་ཚོ་ད་བོད་པའི་གི་ཚོགས་པ་དེ་འདྲས་ཡོད་ར། འོ་ནི་འདྲས་གི་ཡི་གེ་སྤྲད་ར། ཨ་ནི་རྗེས་མ་འདི་ཚོགས་པ་དེ་གི་ག་རེ་ལབ་དགོས་རེད། གོང་ས་མཆོག་ང་ཚོས་ངོས་འཛིན་བྱས་ཡིན། ང་ཚོས་གི་རྒྱབ་གཉེར་ཡི་གེ་ང་ཚོས་གི་འདི་ངོས་འཛིན་བྱས་ཙང་གོང་ས་མཆོག་ཆགས་རེད་ལབ་ཡ་དེ་རྒྱ་མི་གི་ད་ལྟ་འོ་འདི་བཤད་ཡ་དེ་འདི་འདྲ་ཞིག་འདུག 1940s, in 1940s ར། Tibet was still an independent region with its own government. ར། བོད་པ་དེ་ཕྱི་ལོ་1940 ནང་ལོགས་ལ་བོད་པ་དེ་ཁོ་རང་ཅིག་ར་ཨ་ཅིག་ཁོ་རང་རང་བཙན་ཡོད་པའི་གི་རྒྱལ་ཁབ་ཅིག་དང་ར། ཁོ་རང་ལ་གཞུང་ཅིག་ཡོད་པ་བྱས་ར། Separate from China. རྒྱ་ནག་དང་འབྲེལ་བ་མེད་པའི་ཐོག་ནས་མི་འདོད། At that times ར། དེ་དུས་ཙམ་པ་ལ་ང་ཚོ་ལ་ག་རེ་འདུག British India maintained diplomatic relation with Tibet. དེ་དུས་ཙམ་པ་ལ་དབྱིན་ཇི་གིས་དབྱིན་ཇི་རྒྱ་གར་ཟིན་བསྡད་ཡོད་དུས་ཙམ་པ་ལ་དབྱིན་ཇི་གིས་ཨ་ནི་ཅིག་ཐེ་བྱུས་ཡོད་ས་རེད་བ། བོད་པའི་གི་ཨ་ནི་ཕྱི་ལོགས་ནས་བོད་ལ་འབྲེལ་བ་བྱེད་མཁན་སུ་ཡོད་པ་ར་ཅིག་ཡིན་ན་ཨ་ནི་འདི་དབྱིན་ཇི་གི་བརྒྱུད་ནས་ཡོང་དགོས་ཡ་ཅིག་དེ་འདྲའི་གི་གནད་དོན་ཅིག་ཡོད་ས་ར། British India maintain ར་maintain བྱེད་དགོས་རེད། ཨ་ནི་diplomatic relation with Tibet ར། And the movement of people between British India and Tibet typically require travel document or permit issued by the Tibetan government, not a Chinese visa. འདི་ཡིན་དུས་ཙམ་པ་ལ་ད་འདི་བར་ལ་བོད་དང་རྒྱ་གར་གཉིས་ཀྱི་བར་ལ་ད་རྒྱ་གར་ཟིན་བསྡད་དུས་ཙམ་པ་བོད་དང་རྒྱ་གར་གཉིས་ཀྱི་བར་ལ་འགྲོ་བསྡད་ཡས་ཀྱི་གནས་ཚུལ་ག་རེ་ཡིན་པ་ར་ཅིག་ཡིན་ན་འདི་ལ་དམིགས་བསལ་གྱི་ཆ་ཅིག་ག་ལབ་དགོས་རེད། ད་ཡིག་ཆ་དགོས་ཡ་ཅིག་དང་ཆོག་མཆན་དགོས་ཡ་ཅིག་དང་ཨ་ནི་བི་ཟ་དགོས་ཡ་ལབ་དགོས་རེད། Requirement, travel document རོ། ང་ཚོ་travel document ཡོད་རེད་བ། འདི་ཡང་མིན་ན་ནི་ཆོག་མཆན་དགོས་འདུག་བ། འདི་ཆོག་མཆན་འདི་སྤྲད་མཁན་སུ་རེད་ཤག་ལབ་ན་བོད་པའི་གཞུང་བོད་གཞུང་གིས་སྤྲད་ཀྱི་འདུག་བ། Tibetan government, not a Chinese visa. མི་འདོད། དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་དུས་ཙམ་པ་Chinese government did not control Tibet in 1940. རོ། བོད་པའི་རྒྱ་མི་གི་གཞུང་འདི་གིས་ཨ་ནི་བོད་དེ་ཕྱི་ལོ་1940་ནང་ལོགས་ལ་ཨ་ནི་འདི་མི་འདུག་བ། ཀོན་ཊོལ་བྱེད་ཀྱི་ཡོད་ས་མ་རེད་བ། དེ་so they wouldn't have been an issue visa for travel to Tibet. རོ། And it was only after the People Republic of China asserted control over the Tibet in 1950s. ཕྱི་ལོ་ད་50་ནང་ལོགས་ལ་ཨ་ནི་གཞི་ནས་བོད་དེ་དབང་བསྒྱུར་བྱས། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་Chinese government began regular travel to Tibet. ད་གཞི་ནས་རྒྱ་མི་གིས་འདི་བྱེད་འདུག་བ། འདི་ཡིན་དུས་ཙམ་པ་ལ་འདི་ཚོ་གི་གནད་དོན་འདི་ཚོ་ང་ཚོ་ཞེ་པོ་ཧ་གོ་དགོས་ཡ་ཅིག་དང་། ཨ་ནི་འདི་ཚོ་གི་གནད་དོན་འདི་ཚོ་ཡག་པོ་བྱས་ནས་ཞིབ་འཇུག་བྱེད་དགོས་དང་། རྒྱ་མི་གིས་ལ་ཉི་མ་ཤོག་གུ་སྤྲད་རྒྱུ་དེ་ག་རེ་ལབ་ར། རྒྱ་མི་བོད་ལ་ང་ཚོ་གིས་ད་མ་སོན་ན་ཨའོ་མགྲོན་འབོད་བྱས་ནས་ད་ང་ཚོ་རྒྱལ་ཁབ་ཁྱིམ་མཚེས་རྒྱལ་ཁབ་རེད། ཨ་ནི་ང་ཚོ་དེ་ལ་ད་སྤྲུལ་སྐུ་རོ་སྐུ་ཕྲེང་14་པ་ཆེན་པོ་ཨ་ནི་ཡང་སྲིད་ངོས་འཛིན་བྱས་ཚར་རེད། ཨ་ནི་ཁྲི་ཐོག་ལ་ཡ། ང་ཚོ་ངོས་འཛིན་བྱས་ནས་ཁྲི་ཐོག་ལ་ཡར་བཞུགས་ཚར་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཁྱིམ་མཚེས་ཀྱི་རྒྱལ་ཁབ་ཚོ་མགྲོན་འབོད་སྐད་བཏང་འདུག་དེ་འདྲ་ཡིན་དུས་ཙམ་པ་ལ་མགྲོན་འབོད་སྐད་བཏང་དུས་ཙམ་པ་ལ་ཨ་ནི་ད་ད་ལྟ་གི་གནད་དོན་ལ་ག་རེ་ལབ་དགོས་རེད། རྒྱ་མི་གིས་ཨ་ནི་མགྲོན་འབོད་སྐད་བཏང་། ཨ་ནི་དེ་ནས་མར་འགྲོ་རྒྱ་ནག་གཞུང་གིས་ད་ང་ཚོ་གོང་ས་སྐུ་ཕྲེང་14་པ་དེ་ཨ་ནི་ཅིག་ངོས་འཛིན་བྱེད་ཡས་ལབ་ཡས་ཅིག་ཡོད་རེད་བ། དེ་ཚོ་ཚང་མའི་གི་གནད་དོན་འདི་འདི་འདྲའི་བྱས་ནས་སླེབས་ཀྱི་རེད་དོ། འོ་འདི་ཧ་གོ་བྱས་ནས་ཧ་གོ་དགོས་རེད་བསམ་གྱི་འདུག་རོ་ཡ། ཨ་ནི་སྤྱི་བཏང་གི་ཆ་ནས་ཡིན་ན་ད་ང་ཚོ་བོད་དང་རྒྱ་དེ་ཐ་དད་ཡིན་པ་དང་འདི་དུས་སྐབས་ཀྱི་རོ། 30 40་སྐབས་ལ་ཨ་ནི་རྒྱ་མི་བོད་ལ་སླེབས་དགོས་དུས་ཙམ་པ་ལ་བི་ཟ་དགོས་པ་དང་། བི་ཟ་ཡོད་པ་མ་ཚད་British India གིས་བི་ཟ་སྤྲད་པ་དང་། ཨ་ནི་འདི་སྤྲད་པ་མ་ཚད་མི་ག་ཚོད་ལ་སྤྲད་ལ་མི་19་ལ་བི་ཟ་སྤྲད་པ་དང་། འདི་ཚོ་གི་ཨ་ནི་ལོ་རྒྱུས་འདི་ད་འདི་བསུབ་ཐུབ་ཀྱི་མ་རེད། འདི་རྒྱ་ནག་གིས་བརྗེ་པོ་རྒྱག་ཐུབ་ཀྱི་མ་རེད། ཡིན་ནའི་རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་རེད། སྐད་ཤུགས་ཆེན་པོ་ཅིག་བརྒྱབ་ནས་འདི་སྒང་ལ་ཅིག་མང་པོ་ཅིག་ཐེ་བྱུས་བྱེད་ཡས་ཀྱི་ཐབས་ཤེས་བྱས་ནས་མི་འཛམ་བུ་གླིང་མགོ་སྐོར་གཡོག་ཡས་ཀྱི་ཐབས་ཇུས་བྱེད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁ་སང་གི་ཨ་ནི་ཨ་རི་གི་ད་ལྟ་ང་ཚོ་Tibet Act ནང་ལོགས་ལ་རོ། བོད་དོན་ལ་ཨ་ནི་ད་ཁྲིམས་འཆར་ཅིག་བཟོས་རོ། ཁྲིམས་འཆར་འདི་གི་ནང་ལོགས་ལ་ཨ་ནི་ཅིག་དམིགས་སུ་བཀར་ནས་ཨ་ནི་བོད་དེ་རྒྱ་མི་གི་བཤད་ཆོག་བཤད་ཀྱི་ཨ་ནི་གནད་དོན་མང་པོ་ཅིག་འཛམ་བུ་གླིང་ལ་སྤེལ་གྱི་ཡོད་པ་འདི་འོང་དུ་ཚོའི་སྐབས་ལ་འོང་དུ་ཚོ་ལ་ཨ་ནི་ཅིག་དྲང་བདེན་མ་ཡིན་པ་གི་གསལ་བཤད་བྱེད་ཡས་ཀྱི་ཨ་ནི་ཁུངས་སྐྱེལ་འདྲ་བོ་འདི་ཚོ་ནང་ལ་ཚུད་ཡོང་གི་ཡོད་རེད། ད་འདི་ཚོ་འདྲ་བོ་ཅིག་སླེབས་ཡོང་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་འདི་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ཨ་ནི་ད་དེ་འདྲ་རེད། འོ་འདི་གཅིག་རེད། ད་འདི་ཚོའི་སྒང་ལ་ཏོག་ཙམ་ཅིག་དོ་སྣང་བྱེད་དགོས་ཡ་ཅིག་དང་། འདི་ཚོའི་སྒང་ལ་ཏོག་ཙམ་ཅིག་ཨ་ནི་རྒྱ་ནག་གི་ད་ལྟ་ནིའུ་ལྡི་ལི་གི་ཨ་ནི་སྐྱེ་དམན་དེ་གི་ཅིག་ཡང་སྲིད་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ཙམ་པ་དེ་ལ་སྐུ་སྒེར་ཡིག་ཚང་གིས་ལན་ཡག་པོ་བརྒྱབ་ཤག་རྒྱག་ཡ་བརྒྱབ་ཤག་འདི་སྒང་ལ་སྐུ་སྒེར་ཡིག་ཚང་གཅིག་པོ་མིན་པ་བྱས་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་ཅིག་ང་ཚོ་སྲུང་སྐྱོབ་དང་དེ་བས་ཀྱི་ཨ་ནི་འདི་ཡོད་པ་ར་ཅིག་ཡིན་ན། དེ་ཚོ་ལ་དོ་སྣང་བྱས་ནས་མི་འདུག་བས། ལན་ང་ཚོ་མི་གཅིག་མ་རེད་གཉིས་མ་རེད་མི་མང་པོས་རྒྱག་དགོས་རེད་བསམ་གྱི་འདུག་ཡིན་ནའི་Twitter སྒང་ལ་ལྟ་དུས་ཙམ་པ་ལན་མང་པོས་རྒྱབ་ཤག་རྒྱག་ཡ་ད། ཡིན་ནའི་འདི་ནང་བཞིན་གྱི་ང་ཚོ་གི་འདི་ཚོ་སྒང་ལ་དོ་སྣང་བྱས། ཨ་ནི་འདི་ཚོ་རྒྱ་ནག་གིས་ག་རེ་བཤད་རྒྱུ་འདི། ང་ཚོ་Tibet Act རག་སོང་ལབ་ནས་ར་བོད་དོན་ལ་རྒྱབ་སྐྱོར་ཞུ་རག་སོང་། ཁྲིམས་འཆར་ཨ་རི་གི་ཁྲིམས་འཆར་བཟོས་སོང་ལ་ང་རང་ཚོ་བོད་པ་གི་བསམ་བློ་བཏང་སྟངས་དེ་དཔེ་སྡུག་ཅག་འདུག་ད། ར་བ། གཅིག་ཨ་རི་དང་དེ་འདྲས་ཀྱི་ཞེ་པོ་ཅིག་ང་ཚོ་ལ་བྱེད་ཀྱི་རེད་བསམ་བསམ་འགྲོ། ཨ་རི་དང་དེ་ཚོ་གི་རོ་ཁོ་རང་ཚོ་ལ་ཁེ་ཕན་ཅིག་དང་ཁོ་རང་ཚོ་ལ་ཅིག་ཁོ་རང་ཚོ་ལ་self interest ལབ་དགོས་རོ། སོ་སོ་གི་དོན་དག་ཏོག་ཙམ་ཅིག་མེད་པ་ར་ཅིག་ཡིན་ན་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་རག་གི་མ་རེད། ད་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་ད་ལྟ་བོད་པའི་གི་ལས་ཀ་དེ་ང་ཚོ་བོད་པ་རང་གིས་བྱེད་དགོས་ཡ་ཅིག་དང་། འདི་གི་རྒྱབ་སྐྱོར་ལ་འཛམ་བུ་གླིང་སླེབས་ཀྱི་རེད་བསམ་ན། ང་རང་ཚོ་མདུན་ལ་མ་མཆོངས་བར་དུ་རོ། རྒྱབ་ལོགས་ནས་སླེབས་ཀྱི་རེད་བསམ་དེ་ངས་དེ་ཚོ་ད་དངོས་གནས་ཁོ་རང་གཉིད་ལམ་རང་རེད་བསམ་གྱི་ཡོད། ངས་གཉིད་ལམ་རང་རེད་བསམ་གྱི་ཡོད། སོ་སོ་ངོས་ཕྱོགས་ནས་དངོས་གནས་ཁོ་རང་ཅིག་ཁྱད་ལས་པ་ཡིན་ན་ཁྱད་ལས་པའི་གི་ཨ་ནི་ཅིག་བརྒྱུད་རིམ་ནས་བོད་དོན་སྐོར་ལ་དྲིལ་བསྒྲགས་ག་འདྲས་བྱེད་དགོས་འདུག་རོ། ཨ་ནི་ཅིག་སློབ་ཕྲུག་ཡིན་ན་སློབ་ཕྲུག་གི་བརྒྱུད་ནས་བོད་དོན་དྲིལ་བསྒྲགས་ག་འདྲས་བྱེད་དགོས་འདུག་མི་དཀྱུས་མ་ཅིག་སོ་སོ་གི་མི་འདུག་བས། མི་དཀྱུས་མ་ཅིག་ཡིན་པ་ར་ཅིག་ཡིན་ན་བོད་དོན་གྱི་ཐོག་ལ་འགན་ག་འདྲས་འཁྱེར་དགོས་འདུག་དྲིལ་བསྒྲགས་ག་འདྲས་བྱེད་དགོས་འདུག་རོ། ང་ཚོ་ཞེ་པོ་ཞེ་པོ་ཅིག་ ཧང་སང་ཡ་ཧོན་འཐོར་ཡ་གི་བོད་སྤྱི་པ་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཐུབ་ཀྱི་རེད་བསམ་བསམ་འདྲ་བོ་ཅིག་དང་བོད་ཀྱི་གཞིས་བྱེས་ལ་ལྷག་བསྡད་རྒྱུ་གི་ཆེད་དུ་ང་ཚོ་ག་རེ་རེད། ང་ཚོ་རང་བཙན་ལེན་ཡ་འདྲ་བོ་དང་ང་ཚོའི་གི་ཅིག་དེ་དབུ་མའི་ལམ་དང་ང་ཚོ་འདི་ནས་ཅིག་ཞེ་པོ་ཅིག་ཐག་གཅོད་བྱས་ནས་ཅིག་བྱེད་འགྲོ་གི་རེད་བསམ་ངེས་བསམ་གྱི་ཡོད་ན་རེད་ད། ང་ཚོ་ད་ལྟ་རང་བཙན་རྩོད་ཡ་དེ་བཙན་བྱོལ་ལ་བསྡད་དེ་ངས་ང་རང་ཚོ་གཅིག་པོ་གི་ཆེད་དུ་ཞེ་པོ་ཅིག་ང་ཚོ་གི་ཞེ་པོ་ཅིག་དེ་ལ་ཅིག་བྱེད་བཞག་གོ་བསམ་པ་ར་ཅིག་ཡིན་ན་འདི་ངས་ནོར་འཁྲུལ་རེད་བསམ་གྱི་འདུག་རོ་ཡ། གཙོ་ཆེ་ཤོས་དེ་ང་ཚོ་བོད་ནང་ལོགས་ལ་བསྡད་ཡོད་མཁན་ཚོ་གི་ཆེད་དུ་ང་ཚོ་ཅིག་བདེ་བ་ལ་ད་འདི་རེད་ད། ག་ལ་འོ་རེད། འཛམ་བུ་གླིང་ལ། བོད་ནང་ལ་དེ་འདྲའི་དཀའ་ངལ་འདུག་ད་ལབ་ནས་རོ། ང་ཚོ་དེ་ལ་ལན་སྐྱེལ་མཁན་ཅིག་རེད་བསམ་རོ། ལན་སྐྱེལ་མཁན་ཅིག་གི་ཨ་ནི། ལན་སྐྱེལ་མཁན་འདྲ་བོ་ཅིག་དང་ང་ཚོ་གི་སྡེ་བ་ལ་ཅིག་ད་ཡི་གེ་དང་མ་སོང་ཡི་གེ་འཁྱེར་མཁན་འདྲ་བོ་དེ་རེད་དེ་རོ། འདི་གི་ལས་ཀ་དེ་ཏག་ཏག་བྱེད་ད་རོ། ཨ་ནི། འོ་འདི་གི་ལས་ཀ་དེ་ང་རང་ཚོ་གི་ཏག་ཏག་བྱེད་ཐུབ་ཡི་གེ་སྐྱེལ་མཁན་ཅིག་རོ། ཌ་ཀི་ཡ་ལབ་ཡོད་རོ། རྒྱ་གར་སྐད་ལ་མ་སོང་ན་རོ། ཌ་ཀི་ཡ་གི་ལས་ཀ་དེ་ང་ཚོ་བྱེད་ཐུབ་ན་རོ། ང་ཚོ་དེ་ལས་ལྷག་ག་ཞེ་པོ་ཞེ་པོ་འཇོན་བཞག་གི་རེད་བསམ་བསམ་འདྲ་བོ་དང་ཞེ་པོ་ཞེ་པོ་བྱེད་བཞག་གོ་བསམ་མཁན་དེ་ཚོ་ང་གཉིད་ལམ་རེད་བསམ་གི་འདུག་མ་གཏོགས་རོ། དངོས་གནས་ཁོ་རང་ལ་ཡིན་ད། དངོས་གནས་ལས་ཀ་བྱེད་མཁན་དངོས་གནས་དེ་བོད་ནང་ནས་གཞིས་ལུས་ལ་ལྷག་བསྡད་མཁན་གྱི་མི་ཚོ་གི་ད། རོ། ནུས་པ་དངོས་གནས་ཁོ་ཚོ་ཕི་ནས་སྟོན་གི་རེད་མ་གཏོགས་ར་ང་རང་ཚོ་དེ་ལ་ཅིག་སྡེ་བ་ཅིག་ནས་ཞེ་པོ་ཅིག་བྱས་ནས་ཅིག་བྱས་བཞག་པ་བསམ་རོ། འདི་དཀའ་ལས་ཁག་པོ་རེད་བསམ་གི་འདུག་ངས་ང་རང་བསམ་ཚུལ་ལ་རེད་ད། དཀོན་མཆོག་གསུམ། ང་ཚོ་གི་བསམ་བློ་ག་དུས་བཏང་བ་ར་ཅིག་ཡིན་ན་ང་རང་ཚོ་དེ་ལ་ཅིག་མི་ཁ་ཤས་ཅིག་གི་དཔོན་པོ་འདྲ་བོ་ཆགས་ང་ཚོ་སྡེ་བ་ཅིག་ལ་ཅིག་ཆགས་ན་ང་ཚོ་ཞེ་པོ་ཅིག་ཆགས་ཡོད་བསམ་བསམ་འདྲ་བོ་ཅིག་དང་གང་དགོས་ཅིག་ཡོད་མ་རེད། དྲང་པོ་ལབ་པ་ག་ཚོད་ཆགས་ཡོད་དང་མ་ཡོད་ལྟ་ད་རོ། ངས་ཁྱེད་རང་ཚོ་ལ་དྲང་པོ་ལབ། ང་རང་ཚོ་གི་མགོ་ལ་དེ་བཀའ་བློན་ཡིན་ན་འདྲ་ག་བ་ཡིན་ན་འདྲ་ར་ད། ང་ཚོ་དྲང་པོ་ལབ་གོ། ཁ་ཤས་ནི་ད་ཁ་ཤས་ཁ་ཤས་རེད་མ་གཏོགས་མང་ཆེ་བ་ནི་རོ་ཡ་དངོས་གནས་ཁོ་རང་མི་རྙིང་མ་ལྷག་བསམ་ཅན་དང་དཀའ་ལས་རྒྱབ་བསྡད་མཁན་དང་དངོས་གནས་ཁོ་རང་འདི་ཚོ་གི་རིགས་དེ་ད་ལྟའི་གི་གནས་སྟངས་ག་འདྲ་རེད་དོ་སྐྱོ་ལང་ལང་འདྲ་བོ་ཅིག་ག་ལ་མི་འདོད། འཛམ་བུ་གླིང་གཞན་པ་གི་ཨ་ནི་དཔོན་པོ་འདི་ཚོ་རི་ཊ་ཡར་ཆགས་དུས་ཙམ་པ་ལ་ཨ་ནི་ག་འདྲ་དོ་རོ་ཡ། འདི་དང་འདྲ་གི་མི་འདུག་དེ་བ་ཁ་ཅིག་དེ་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ང་ཚོ་བསམ་བློ་བཏང་ང་ཚོ་ཞེ་པོ་བྱེད་ཐུབ་ཀྱི་མ་རེད། ང་ཚོ་ཞེ་པོ་ཅིག་མི་བཙན་བྱོལ་ནང་ལ་མི་འབུམ་གཅིག་དང་ཕྱེད་ཀ་གི་དཔོན་པོ་འདྲ་བོ་ཅིག་ཆགས་པ་ར་ཅིག་ཡིན་ནའི་ང་རང་ཚོ་དྲང་པོ་ལབ་གོ། ཅིག་ཞེ་པོ་ཞེ་པོ་ཆགས་ཡོད་བསམ་བསམ་འདྲ་བོ་ཅིག་གི་བསམ་བློ་ཡོད་གི་མ་རེད། ད་ཡོད་པ་ར་ཅིག་ཡིན་ན་འདི་ནོར་འཁྲུལ་རེད་བསམ་གི་འདུག་ངས་དོན་དག་རྡོག་རྡོག་བཤད་ན། ཨ་ནི་གཞིས་ལུས་ལ་ལྷག་བསྡད་མཁན་གྱི་འདི་གཙོ་བོ་བྱས་ཁོང་ཚོའི་གི་སྐད་དེ་གཙོ་བོ་བྱས་པའི་ཐོག་ནས་ཨ་ནི་ང་ཚོས་འདི་ནས་འཛམ་བུ་གླིང་ག་ལ་ལན་ཅིག་སྐྱེལ་དགོས་རེད་མ་གཏོགས། ང་རང་ཚོ་གི་འདི་ནས་སྐད་ཁ་ཤས་རྒྱབ་ང་ཚོས་ཞེ་པོ་བྱེད་འགྲོ་གི་ཡོད་བསམ་མཁན་ཡིན་ན་དེ་ནོར་གོ་རེད་རོ་ཡ། གཙོ་བོ་ཆེ་ཤོས་དེ་ང་ཚོ་གཞིས་ལུས་ལ་ལྷག་བསྡད་མཁན་འདི་ཚོ་གི་ཆེད་དུ་འདི་ཚོའི་གི་ཆེད་དུ་ཁོང་ཚོའི་གི་འབོད་སྒྲ་ག་རེ་རེད་དོ་ཁོང་ཚོའི་གི་བསམ་ཚུལ་ག་རེ་རེད་དོ་འོ་འདི་ག་ལ་ང་ཚོ་ཤུགས་བརྒྱབ་ནས་འདི་གཅིག་དོ་སྣང་བྱས་ནས་ང་ཚོའི་གི་གཅིག་བརྒྱ་ཆ་100་ནས་100་ཧ་གོ་བ་ར་ཅིག་ཡིན་ན་ང་ཚོ་ལམ་ཁ་དང་མ་སོང་ན་ཁ་ག་བ་བསྐོར་དགོས་དོ་ག་འདྲས་འགྲོ་དགོས་དོ་དེ་གཅིག་དུམ་བདེ་བོ་ཆགས་ཀྱི་རེད་བསམ་གྱི་འདུག་གཞན་པ་དེ་ཅིག་དབུ་མའི་ལམ་དང་རང་བཙན་དང་མང་པོ་ཅིག་རྩོད་བསྡད་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་དཀའ་ལས་ཁག་པོ་རེད། ཡིན་ནའི་ད་གཙོ་བོ་ཆེ་ཤོས་དེ་སོ་སོ་ནང་ནས་འགོ་བཙུགས་དགོས་རེད། སོ་སོ་སྒེར་གྱི་མི་གཅིག་གི་མི་ཚེ་ནས་འགོ་བཙུགས་དགོས་རེད་ར་ཡ། དོན་དག་རྡོག་རྡོག་འོ་འདི་ངས་གལ་ཆེན་པོ་མཐོང་གི་འདུག་ཅེས་གྲོགས་པོ་གྲོགས་མོ་ཚོ་ལ་ཞུ་ཡས་ཡིན། ཨ་ནི་གཅིག་བོད་དོན་དང་འབྲེལ་བའི་ཐོག་ཨ་ནི་ང་ཚོས་ཀྱི་ད་དགྲ་བོ་དངོས་གནས་དེ་རྒྱ་མི་རེད། རྒྱ་ནག་ག་རེ་བྱེད་ཀྱི་འདུག་འདི་དོ་སྣང་བྱེད་དགོས་རེད་མ་གཏོགས། དེ་ཆོས་སྐྱིད་དོ་སྣང་ཆོས་སྐྱིད་ག་རེ་བྱེད་ཀྱི་འདུག་ལྷག་བསམ་ག་རེ་བྱེད་ཀྱི་འདུག་བསྟན་འཛིན་ཡེ་ཤེས་ག་རེ་བྱེད་ཀྱི་འདུག་བསྟན་འཛིན་ལུང་རྟོགས་ག་རེ་བྱེད་ཀྱི་འདུག་འདི་ཚོ་གལ་ཆེན་པོ་གང་མ་རེད། ང་རང་བསམ་ཚུལ་རེད། ད་ང་འདི་ཚོ་གལ་ཆེན་པོ་མཐོང་གི་མི་འདུག་རོ་ཡ། ཨ་ནི་དེ་གཅིག་གཞི་རིམ་མི་མང་དང་གཅིག་གཅིག་གཅིག་ལབ་ནས་འདི་ཚོ་གལ་ཆེན་པོ། ང་ཚོ་ག་རེ་བྱེད་དགོས་རེད་ལབ་ན་ང་ཚོའི་གི་ལས་ཀ་ཚང་མ་རེད། ད་ངས་ད་འདི་ངེད་ཀྱི་སྤྱི་བཏང་གི་ལབ་ཡོད་ད། ང་ཚོ་གི་ག་རེ་བྱེད་དགོས་རེད་ལབ་ན། ང་ཚོ་གི་སྤྱི་བཏང་གི་སྤྱི་ཚོགས་ཀྱི་ཅིག་དྲ་རྒྱ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ང་རང་གི་དམིགས་ཡུལ་དེ་ནི་ག་རེ་ཡིན་ལབ་ན། རྡ་རམ་ས་ལ་ལ་འགྲོ་བསྡད་པའི་གི་རེད་བ། རྡ་རམ་ས་ལ་ལ་ང་ཚོ་བཙན་བྱོལ་གཞུང་ལབ་ཡ་ཅིག་ཡོད་རེད། རེད་བ། དབུས་བོད་མིའི་སྒྲིག་འཛུགས་ལབ་ཀྱི་རེད། ཁ་ཤས་ཀྱིས་ང་ད་ངའི་གི་གཞུང་ངོས་འཛིན་བྱེད་ཀྱི་ཡོད་རེད། ང་ཅིག་རང་བཙན་དང་དེ་འདྲས་ལ་འཐབ་རྩོད་པ་ཅིག་དང་འཐབ་རྩོད་པ་ལབ་ན་ཡང་ད་ཨོ་ཁེ། མཚམས་མཚམས་འཐབ་རྩོད་པ་ལབ་ཡ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་བསམ་གྱི་མི་འདུག་ག་ཅི་ལབ་ན་ང་རང་གི་འཐབ་རྩོད་ག་རེ་བྱེད་ཀྱི་ཡོད་བསམ་ནས་བསམ་བློ་ཅིག་བཏང་རོགས། ཡང་ཞེ་དྲག་ཞེ་དྲག་ཅིག་གཞོན་འདེབས་མེད་བསྡད་རྒྱུ་འདྲ་བོ་ཅིག་ཚོར་བ་སླེབས་ཀྱི་འདུག་རོགས། ཡ་དེ་ཡིན་དུས་ཙམ་པ་ལ་ད་ང་རང་བཙན་ལ་དགའ་བསྡད་མཁན་ཅིག་དང་རང་བཙན་ཡིན་པའི་གི་ཨ་ནི་རང་བཙན་གྱི་རྒྱལ་ཁབ་ཡིན་བསམ་བསྡད་མཁན་གྱི་མི་ཅིག་ཡིན་དུས་ཙམ་པ་ལ་རང་བཙན་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ངེད་ཀྱི་གཞུང་བརྩི་གི་ཡོད་རོགས། རྡ་རམ་ས་ལ་དེ་གཞུང་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རོགས། བཙན་བྱོལ་གཞུང་ བཙན་བྱོལ་གཞུང་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ད་ངས་བོད་གཞུང་བོད་གཞུང་ལབ་ཀྱི་རེད་ད། ཡང་དབུ་མའི་ལམ་རྩོད་མཁན་ཚོ་བོད་གཞུང་ལབ་ན་ནོར་འཁྲུལ་ཆགས་ཀྱི་ཡོད་ཀྱི་རེད་ད། ལབ་ཡ་ཁོ་ཏག་ཏག་ལབ་ཀྱི་རེད་ད། བོད་གཞུང་ལབ་ན་མི་འདོད། ཨ་ནི་སྤྱི་བཏང་གི་ད་འདི་རེད་ད། ངེད་ཀྱིས་དེ་ནས་བཤད་བསྡད་དུས་ཙམ་པ་ལ་ང་རང་ཚོ་གི་ཁོད་མ་སྙོམས་པ་མཐོ་དམའ་ཡོད་སའི་གི་ས་ཆ་ཚང་མ་རེད་བ་ཡ། གཅིག་སྐད་ཆ་བཤད་ནས་མ་ཁོད་འཇམ་པོ་ཅིག་ཆགས་ཡ་གི་རེ་བ་རྒྱག་གི་ཡོད་རོ། ངེད་ཀྱི་སྤྱི་ཚོགས་དྲ་རྒྱ་ནང་ལ་མར་བཤད་བསྡད་ཡ་ཅིག་ཡོད་རོ། འོན་ཏེ་ཁོད་འཇམ་པོ་ཅིག་ཆགས་ཡ་གི་རེ་བ་ཅིག་དང་ཨ་ནི་དངོས་གནས་ཁོ་རང་ཉམ་ཆུང་ལ་སྡུག་རུས་མ་འགྲོ་བ་རོ། ཕྱུག་པོ་ལ་ཨ་ནི་ཁེ་ཕན་མ་འགྲོ་ཡ་རོ། མི་ཉམ་ཆུང་ལ་ཐུབ་ཚོད་མ་བཏང་ཡ་དང་སྡུག་རུས་མ་འགྲོ་བ་བྱེད། རྩིས་མེད་མ་འགྲོ་བ་བྱེད། མི་ཕྱུག་པོ་ཚོ་ལ་རོ། ཨ་ནི་ཕྱུག་པོ་དང་གོ་ས་ཡོད་མཁན་མིང་ཡོད་མཁན་དེ་ཚོ་ལ་ཁེ་ཕན་མ་རག་ཡ་ཆེད་དུ་རོ། ཁོད་སྙོམས་པོ་ཅིག་འདི་གཉིས་གཉིས་ཆ་མ་ཅིག་མཉམ་དུ་ཅིག་འཐེན། དངོས་ཡོད་གནས་སྟངས་ཀྱི་གཞི་ལ་བཞག་ནས། དངོས་ཡོད་གནས་སྟངས་གཞི་ལ་བཞག་ནས་ཨ་ནི་མི་མང་པོ་ཅིག་གི་མིང་བཏོན་དགོས་ཡ་དང་ཨ་ནི་ཅིག་དཔོན་པོ་ཚོ་གི་མ་བྱེད་ཡ་དེ་ཚོ་ལ་ཨ་ནི་ཅིག་སོ་སོ་ངོས་ནས་དགག་པ་རྒྱག་ཡ་དང་དེ་ཚོ་ཚང་མ་ཨ་ནི་ཅིག་སྤྱི་པ་རང་ལ་བསམ་བློ་བཏང་ནས་བྱེད་ཀྱི་ཡོད་རེད་བ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཐབས་ཤེས་ད་ག་རང་ཡིན་ད། ང་རང་གི་ཐབས་ཤེས་འདྲ་བོ་ཅིག་ཡོད་རེད་བ། ཨ་ནི་གཞན་པ་ང་ཚོ་ཧ་གོ་མཁན་ཚོ་མགོ་ཚོས་མཁན་ཚོ་ཡིན་ན་ནི་དངོས་གནས་ཁོ་རང་ཞེ་དྲག་ཞེ་དྲག་བཤད་དགོས་ཡ་ཡོད་མ་རེད། ཨ་ནི་མགོ་མ་ཚོས་མཁན་ཚོ་མང་པོ་ཅིག་གིས་ད་ང་རང་གིས་དེ་ནས་བཤད་བསྡད་ཡ་ཅིག་དང་ཅིག་སེམས་ཤུགས་བྱས་ནས་བཤད་བསྡད་ཡ་ཅིག་ཡོད་རེད་བ། འོན་ཏེ་ངས་ག་རེ་བྱས་ནས་བཤད་དགོས་རེད་ལབ་ན། མི་མང་པོ་ཅིག་གིས་བསྟན་འཛིན་ཡེ་ཤེས་ཁྱོད་རང་སྐད་ཆ་བཤད་ན་ཕན་ཐོགས་ཀྱི་འདུག་ད། མི་མང་པོ་ལ་གོ་བརྡ་འཕྲོད་ཀྱི་འདུག་ད། མི་མང་པོ་ཅིག་མཐོང་སངས་འགྲོ་གི་འདུག་ད། ཁྱོད་རང་ཚོ་གི་སྐད་ཆ་བཤད་རྒྱུ་དེ་ཕན་ཐོགས་འདུག་ད་ལབ་ར། ད་ངས་འདི་ཡོད་ཤག་ཤག་བྱས་ཡིད་ཆེས་བྱས་ནས་རེད་བ། ད་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་དགོས་རེད་ད། རེད་བ། ད་དེ་ལ་མི་གཅིག་གིས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཅིག་བཏང་ཤག་ག་འདྲ་རེད་འདུག་ཅིག་བཏང་བ། སྐར་མ་གཅིག་གོ་ང་ཚོ་ཚང་མ་སྐད་ཅིག་ཉན་འདུག་མི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཉག་ཚོ་ནས་མི་ཚོ་རྡོ་རྡོར་ནས་བཤད་ཀྱི་ཡོད་པ། བྱུང་ན་དགེ་འདུན་པ་ཚོ་ཨ་ནི་པོ་ལི་ཊིག་སི་ནང་ལ་མ་ཞུགས་ན་ཡག་པོ་རེད། གཅིག་ཁྱེད་ཚོ་ཅིག་ཨི་ལེག་ཤན་རེ་རེ་ཚར་དུས་ཙ་ནས་དགོན་པའི་ནང་གི་གྲྭ་པ་ཚོས་གཅིག་ཞིག་ལ་མིག་ལོག་བལྟས་བྱས་བསྡད་ཡ་བཟོ་འདྲ། སྐབས་རེ་ཡོང་འགྲོ་ཡོང་འགྲོ་བྱེད་འདུག་རེད་བ་ཡ། འདི་པོ་ལི་ཊིག་སི་གི་རྒྱབ་ལྗོངས་དུ་ཆགས་བྱས་ཨ་འདི་དཔེ་ཌི་མོ་ཀི་རེ་སི་ཅིག་འགྲོ་སྟངས་རོགས་ཁོ་དཔེ་ཆ་ཚང་ཅིག་མི་ཆོག་རོགས་ཞིག་མ་ཆགས་པའི་རིང་དེ་དེ་འདྲ་ཡོང་གི་རེད་བ། ང་ཚོའི་རེད་བ་ག་ས་ག་ལ་འདི་འདུག་བ། ད་ཨིང་ལན་བཟོ་རོགས། ཅིག་ཨ་མེ་རི་ཀའི་བཟོ་རོགས། ཅིག་དངོས་གནས་ཅིག་ད་ཌི་མོ་ཀི་རེ་སི། ཌི་མོ་ཀི་རེ་སི་དེ་མི་ཆོག་ཡོད་དུས་དེ་འོས་ལངས་པའི་སྐབས་ལ་རྩོད་པ་རྒྱག་བ། ཨ་ཡང་འོས་མི་མང་གི་ཐག་གཅོད་ཟིན་པའི་རྗེས་ལ་ཡང་ཅིག་ཞིག་ན་ས་ཧ་ལོ་ཟེར་ནས་ལག་པ་བཏང་བྱས་ཀོང་གི་རེ་ཅུ་ལེ་ཤན་བྱས་བྱས་ཆགས་པོ་འདུག་བ། ང་ཚོ་སྐབས་རེ་ཡང་འོས་མེད་པ་རེ་བླུགས་ཚར་རེ་རྗེས་ལ་ཁོ་ཁོའི་ཆོག་རེད། ཁོ་ཅི་ཞིག་རེད་ཟེར་ནས་ཨེ་ཡང་ཁོ་ཟིག་ལ་ཡང་ཧ་ཡ་མ་འདྲ་བ་ཞིག་བསྡད་བསྡད་སུ་རིག་འགྲོ་འགྲོ་བྱེད་འདུག་བྱས་ཙང་བ་དེ་འདྲ་ཡིན་དུས་མི་ལས་ངན་དེ་ལབ་དགོས་རེད་ལ། ང་རང་ཆ་བཞག་ནས་དངོས་གནས་དྲང་གནས་བོད་ཀྱི་གནས་ཚུལ་དེ་པོ་ལི་ཊིག་སི་རྐྱང་རྐྱང་ཡིན་ན་ངས་དེ་བྱེད་མདོག་ཁ་པོ་བྱེད་ཀྱི་མ་རེད། ཡིན་ནའི་བོད་ཀྱི་དོན་དག་དེ་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བསྡད་པ་ཞིག་ཆགས་ཡོང་བ་ཡིན་དུས་ཙང་ནས་ངས་དེ་ཇུས་གཏོགས་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོས་བོད་ཀྱི་དོན་དག་ལ་དེ་ཕ་གིའི་གདུང་སེམས་མཉམ་སྐྱེད་བྱས་ནས་ཅིག་འཐབ་རྩོད་ལ་ཅིག་མཉམ་ཞུགས་ཀྱི་བྱེད་བསྡད་ཡ་དེ་སངས་རྒྱས་ཀྱི་བསྟན་པའི་དོན་དག་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཨ་འདྲ་པོ་ཚོ་གནང་བ་དེ་ང་ཐུགས་རྗེ་ཆེ་ཞུ། སྐད་ཆ་མགོ་ཚོས་སོང་། ཁྱེད་རང་ཚོ་གི་སྐད་ཆ། གོང་ས་མཆོག་གིས་འདི་ནས་མར་ཅིག་གསུང་ཡས་ཅིག་ཡོད་ར། འདི་གི་བཀའ་མོལ་འདི་མགོ་ཚོས་སོང་། ད་ད་ལྟ་ཁྱོད་རང་ཚོ་མང་པོ་ཅིག་གིས་གཞི་རིམ་མི་མང་། ད་ལྟ་གཞི་རིམ་གྱི་གང་ཟག་གཞི་རིམ་མི་མང་ལས་འགུལ་ལ་མ་རེད། གཞི་རིམ་མི་མང་ལ་ཡས་ཅིག་གཞི་རིམ་མི་མང་གི་གྲོས་ཆོད་ནང་ལོགས་ལ། རེད་བ་ཡ། གཞི་རིམ་མི་མང་གི་གྲོས་ཆོད་ནང་ལོགས་ལ། ཨ་ནི། ཁོ་རང་ཚོ་གི་ད་ལྟ་རྡ་རམ་ས་ལ་ལ་ངོ་རྒོལ་རྒྱག་གར་འགྲོ་དགོས་པའི་གི་གནད་དོན་འདི་ག་ལ་མི་མང་མགོ་ཚོས་དགོས་རེད་ད། ང་ཚོ་མགོ་ཚོས་དགོས་རེད་ད། ཡག་པོ་བྱས་ནས་སྐད་ཆ་ཉན་ཨ། རོ། འཛམ་བུ་གླིང་ས་ཆ་ག་བ་ལ་ཡོད་པ་ར་ཅིག་ཡིན་ན་བོད་པ་ཚང་མས་གི་མགོ་ཚོས་ནས་ལས་ཀ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། རོ་ཡ། ད་ང་རང་ཚོ་རྒྱལ་ཁབ་འདི་གི་ཕ་ཟེར་ན་འདྲ། ང་རང་ཚོ་ལ་དངོས་གནས་ཁོ་རང་བཀའ་དྲིན་འདི་ལས་ཆེ་ཡ་མེད་རོ། ཁོང་རྒྱལ་བ་བསྟན་འཛིན་རྒྱ་མཚོ་རོ། འདི་ལས་བཀའ་དྲིན་ཆེ་ཡ་མེད་པ་གི་ཁོང་གིས་ག་རེ་གསུང་གི་འདུག་འོ་འདི་གི་བཀའ་སློབ་འདི་ཚོ་དངོས་གནས་ཁོ་རང་ཡག་པོ་བྱས་ནས་རིམ་བྱོན་ ཕྱི་ནས་ཉན་ནས་ཨམ་ཅོག་ནང་ལོགས་ལ་འཛུལ་ནས་རོ། འདིའི་སྒང་ལ་བསམ་བློ་བཏང་ཡོད་ན་རོ། གཞི་རིམ་མི་མང་ལབ་ཡ་དེ་གི་ངོ་རྒོལ་ད་རིང་ཡི་གེ་ལ་འགྲོ་གི་མ་རེད། གཞི་རིམ་མི་མང་ལབ་ཡ་དེ་ལ་མཉམ་ཞུགས་བྱེད་ཀྱི་མ་རེད་མི་གི། ད་གོང་ས་མཆོག་མཚན་འདི་བེད་སྤྱོད་བྱེད་བསྡད་ཡ་ད་དེ་འདྲའི་གཅིག་པོ་གཅིག་གི་ཐོག་ལ་ཡིན་པ་ར་ཅིག་ཡིན་ན་ར་ད། རོ། གོང་ས་མཆོག་གི་མཚན་བེད་སྤྱོད་བྱས། གོང་ས་མཆོག་ལ་དངོས་གནས་ཁོ་རང་ཅིག་སོ་སོ་གི་ཁེ་ཕན་དོན་དག་གོང་ས་མཆོག་བེད་སྤྱོད་བྱེད་བསྡད་མཁན་ཅིག་ཡིན་ན་ད་རིང་གཞི་རིམ་མི་མང་ལབ་ཡ་དེ་ནང་ལོགས་ལ་མཉམ་ཞུགས་བྱེད་ཀྱི་རེད། ད་ངེད་ཀྱིས་ཁྱོད་རང་ཚོ་དེ་འདྲ་ཤེས་དུས་ཙམ་པ་ལ་ད་ངས་ལབ་དགོས་མ་རེད་དོ། འདི་ངས་གོང་ས་མཆོག་གིས་གསུང་གི་འདུག་རེད་བ། བོད་པའི་གི་གནད་དོན་དེ་ཆབ་སྲིད་གཅིག་པོ་གཅིག་ཡིན་ན། རོ་ཡ། བོད་པའི་གི་གནད་དོན་ཅིག་ཡོད་རོ། ཆབ་སྲིད་གཅིག་པོ་གཅིག་ཡིན་ན། བླ་མ་གྲྭ་བ་ཚོ། སྐྱབས་མགོན་རིན་པོ་ཆེ་ང་རང་ཡིན་ན་ཡང་ངས་ཇུས་གཏོགས་བྱེད་ཀྱི་མ་རེད། རོ། སྐྱབས་མགོན་རིན་པོ་ཆེ་ཁོང་རང་ཡིན་ན་ཡང་ང་དེ་ལ་ཇུས་གཏོགས་བྱེད་ཀྱི་མ་རེད། རོ། འདི་ཡིན་དུས་ཙམ་པ་ལ་ད་རིང་ཁ་སང་རྒྱ་གར་གྱི་ཆབ་སྲིད་ནང་ལོགས་ལ་ཧི་མ་ལ་ཡ་རི་རྒྱུད་དང་དེ་ཚོ་གི་ཨ་ནི་བླ་མ་དེ་ཚོ་ཅིག་ཆབ་སྲིད་ནང་ལ་འཛུལ་ཡ་དེ་ཅིག་འོ་འདི་གི་སྒང་ལ་གསུང་བཤད་ད་ད་ལྟ་བཀའ་སློབ་དེ་འོ་འདི་སྒང་ལ་གླེང་དགོས་ར། དེ་ཡིན་དུས་ཁྱོད་རང་ཚོ་འཛུལ་ན་ཨ་ནི་དེ་འདྲས་མ་རེད། སྤྱི་བཏང་གི་དབྱིན་ཇི་དང་དེ་འདྲས་ཀྱི་སྒང་ལ་བླ་མ་དང་སུ་འཛུལ་བ་ར་ཅིག་བླ་མ་གྲྭ་བ་སུ་འཛུལ་གྱི་ཡོད་ན་ཨ་ནི་ཅིག་ཁོ་བརྒྱུད་རིམ་འདི་ལ་ཨ་ནི་ཕར་ཚུར་བཤད་རེས་བཏང་ཡིན་ན་འདྲ་ག་རེ་བྱེད་ན་འདྲ་ཡང་འདི་བརྒྱུད་རིམ་འདི་ཚར་ཚར་ན་ལག་པ་བཏང་ནས་འགྲོ་གི་རེད། ཡིན་ནའི་ང་རང་ཚོ་གི་རིགས་རྒྱུད་འདི་ཁོ་གཅིག་གི་པར་ཊི་རེད་ཁོ་གཅིག་གི་པར་ཊི་རེད་ལབ་ནས་དེ་འདྲས་ཅིག་གོང་ས་མཆོག་མཁྱེན་གྱི་ཡོད་རེད། ང་ཚོའི་མི་གི་གཤིས་ཀ་ང་ཚོ་བོད་པ་བོད་རིགས་ཀྱི་ལབ་དགོས་རེད། བོད་རིགས་རེད་བ། ད་དེ་ཚོ་ཚང་མ་ང་ཚོ་བོད་རིགས་ཀྱི་གཤིས་ཀ་འདི་ཧ་གོ་གི་ཡོད་རེད། ཚར་ཚར་ན་ད་འདོད་ཁོ་གཅིག་པར་ཊི་རེད་ཁོ་གཅིག་པར་ཊི་རེད་ལབ་ནས་རེད་བ། དེ་འདྲ་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་ཙང་རེད་བ། ད་ང་ཚོ་ད་ལྟ་གནད་དོན་སྒང་ལ་མར་བབས་པ་ར་ཅིག་ཡིན་ན་ངས་གཞི་རིམ་མི་མང་འདི་དངོས་གནས་ཁོ་རང་གོང་ས་མཆོག་གི་བཀའ་བརྩི་གི་ཡོད་པ་ར་ཅིག་ཡིན་ན་དེ་ཚོ་འགྲོ་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་ཁོ་ཚོ་གི་གནད་དོན་ནང་ལོགས་ལ་ཨ་ནི་ཅིག་ཁོ་ཚོ་ལ་རྒྱབ་སྐྱོར་བྱེད་བསྡད་མཁན་དང་ཁོ་ཚོ་ལ་དེ་བྱེད་བསྡད་མཁན་དེ་ཚོ་སྒང་ལ་བསྡད་མཁན་ད་གྲྭ་ཆས་གྱོན་བསྡད་མཁན་གྱི་ད་ལྟ་ང་ཚོ་དབུས་བོད་མི་སྒྲིག་འཛུགས་ལབ་ན་འདྲ་བོད་གཞུང་གི་ནང་ལོགས་ལ་སྤྱི་འཐུས་གྲྭ་ཆས་གྱོན་བསྡད་མཁན་གྱི་འདི་ཚོ་ཚང་མ་ལ་ཁ་བཏང་གི་ཡོད་རེད་ད། གྲྭ་བ་འདི་ཚོ་སི་ལིན་ཌར་ལབ་ཡ་དང་རོ། ཁྱི་དམར་པོ་བ་ཕྱུགས་དམར་པོ་ད་མིང་ད་རིང་ཁ་སང་རེད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་ད་འདི་སྤེན་པ་ཚེ་རིང་རྒྱབ་སྐྱོར་ལབ་ན་འགྲིག་གི་ཡོད་རེད་ད། དོན་དག་རྡོག་རྡོག་འདི་ལ་ཤུགས་རྒྱག་བསྡད་མཁན་མེ་དེ་ལ་མ་སོང་ན་ས་སྣུམ་བླུགས་བསྡད་མཁན་དེ་སྤེན་པ་ཚེ་རིང་རེད་ད། སྤེན་པ་ཚེ་རིང་རེད། འདི་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་གཞུང་ཟིན་བསྡད་མཁན་གྱི་འགོ་ཁྲིད་འདི་གི་ད་རྒྱབ་སྐྱོར་འདི་ཚོ་ཚང་མས་ཀྱི་རེད་བ། སྐུ་ཞབས་ཚོ་ལ་མིང་ག་རེ་བཏགས་ཡོད་རེད། སི་ལིན་ཌར། བ་ཕྱུགས་དམར་པོ། ཁྱི་དམར་པོ། རོ། མི་འདི་ཚོ་གྲས་འདི་ཚོ་བསད་ཡ་རེད། གཏུབ་ཡ་རེད། ང་ཚོ་ལ་དགོས་ཡ་མི་འདུག་རོ། རྙོག་དྲ་བཟོ་མཁན་ཚང་མ་གྲྭ་ཆས་གྱོན་མཁན་འདི་ཚོ་གྲྭ་བ་འདི་ཚོ་རེད་ཤག་བ་ཕྱུགས་འདི་ཚོ་བ་ཕྱུགས་དམར་པོ་འདི་ཚོ་རེད་ཤག་རོ། ཨ་ནི་ཨེ་པལ་དམར་པོ། རོ། ཀུ་ཤུ་དམར་པོ། ལབ་ཡ་དང་ད་མིང་སྡུག་རིགས་སྡུག་ཚད་དེ་ཚང་མ་གྲྭ་བ་ལ་ད་འདི་ལས་སྡུག་ག་མེད་སྐྱོ་མི་འདོད། མགོ་ནས་བཅིངས་པ་བཏང་དགོས་ལབ་མཁན་དང་འདི་ཚོ་ཚང་མ་སྤེན་པ་ཚེ་རིང་རྒྱབ་སྐྱོར་དེ་རེད། ངས་དངོས་གནས་ལབ་ཀྱི་ཡོད་ད། ཁྱོད་རང་ཚོ་ང་ལ་སྤེན་པ་ཚེ་རིང་མིང་ཁྱེར་ནས་ཁྱོད་ཚོ་ཡང་ཁྱོད་འདི་སྤེན་པ་ཚེ་རིང་འབྲེལ་བ་ཡོད་མ་རེད་འདི་ཚོ་བཤད་པ་ར་ཅིག་ན་སྐད་ཆ་དངོས་གནས་བཤད་ལ་ད་འདི་མི་ཚང་མ་གྲྭ་བ་ལ་སྡུག་རིགས་ཉིན་མཚན་ལབ་བསྡད་མཁན་འདི་ཚོ་གི་མང་ཆེ་ཚང་མ་སྤེན་པ་ཚེ་རིང་རྒྱབ་སྐྱོར་རེད་ཤག་བརྒྱ་ཆ་100་དེ་མ་སོང་ན་90་དེ་སྤེན་པ་ཚེ་རིང་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ཁོང་ཚོ་ཚང་མ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་ཀྱི་འདུག་དེ་སྤེན་པ་ཚེ་རིང་ནོར་འཁྲུལ་ཡིན་དང་མ་ཡིན་དེ་ངས་ཧ་མ་གོ་ད། ཡིན་ནའི་ངེད་ཀྱིས་སྤེན་པ་ཚེ་རིང་ཁོ་རང་ལ་དབང་ཚད་དང་གོ་ས་དང་ཚང་མ་ཡོད་དུས་ཙམ་པ་ཁོ་རང་གི་མི་འདི་ལ་དེ་འདྲའི་རིགས་དེ་ཚོ་གཅིག་ཆུད་ནས་རང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བཀའ་སློབ་ཅིག་ཕེབས་པ་ར་ཅིག་ན་སྤེན་པ་ཚེ་རིང་ཁོ་རང་གི་དེ་ནས་མ་བཀའ་ཅིག་བཏང་ནས་གྲྭ་བ་དང་དེ་ཚོ་ལ་དགེ་འདུན་པ་དང་དེ་ཚོ་ལ་ང་ཚོ་དངོས་གནས་ཁོ་རང་དེ་འདྲའི་གི་རིགས་དེ་ཚོ་ལབ་རྒྱུ་མི་འདུག་ད། རོ། ང་རང་ཚོ་གི་གནད་དོན་ག་རེ་ཡིན་ན་གནད་དོན་འདི་ག་ལ་མར་བབས་ནས་བཤད་དགོས་རེད་མ་གཏོགས་ཨ་ནི་གྲྭ་བ་ཚང་མ་གཅིག་གི་གྲྭ་བ་ཡི་གེ་ད་ལྟ་སྤྱི་འཐུས་དེ་ཚོ་གྲྭ་བ་ཚང་མ་ག་རེ་བྱས་ནས་མཚོན་དགོས་རེད་ལབ་ན། སྤྱི་འཐུས་ཡི་གེ་ལ་གྲྭ་ཆས་གྱོན་བསྡད་དེ་ངས་དེ་ཚོ་དགོན་སྡེ་ཁག་གི་རོ། ཆོལ་ཁ་གཅིག་གི་ག་ལ་བ་རོ་ཆོས་ལུགས་ཁག་གི་ཨ་ནི་གྲྭ་བ་ཚོ་གི་འོས་ཤོག་བླུགས་ནས་སླེབས་སྐྱོར་རེད། ཁོ་ཚོ་ངོ་མ་ཡི་གེ་ལ་ཁོ་ཚོ་མི་གཅིག་ལ་ལབ་ཀྱི་ཡོད་ལབ་ནས་ཡང་ཁྱོད་རང་ཚོ་གི་བཤད་སྟངས་ཅིག་ཡོད་རོ། མི་གཅིག་ལ་ཁྱོད་རང་ཚོ་གི་དགེ་འདུན་མང་བ་ལ་དགེ་འདུན་སངས་རྒྱས་ཀྱི་ན་བཟའ་མཆོད་མཁན་དགེ་འདུན་ཚང་མ་ལ་ཁ་བཏང་གི་འདུག་བ། རོ་ཡ། ག་ཅི་ལབ་ན་ཁོ་ཚོ་ཡི་གེ་དགེ་འདུན་མཚོན་གྱི་ཡོད་རེད་ད། ག་ས། དགེ་ལུགས་ནས་གཉིས། ས་སྐྱ་རྙིང་མ་བཀའ་བརྒྱུད་ད་ང་ཚོ་ཚང་མ་བོན་པོ། ཚང་མ་འདི་ཚང་མ་གི་རོ། དགེ་འདུན་པ་འདི་ཡི་གེ་མཚོན་གྱི་ཡོད་རེད། ཁྱོད་ཚོ་གི་ཡི་གེ་ལ་གྲྭ་བ། ག་ས་སི་ལིན་ཌར་དམར་པོ་དེ་ཚོ། རོ། ཨ་ནི་གཅིག་རྒྱ་མི་སོ་པ། ཁྱོད་རང་ཚོ་གི་ལབ་ཀྱི་ཡོད་རེད་ད་རྒྱ་མི་སོ་པ། སི་ལིན་ཌར། བ་ཕྱུགས་དམར་པོ། ཀུ་ཤུ་དམར་པོ། ཨ་ནི་ཅིག་སྟུག་རིགས་ཁྱི་དམར་པོ། དེ་ཚོ་ཚང་མ་མེད་པ་བཟོ་དགོས་འདུག་མགོ་ལ་བཅིངས་པ་བཏང་དགོས་འདུག་གཅིག་མར་ཕུད་དགོས་འདུག་གཉིས་ཕུད་དགོས་འདུག་གསུམ་ཕུད་དགོས་འདུག་ལབ་ནས་ཁྱོད་རང་ཚོ་གིས་འདི་ལབ་ཀྱི་ཡོད་རེད་བ། འདི་ལབ་དུས་ཙམ་པ་ལ་བཙན་བྱོལ་ནང་ལོགས་ལ་ཡོད་བསྡད་རྒྱུ། བཙན་བྱོལ་ནང་ལོགས་ལ་ཡོད་བསྡད་རྒྱུ་གཅིག་པོ་གྲྭ་པ་གི་འདི་མཚོན་གྱི་ཡོད་མ་རེད་ད། ཁོང་ཚོ་དེ་ག་ལ་དེ་དེ་ངས་དེ་ཚོ། ཁྱོད་རང་ཚོ་མདོ་སྟོད་མདོ་སྨད་དབུས་གཙང་རེད་བ། ཆོལ་ཁ་གསུམ་གྱི། ཨ་ནི་ཆོལ་ཁ་གསུམ་གྱི་སྤྱི་འཐུས་10་10་10་ཡོད་དུས་ཙམ་པ་ལ་ཁྱོད་ཚོ་རྒྱ་གར་ལ་བསྡད་དེ་ངས་མདོ་སྟོད་གཅིག་པོ་ཅིག་དང་རྒྱ་གར་ཨ་མདོ་ཅིག་གི་མདོ་སྨད་རྒྱ་གར་ལ་བསྡད་དེ་ངས་མདོ་སྨད་ཉུང་ཤས་ཅིག་དང་ཨ་ནི་དབུས་གཙང་ཁ་ཤས་ཅིག་གི་ཆེད་དུ་ང་ཚོ་གི་འདི་སྐད་ཆ་བཤད་ཀྱི་ཡོད་མ་རེད་བ། བོད་ཁྱོན་ཡོངས་ལ་གཞིས་ལུས་གཉིས་ཆ་གི་ཨ་ནི་ཅིག་དེ་མཚོན་གྱི་ཡོད་ལབ་ཀྱི་ཡོད་རེད་བ། སྐུ་ཚབ་ཡིན་ལབ་ཀྱི་ཡོད་རེད་བ། གཞིས་ལུས་གཞིས་ལ་ལྷག་བསྡད་མཁན། དོན་དག་རྡོག་རྡོག་བཤད་ན་བོད་ལ་ལྷག་བསྡད་མཁན། རྒྱ་གར་ལ་ལྷག་བསྡད་མཁན་ཚང་མའི་གི་སྐུ་ཚབ་ཡིན་ལབ་ཀྱི་ཡོད་རེད་བ་དེ་ཚོ། འདི་ཡིན་དུས་ཙམ་པ་ལ་ད་ལྟ་ཡོད་བསྡད་པའི་གི་གྲྭ་པ་དེ་ཚོས་ང་ཚོ་དེ་ཅིག་སེ་ར་འབྲས་སྤུངས་དགེ་ལུགས་ལབ་དུས་སེ་ར་འབྲས་སྤུངས་དགའ་ལྡན་དང་རྙིང་མ་ཨ་ནི་ཅིག་སེ་ར་འབྲས་སྤུངས་དགའ་ལྡན་བྱས་ཨ་ནི་དེ་རྣམ་རྒྱལ་གྲྭ་ཚང་དང་དེ་ཚོ་ཁ་ཤས་ཅིག་མི་འདོད། ཅིག་འདི་ཚོ་གཅིག་པོ་ཅིག་དགེ་ལུགས་རེད། དེ་འདྲའི་ལབ་ཀྱི་ཡོད་མ་རེད། རེད་བ། བོད་ནང་ལོགས་ལ་སེ་འབྲས་དགའ་གསུམ་ཡོད་རེད། དེ་ནང་བཞིན་གྱི་རྙིང་མ་ལ་རེད་བ་ཡ། དགོན་པ་དྲུག་དགོན་པ་དྲུག་ལ་ཅིག་ད་དོན་དག་རྡོག་རྡོག་རྙིང་མ་ཡིན་ན་འདྲ། ས་སྐྱ་ཡིན་ན་འདྲ། དགེ་ལུགས་ཡིན་ན་འདྲ། ཚང་མ་བོད་དང་རྒྱ་གར་བལ་ཡུལ་འབྲུག་གསུམ་ག་བ་འདི་ཚོ་ཚང་མའི་གི་གྲྭ་པ་དེ་ཕྱི་རྒྱལ་ག་བ་ལ་ཡོད་པ་ར་བྱས་ན་འདི་ཚོ་ཚང་མའི་གི་གྲྭ་པ་གི་ཨ་ནི་སྐུ་ཚབ་ཡིན་ལབ་ཀྱི་ཡོད་རེད་བ། ད་ལྟ་མི་སྒེར་ལ་ཡོད་དེ་སྐྱོ་གི། ད་འདི་ཚོ་ཚང་མ་གྲྭ་པ་ཚང་མ་ལ་ཁྱོད་ཚོས་ཁྱི་དང་སི་ལིན་ཌར་དང་ཨ་ནི་དེ་འདྲའི་ལབ་དུས་ཙམ་པ་ལ་རེད་བ། ད་དེའི་བསམ་བློ་ཡག་པོ་ཅིག་བཏང་དུས་ཙམ་པ་ལ་སྤེན་པ་ཚེ་རིང་རྒྱབ་སྐྱོར་འདི་ཚོ་ཤེས་བསྡད་ཀྱི་འདུག་བ། ག་ཅི་ལབ་ན། ཆབ་སྲིད་ཀྱི་ལངས་ཕྱོགས་སྒང་ལ་ཨ་ནི་ཅིག་འགྲིག་མ་འགྲིག་ཏོག་ཙམ་ཅིག་ཡོང་དུས་ཙམ་པ་ལ་ད་ཁྱོད་རང་ཚོ་གིས་འདི་ཤེས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ད་ལྟ་དེ་ལ་རེད་ད། གོང་ས་མཆོག་གི་བཀའ་དངོས་གནས་བརྩི་གི་ཡོད་པ་ར་ཅིག་ཡིན་ན། རེད་བ། གཞི་རིམ་མི་མང་ལ་ཡ་ད་གཞི་རིམ་ད་ལྟ་མི་མང་གི་ལས་འགུལ་ཡིན་ན་ཅིག་ལབ་ཀྱི་འདུག་བ། འདི་ལ་ཁྱོད་རང་ཚོ་གིས་ད་གཙོ་བོ་ཆེ་ཤོས། ཨ་ནི་ཅིག་གྲྭ་པ་དེ་ཚོ། གྲྭ་པ་དེ་ཚོ་ཨ་ནི་ཅིག་ཡག་པོ་བྱེད་ཀྱི་མེད་པ་དང་། གྲྭ་པ་དེ་ཚོ་ཡིན་ནའི་ཕུད་དགོས་ཡ་དང་། གྲྭ་པ་དེ་ཚོ་ཁྱོད་ཚོ་གི་འདོད་པ་བྱེད་ས་ར་ཅིག་ཡིན་ན་གྲྭ་པ་དེ་ཚོ་ཚང་མ་ལ་མེ་མདའ་ཉོས་ནས་མེ་མདའ་ཡིས་བརྒྱབ་ནས་བསད་བཞག་དགོས་བསམ་བསམ་འདྲ་བོ་གི་ཚོར་བ་ཡོད་ཀྱི་རེད། ཁྱོད་རང་ཚོ་ལ་གྲྭ་པ་ད་ལྟ་ཡི་གེ་སྐུ་ཞབས་ཚོ་གི་དངོས་གནས་དྲང་པོ་དྲང་བཞག་གནང་། བོད་སྤྱི་བོ་རྒྱལ་བ་རིན་པོ་ཆེ་མགོ་སྒང་ལ་འཁྱེར། བོད་ཆོལ་ཁ་གསུམ་འདི་སྙིང་གཏིང་ལ་བཅངས་ནས་ར། ཡི་གེ་ལ་དཀར་ས་ལ་དཀར། ཡུ་ནོ་བསྟོད་ར་བཏང་ས་ལ་བསྟོད་ར་བཏང་། མི་འདུག་བས། ཕྱི་གསལ་ནང་གསལ་བྱེད་ཡོང་དུས་ཙམ་པ་ལ་ཁྱོད་རང་ཚོ་སྙིང་ནང་ལ་མ་ཤོང་ཡ་ཅིག་ཁྱོད་རང་ཚོ་གི་འདོད་པ་མ་མཐུན་པ་ཅིག་མང་པོ་ཅིག་བྱེད་ཀྱི་ཡོད་རྒྱུ་རེད། ད་དེ་འདྲས་ཀྱི་འདོད་པ་མ་མཐུན་པ་བྱེད་མཁན་བྱེད་དུས་ཙམ་པ་ལ་ཁྱོད་རང་ཚོ་གི་སེམས་པ་ནང་ལོགས་ལ་ད་མེ་མདའ་བརྒྱབ་ནས་བསད་བཞག་དགོས་བསམ་བསམ་འདྲ་བོ་ཅིག་ཡོད་རྒྱུ་རེད། ཁ་ལག་ནང་ལ་དུག་བླུག་དགོས་བསམ་བསམ་ཡང་ཡོད་རྒྱུ་རེད། ཁྱོད་རང་ཚོ་ད་སྐྱེ་དམན་དེ་ཚོ་གི་ད་བཅིངས་པ་ཡན་ཆད་ནས་མགོ་ལ་བཏང་དགོས་བསམ་བསམ་གྱི་ཚོར་བ་སླེབས་འདུག་བ། སྤྱི་ཚོགས་དྲ་རྒྱ་ནང་ལ་ང་ཚོ་གི་ད་འདི་ངས་བཤད་དགོས་མ་རེད། ད་སྤྱི་ཚོགས་དྲ་རྒྱ་ནང་ལ་ཁྱོད་རང་ཚོ་གི་བཤད་བཞག་རྒྱུ་དེ་རེད་ད། རེད་བ་ཡ། ཁྱོད་རང་ཚོ་གི་དེ་འདྲ་བཤད་ཡ་རེད། ད་གོང་ས་མཆོག་གིས་ག་རེ་གསུང་གི་འདུག་བོད་ལབ་ཡ་དེ་གི་གནད་དོན་དེ་ཆབ་སྲིད་གཅིག་པོ་གཅིག་གི་གནད་དོན་ཡིན་པ་ར་ཅིག་ཡིན་ན། ཨ་ནི་ཁྱོད་རང་ཚོ། ད་ངས་ད་ལྟ་དེ་ཚོ་སྐད་ཆ་དེ་ཚོ་ཡག་པོ་ཉན་མ་གཏོགས། གཞི་རིམ་མི་མང་གི་ལས་འགུལ་ནང་ལོགས་ལ་འགྲོ་བསྡད་མཁན་གྱི་ཨ་ནི་རྒན་གོག་མགོ་སྐོར་ཐེབས་བསྡད་མཁན་དེ་ཚོ་ལ་ཁྱོད་རང་ཚོ་ལ་མིག་གདང་ཡས་ཀྱི་ཆེད་དུ་ཡིན། ད་རྦད་ཁོ་རང་ཕྱོགས་སུ་ལྷུང་ཚར་མཁན་དང་ནག་པོ་ནང་ལ་རྦད་ཁོ་རང་ད་ག་རེ་མོ་གོ་ག་རེ་བྱེད་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་ཐོབ་དགོས་བསམ་མཁན་གྱི་དེ་འདྲའི་རྒྱབ་སྐྱོར་བྱེད་བསྡད་མཁན་ཅིག་ཡིན་པ་ར་ཅིག་ཡིན་ན་ནི་སྐད་ཆ་ཁ་ཁ་རེད། ད་ཁྱོད་རང་ཚོ་འགྲོ་གི་ཁྱོད་རང་ཚོ་ལ་ངེད་ཀྱི་སངས་རྒྱས་མར་ཕེབས་ནས། རོ། ཁྱོད་རང་ཚོ་ལམ་ཁ་བཀག་པ་ར་ཅིག་ཡིན་ན་སངས་རྒྱས་རྡོག་རྫིས་མནན་ནས་འགྲོ་མཁན་གྲས་རེད། ཁྱོད་རང་ཚོ་འདི་ང་ཁྱད་པར་མེད་ད། རོ། ད་མི་མགོ་སྐོར་བ་ལ་ཐེབས་བསྡད་མཁན་དང་དངོས་གནས་ཁོ་རང་གི་སེམས་པ་ནང་ལོགས་ལ། རོ། མགོ་སྐོར་བ་ལ་ཐེབས་བསྡད་མཁན་དེ་ཚོ་ཡིན་པ་ར་ཅིག་ཡིན་ན་ཁྱོད་རང་ཚོ་ངས་བཤད་གོ། དེ་ནས་གོང་ས་མཆོག་གི་གསུང་གཅིག་ཉན་ཨ། བོད་འདི། རོ། བོད་རྒྱལ་ཁབ་འདི་ཆབ་སྲིད་གཅིག་པོ་གཅིག་གི། རོ། ཆབ་སྲིད་གཅིག་པོ་གཅིག་གི་སྒང་ལ་ཐུག་ཡོད་པ་ར་ཅིག་ཡིན་ན། ཆབ་སྲིད་གཅིག་པོ་གཅིག་གི་སྒང་ལ་ཐུག་པ་ར་ཅིག་ཡིན་ན་གྲྭ་པ་གིས་ཇུས་གཏོགས་བྱེད་ན་གོང་ས་མཆོག་ཡིན་ནའི་ང་ཡིན་ནའི་ངས་ཇུས་གཏོགས་བྱེད་ས་མ་རེད། རོ། ང་སངས་རྒྱས་ཀྱི་ན་བཟའ་མཆོད་མཁན་ཅིག་ཡིན་དུས་ཙམ་པ་ལ་ང་ཡིན་ནའི་ངས་འདི་ཇུས་གཏོགས་བྱེད་ས་མ་རེད། ཡིན་ནའི་བོད་ལབ་ཡ་འདི་ཆབ་སྲིད་གཅིག་པོ་གཅིག་གི་སྒང་ལ་ཐུག་མེད་དུས་ཙམ་པ་ལ་སངས་རྒྱས་བསྟན་པའི་གི་དོན་དག་ལ་ཐུག་བསྡད་ཡོད་རེད་ད། རོ་ཡ། བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་ ཨ་ནི་དངོས་གནས་ཁོ་རང་ད་གསུང་ཡག་ཤོས་དེ་ང་ཚོ་ཡོད་ལ་དེ་ངས་བོད་པ་ཚོ་གི་སྒང་ལ་ཐུག་ཡོད་དུས་ཙམ་པ་ལ་རོ། སངས་རྒྱས་ཀྱི་ཨ་ནི་རོ་ཡ། དངོས་གནས་ཁོ་རང་ཆབ་སྲིད་གཅིག་པོ་ག་ལ་མིན་པ་བྱས། ཆོས་དང་སྲིད་གཉིས་ཆ་ག་ལ་ཐུག་བསྡད་ཡོད་དུས་ཆོས་རོ། ད་ཆ་སྟོན་པ་ཤཱཀྱ་ཐུབ་པའི་གི་ཨ་ནི་རྗེས་འཇུག་ཅིག་ཡིན་པའི་ཆ་ནས་རོ། བོད་ཀྱི་ཆོས་འདི་གལ་ཆེན་པོ་ག་ཚོད་ཡིན་དང་མ་ཡིན། རོ་ཡ། ནང་པ་སངས་རྒྱས་པའི་གི་ཨ་ནི་ཆོས་འདི་ག་ཚོད་གལ་ཆེན་པོ་ཡིན་དང་མ་ཡིན། འདི་ག་ལ་ཐུག་ཡོད་དུས་ཙམ་པ་ལ། ཆོས་ལ་ཡག་ཤོས་སུས་ཧ་གོ་གི་རེད། ཁྱོད་རང་ཚོ་དེ་ཕྱུ་པ་འདྲ་བོ་གྱོན། ཨ་ནི་སྐྱ་ཆས་གྱོན་དེ་ངས་དེ་གི་ཧ་གོ་གི་རེད། གྲྭ་ཆས་གྱོན་མཁན་ཅིག་གིས་ཧ་གོ་གི་རེད། རོ། འདི་ང་ཚོ་དང་པོ་ངོ་སྤྲོད་བྱེད་དགོས་རེད་ད། རོ་ཡ། གོང་ས་མཆོག་གིས་ད་ག་རང་གསུང་གི་འདུག་བ། ཁྱོད་རང་ཚོ་ད་གོང་ས་མཆོག་ཁྱོད་རང་ཚོ་གི་བེད་སྤྱོད་ཞེ་པོ་བྱེད་དགོས་རེད་བ། ཡིན་ནའི་གོང་ས་མཆོག་གིས་དངོས་གནས་ཁོ་རང་གསུང་བེད་སྤྱོད་བྱེད་ཀྱི་ཡོད་ན་གོང་ས་མཆོག་གིས་གསུང་བ་ཚང་མ་བེད་སྤྱོད་བྱེད་ད། གོང་ས་མཆོག་གིས་ག་རེ་གསུང་བ་དེ་ཚང་མ་མ་ཅིག་རོ། ཡག་པོ་བྱས་ནས་ཉན་ད། ཁྱོད་རང་ཚོ་མ་གོ་མཁན་ཚོ་གོང་ས་མཆོག་གི་གསུང་བེད་སྤྱོད་བྱས་ནས་ཁྱོད་རང་ཚོ་མགོ་སྐོར་བ་ལ་ཐེབས་ཡོད་པ་ར་ཅིག་ཡིན་ན། གཞི་རིམ་མི་མང་གི་ལས་འགུལ་དང་དེ་འདྲའི་ནང་ལོགས་ལ་འགྲོ་ནས་ཁྱོད་ཚོ་ཡི་གེ་ལ་ངོ་རྒོལ་རྒྱག་ག་འགྲོ་ཡ་དེ། ཨ་ནི་ཅིག་གྲྭ་ཆས་གྱོན་དེ་ངེད་ཀྱི་སྐུ་ཞབས་ཚོ། གྲྭ་ཆས་གྱོན་དེ་ངེད་ཀྱི་སྐུ་ཞབས་ཚོ་ཅིག་སི་ལིན་ཌར། བ་ཕྱུགས་དམར་བོ། ཀུ་ཤུ་དམར་བོ། མི་འདོད་ཁྱི་དམར་བོ། སྡུག་རིགས་ངན་ཚད་བསམ་དེ་ངེད་ཀྱི་མི་དེ་ཚོ། ཁོང་ཚོ་ཡི་གེ་ལ་གོང་ས་མཆོག་གིས་ད་གོང་ས་མཆོག་གིས་བསྐོས་པ་འདི་ནང་བཞིན་རོ། ཁོང་ཚོ་ཡི་གེ་ལ་ཡོད་དགོས་པའི་གི་རྒྱུ་མཚན་འདི་གོང་ས་མཆོག་གིས་གསུང་གི་རེད་ད། ཁྱོད་རང་ཚོ་ཉན་ཡ་ད། ང་ཚོས་ཆ་བཞག་ནས་ང་དགེ་སློང་ཞིག་རེད། བོད་ཀྱི་དོན་དག་འདི་པོ་ལི་ཊིག་སི་ཟེར་དེ་གཅིག་པོ་ཡིན་ན་མི་དེ་ནང་ཞུགས་དགོས་ར་མ་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་ཁྱེད་རང་ཚོ་ངའི་མི་ཚོ་རྡོ་རྡོར་ངས་བཤད་ཀྱི་ཡོད་པ། བྱུང་ན་དགེ་འདུན་པ་ཚོ་ཨ་ནི་པོ་ལི་ཊིག་སི་ནང་ལ་མ་ཞུགས་ན་ཡག་པོ་རེད། གཅིག་ཁྱེད་རང་ཚོ་གཅིག་ཨི་ལེག་ཤན་རེ་རེ་ཚར་དུས་ཙ་ནས་མདོ་སྨད་ནང་གི་གྲྭ་པ་ཚོས་གཅིག་ཞིག་ལ་མིག་ལོག་བལྟས་བྱས་བསྡད་ཡ་བསམ་རེད། དེ་རེ་ཡོང་འགྲོ་ཡོང་འགྲོ་བྱེད་འདུག་ཨ། རེད་ཡ། འདི་པོ་ལི་ཊིག་སི་རྒྱབ་ལྗོངས་ཆ་བྱས་ཨ་འདི་པའི་ཌི་མོ་ཀ་ར་སི་གཅིག་འགྲོ་སྟངས་རོགས་ཁོ་པའི་ཆ་ཚང་ཅིག་མི་ཆུང་རུ་ཞིག་མ་ཆགས་པའི་རིང་དེ་འདི་འདྲ་ཡོང་གི་རེད་པ། ཨ་ཕ་གི་འདུག་བ་ག་ས་ག་ལ་འདི་འདུག་བ། ད་ཨིང་ལན་བཟོ་རོ། ཅིག་ཨ་མེ་རི་ཀའི་བཟོ་རོ། ཅིག་དངོས་གནས་ཅིག་ད་ཌི་མོ་ཀ་ར་སི་ཌི་མོ་ཀ་ར་སི་པའི་མི་ཆོག་ཡོད་དུས་དེ་ནི། འོས་ལ་མེད་པའི་ལོ་ལ་རྩོད་པ་རྒྱབ་བ། ཨ་ཡ་འོས་མི་མང་གི་ཐག་གཅོད་ཟིན་པའི་རྗེས་ལ་ཡ་ཅིག་ཞིག་ང་ཚོ་ཧ་ལོ་ཟེར་ནས་ལག་པ་བཏང་བྱས་ཀོང་གི་རེ་ཅུ་ལེ་ཤན་བྱས་བྱས་ཆགས་པོ་འདུག་བ། ང་ཚོ་སྐབས་རེ་ཡང་འོས་མེད་པ་བླུགས་ཚར་རྗེས་ལ་ཁོ་ཁོའི་ཆོག་རེད། ཁོ་ཅི་ཞིག་རེད་ཟེར་ནས་ཡང་ཁོ་ཟིག་ལ་ཡང་ཁ་ཡ་མ་གྲགས་ཞིག་བསྡད་བསྡད་སུ་རིག་འགྲོ་འགྲོ་བྱེད་འདུག་དེ་ཙང་བ་དེ་འདྲ་ཡིན་དུས་མི་ལས་ངན་དེ་ལབ་དགོས་རེད་ལ། ང་ལ་ཆ་བཞག་ནས་དངོས་གནས་དྲང་གནས་བོད་ཀྱི་གནས་ཚུལ་འདི་པོ་ལི་ཊིག་སི་རྐྱང་རྐྱང་ཡིན་ན་ངས་འདི་ཇུས་གཏོགས་ཁོ་ར་བྱེད་ཀྱི་མ་རེད། ཡིན་ནའི་བོད་ཀྱི་དོན་དག་འདི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བསྡད་པ་ཞིག་ཆགས་ཡོང་བ་ཡིན་དུས་ཙང་ནས་ངས་འདི་ཇུས་གཏོགས་བྱེད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོས་བོད་ཀྱི་དོན་དག་ལ་ཕ་གིའི་གདུང་སེམས་མཉམ་སྐྱེད་བྱས་ནས་ཅིག་འཐབ་རྩོད་ལ་ཅིག་མཉམ་ཞུགས་བྱེད་བསྡད་ཡ་དེ་སངས་རྒྱས་ཀྱི་བསྟན་པའི་དོན་དག་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཨ་འདྲ་བོ་དུ་གནང་བ་འདི་ང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། འདིར་ད། སྤྱི་བཏང་སྤྱི་ཡོངས་ཀྱི་ཆ་ནས་འཛམ་བུ་གླིང་ང་ཚོ་ད་ལྟ་སྐད་ཆ་ག་རེ་མང་པོ་བཤད་ཀྱི་ཡོད་རེད་ལབ་ན། འཛམ་བུ་གླིང་ལ་ལྟ་དང་། རྒྱལ་ཁབ་ཡར་ཐོན་ཅན་གྱི་རྒྱལ་ཁབ་རོ་ཡ་ཨ་རི་ལྟ་དང་། ཨིང་ལན་ལྟ་དང་། ཡར་ཐོན་ཅན་གྱི་འཛམ་བུ་གླིང་གི་ནམ་བར་ཝན་ལབ་ཡོད་རོ་རྒྱལ་ཁབ་རོ། དེ་འདྲས་ཀྱི་ལ་ལྟ་དང་། ཆོས་དང་སྲིད་གཉིས་རྦད་ཁོ་རང་ཁ་ཁ་རེད། རོ། ཆོས་དང་སྲིད་གཉིས་ཁ་ཁ་རེད། བླ་མ་དེ་ཚོ་ཅིག་སྲིད་དོན་ནང་ལ་ཇུས་གཏོགས་བྱེད་ག་ཡོང་གི་མ་རེད། ང་ཚོ་བོད་དེ་མི་སྒེར་རྡ་རམ་ས་ལ་ལ་བསྡད་དེ་ངས་དེ་ཚོ་ལྟ་དང་ད། གྲྭ་བ་ཚང་མ་ཡ། འཚང་ཁ་བརྒྱབ་ནས་འཛུལ་གི་འདུག་སྐད་ཆ་དེ་འདྲ་བཤད་ནས་ཁྱོད་རང་ཚོ་ལ་མགོ་སྐོར་བཏང་བསྡད་མཁན་གྱི། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཞེ་པོ་ཡོད་རེད་ད། ད་ཁོ་ང་ལ་བསྟན་འཛིན་ཡེ་ཤེས་ལ་ཡིད་ཆེས་མེད་པའི་དབང་དུ་བཏང་ཤོག་རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་བྱེད་ཀྱི་རེད་བ། གོང་ས་མཆོག་གི་བཀའ་སློབ་ཁ་ཤས་ཅིག་བསྒྲུགས་ནས་གོང་ས་མཆོག་རྒས་ཡོལ་ཕེབས་ཚར་རེད། གོང་ས་མཆོག་ཆབ་སྲིད་ལ་ད་ད་རེས་ཁ་སང་ཇུས་གཏོགས་ཐེ་བྱུས་གནང་གི་ཡོད་མ་རེད། རེད་བ། དེ་འདྲས་ཡིན་དུས་ཙམ་པ་གྲྭ་བ་དེ་ཚོ་ཡང་འགྲོ་དགོས་རེད་ལབ་ནས་ཁྱོད་རང་ཚོ་ཨ་མཆོག་ནང་ལ་གོ་མྱོང་ཡ་དེ་འདྲས། དེ་འདྲས་བཤད་མཁན་མང་པོ་སླེབས་ཀྱི་རེད་ད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། རེད་བ། ཁྱོད་འདི་བཤད་མཁན་དེ་ཚོ་གིས་ག་རེ་བཤད་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ལབ་ན། ཁྱོད་དང་ཁྱོད་འདྲ་བ། ནམ་རྒྱུན་ཞེ་དྲག་ཅིག་དེ་འདྲ་ཆབ་སྲིད་སྒང་ལ་གོ་རྟོགས་ཞེ་པོ་མེད་དེ་ངས། རེད་བ། འདི་ཚོ་ལ་མགོ་སྐོར་གཡོ་ཡ་གི་སྐད་ཆ་རེད་ད། གོང་ས་མཆོག་གི་མཚན་དེ་འདྲ་འཁྱེར་ནས་མགོ་སྐོར་གཡོ་ཡ་གི་སྐད་ཆ་བཤད་ཀྱི་ཡོད་རེད། ཁྱོད་རང་ཚོ་ལ་མགོ་སྐོར་བསླུ་བྲིད་བྱེད་ཡ་གི་ཐབས་ཤེས་རེད་ད། མི་སུ་ལབ་ཀྱི་ཡོད་ན་ཁྱོད་རང་འུ་ཚོ་མི་འདི་ཚོ་རྩ་ནས་ཏོག་ཙམ་ཅིག་རྒྱང་རིང་བསྡད། བསམ་བློ་བཏང་། སོ་སོ་གི་རྣམ་དཔྱོད་བེད་སྤྱོད་བྱེད། གོང་ས་མཆོག་གི་བཀའ་སློབ་ཞིབ་ཕྲ་མ་ཞིབ་ཞིབ་ཏུ་དུས་ཚོད་བྱས་ནས་རེད་བ། དངོས་གནས་ཁོ་རང་བསམ་བློ་བཏང་ནས་གོང་ས་མཆོག་གི་བཀའ་སློབ་དེ་གཅིག་རྩ་ཆེན་པོ་རེད་ལབ་ནས་ཉན་པ་མ་ཚད། འདི་གོང་ས་མཆོག་གི་གསུང་འདི་ཚོ་ལ་དཔྱད་པ་བྱེད། གོང་ས་མཆོག་གི་གསུང་འདི་ཚོ་ལ་དངོས་གནས་དྲང་གི་སེམས་པ་གཏིང་ནས་དད་པ་སྐྱེ་ཡས་ཀྱི་རེད་བ། བསམ་བློ་ཡག་པོ་བཏང་དང་སེམས་པ་གཏིང་ནས་དད་པ་སྐྱེ་ཡས་ཀྱི་བཀའ་མོལ། ད་སངས་རྒྱས་ཀྱི་གསུང་འདི་ད་ཚང་མ་དེ་འདྲ་རེད། དད་པ་སྐྱེ་ཡས་ཀྱི་ཡུལ་འདྲ་བོ་ཅིག་རེད་བ། ཡ་དངོས་གནས་ཁོ་རང་སེམས་པ་གཏིང་ནས་བ་སྤུ་ལངས་ནས་མི་འདོད་གཟུགས་པོ་སྒང་ནས་སྤུ་དེ་ཚོ་ཡར་ལངས་ནས་རེད་བ། དེ་འདྲའི་ཅིག་གི་སྒང་ནས་ཉན་ན་ཀུན་སློང་དྭངས་མ་ཅིག་གི་ཐོག་ནས་ཉན་ཐུབ་པ་ར་ཅིག་ཡིན་ན། ཨ་ནི་ཧ་གོ་གི་རེད། གཞི་རིམ་མི་མང་ལབ་ཡ་དེ་གི་ངོ་རྒོལ་རྒྱག་ག་འགྲོ་ས་དེ་ཚང་མ་གྲྭ་པ་དེ་ཚོ་ལ་རྒྱག་གི་ཡོད་རེད། ད་ང་ཚོ་ལ་འོས་ཐོབ་ཐང་མི་འདུག་དོན་དག་རྡོག་རྡོག་ག་རེ་ཤེས་དགོས་རེད། ད་ལྟ་མེ་གེ་ལ་ཡོད་བསྡད་པའི་གི་མཁན་པོ་སྐུ་ཞབས་བླ་སྤྲུལ་ག་རེ་ཡིན་པ་ར་ཅིག་ཡིན་ན། ང་ཚོ་སྤྱི་འཐུས་ཆོལ་ཁ་གི་ཆོས་ལུགས་ཀྱི་སྤྱི་འཐུས་10་ཡོད་དེ་སྐྱོ་དེ་ཚོ་ལ་ད་དཔེ་དང་པོ་བྱས་ནས། གཙོ་བོ་ཆེ་ཤོས་དམིགས་ཡུལ་གཅིག་ཁོང་ཚོ་གི་ཁོང་ཚོ་དབང་ཚད་མེད་པ་བཟོ་ཡ་དང་། ཁོང་ཚོ་གི་ཨ་ནི་བསམ་བློ་ནུས་སྟོབས་འདི་ཆུང་རུ་བཏང་ཡ་དང་། དེ་འདྲའི་གི་ཐབས་ལམ་གཅིག་འདི་ཡིན་པ་འདི་ངས་ལབ་ཀྱི་ཡོད་མ་རེད་ད། དགའ་ལྡན་ཁྲི་པ་ལ་འབྲེལ་བ་བྱེད་ནས་བསླབ་བྱ་རྒྱག་རོགས་བྱེད་དོ་དོ། དགའ་ལྡན་ཁྲི་པ་གི་བཀའ་ཕེབས་དགོས་འདུག་དོ་དོ། ཨོ་སི་ཀྲོ་ལི་ཡ་ནས་རྒྱལ་བ་རིན་པོ་ཆེ་གི་ད་མ་བཀའ་སློབ་ཕེབས་དགོས་རེད་དོ་དོ། ད་ཆབ་སྲིད་བཙོན་པ་ཟུར་པ་ཅིག་ཡིན་གྱི་རེད་ཕལ་ཆེར། རེད་བ། ཡི་གེ་ཁོ་རང་བཟོས་ནས་རྒྱལ་བ་རིན་པོ་ཆེ་བཀའ་ཕེབས་རན་ཤག་རྒྱལ་བ་རིན་པོ་ཆེ་གི་ད་བཀའ་སློབ་བླང་ཡའི་དུས་ཚོད་སླེབས་ཚར་ཤག་ལབ་ནས་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཁྲི་པ་དང་ཚང་མ་མ་རྐང་པ་འཐེན་ནས་རེད་བ། དོན་དག་རྡོག་རྡོག་རྙོག་དྲ་འདི། ཁོ་རང་ཚོ་གི་འདོད་པ་འདི་མ་ཁེངས་པ་དེ། རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཁྲི་པ་ཡན་ཆད་ནས་བེད་སྤྱོད་བྱེད་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། དོན་དག་རྡོག་རྡོག་བཤད་ན་རེད་ད། རེད་བ། ད་དེ་འདྲའི་ཅིག་ལ། ང་ཚོའི་བོད་པའི་ཆོས་དེ་གོང་ས་མཆོག་གི་བཀའ་སློབ་འདི་ངས་ད་ལྟ་ཁྱོད་རང་ཚོ་ཚང་མ་ངས་ཚར་གཉིས་བཏང་གྲུབ་པ་ཡིན་ར། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་གི་གསན་ཡོད་ཀྱི་རེད། བོད་ཀྱི་གནས་ཚུལ་འདི་ཆབ་སྲིད་གཅིག་པོ་གི་གནད་དོན་ཡིན་པ་ར་ཅིག་ཡིན་ན། གོང་ས་མཆོག་ཁོང་རིགས་སངས་རྒྱས་ཀྱི་ན་བཟའ་མཆོད་མཁན་ཅིག་ཡིན་པའི་ཆ་ནས་ང་ཡིན་ན་ཡང་ངས་ཇུས་གཏོགས་བྱེད་ས་མ་རེད། འདི་མ་རེད། བོད་ཀྱི་གནད་དོན་འདི་སངས་རྒྱས་ཀྱི་བསྟན་པ་དོན་དག་རེད། རོ། སངས་རྒྱས་བསྟན་པ་གནས་དང་མ་གནས་ཀྱི་དོན་དག་རེད། རོ། འདི་ཡིན་དུས་སངས་རྒྱས་བསྟན་པ་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ། ཁྱོད་རང་ཚོ་དེ་དར་ནག་ཚོགས་པ་མི་ཁ་ཤས་ཐུ་ཡི་སྐད་སྡུག་རིང་ངན་ཚིག་རྒྱབ་མི་འདུག་བས། འཛམ་བུ་གླིང་ལ་ད་དངོས་གནས་ཁོ་རང་མི་ཐེབས་ཆག་གཅིག་གི་སྐད་ཆ་བཤད་ཡ་དང་མི་འདུག་བས། ཅིག་ཕོ་མཚན་མོ་མཚན་ཚང་མ་མིང་ལབ་སྡུག་རིང་ངན་ཚིག་མི་ལ་ཁྱི་དང་མི་ལ་ཁྱི་དང་ཞི་མི་བ་ཕྱུགས་གླང་གོག་འདི་འདྲས་ལབ་བསྡད་མཁན་གྱི་གནས་ཚད་འདི་འདྲས་ཡོད་མཁན་མི་གཅིག་གིས་སངས་རྒྱས་བསྟན་པ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་པས། བྱེད་ཐུབ་ཀྱི་མ་རེད། དུས་ནམ་ཡང་སངས་རྒྱས་བསྟན་པ་ད་ལྟ་སྲུང་སྐྱོབ་བྱེད་བསྡད་མཁན་དུ་སངས་རྒྱས་ཀྱི་ན་བཟའ་མཆོད་བསྡད་མཁན་དགོན་པ་ཁག་ལ་བསྡད་ནས་མི་འདུག་བས། ཁྱོད་རང་ཚོ་གི་གྲྭ་པ་ཚང་མ་ཡག་པོ་རེད་ངས་ལབ་ཀྱི་མེད་ད། ཁྱོད་རང་ཚོ་ཡང་བསྟན་འཛིན་ཡེ་ཤེས་གྲྭ་ལོག་ཅིག་ཡིན་པའི་ཆ་ནས་གྲྭ་པ་ཚང་མ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་ནོ། གྲྭ་པ་ཚང་མ་ཡག་པོ་རེད་ལབ་ཀྱི་མེད་ད། ང་འདྲ་བོ་མི་དགོན་པ་ནང་ལ་བསྡད་དུས་ཙམ་པ་ལ་ང་ཡང་ཡག་པོ་གང་མེད་རོ་ཡ། ཚོགས་ཆོས་ར་འགྲོ་དགོས་འགྲིམ་ཐུབ་ཀྱི་མེད། རོ་ཡ། དེ་འདྲས་ཡིན་དུས་ཙམ་པ་ལ་ང་ཚོ་འདྲ་བོ་དེ་འདྲ་ལབ་ཀྱི་མེད་ད། མི་ཁ་ཤས་ཅིག་མི་ཐེབས་ཅིག་གྲྭ་པ་ཁ་ཤས་ཅིག་རོ། གཅིག་གཉིས་ཁྲེབ་ཏོ་ཁ་ཤས་ཅིག་ཐོན་ནས་དགོན་སྡེ་ཁོ་རང་སྡུག་ཅག་བཟོ་ཡས་དེ་ཁྱོད་རང་ཚོ་ཤི་ན་བསྟན་འཛིན་ཡེ་ཤེས་ལ་གནོད་བཞག་ཡས་གང་ཡོད་མ་རེད་ད། ཁྱོད་རང་ཚོ་ཤི་ན་སྐེ་ལ་རྡོ་བཏང་ནས་ཆུ་ནང་ནས་ཁང་པ་ཐོག་རྩེག་10་སྒང་ནས་མཆོངས་ན། ཆུ་ནང་ལ་མཆོངས་ན། བུ་ལུབ་ལུབ་ལ་སྦོ་ག་གཉིས་གསུམ་ཅིག་ཐོན་གྱི་རེད་མ་གཏོགས་ཡར་ཡོང་ཡས་ཀྱི་ཅན་སི་ཡོད་མ་རེད་ད། ཁྱོད་རང་ཚོ་ལ་རེ་བ་དེ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དགོན་པ་ནང་ལོགས་ལ་དངོས་གནས་ཁོ་རང་ཨ་ནི་བསླབ་པ་སློབ་གཉེར་བྱས་ཉིན་དང་མཚན་མེད་པར་དཔེ་ཆ་ལྟ་ལྟ་ནས་སྡུག་བསྔལ་བྱས་ནས་ཊི་བི་སྨན་ཁང་ནང་ལ་ཁ་ལག་ཟ་ཡ་བཏུང་ཡ་དང་འདི་ཚོ་སྒང་ལ་དོ་སྣང་བརླག་ནས་དཔེ་ཆ་ལྟ་རོ། སྒོམ་མཚམས་བསྙེན་སྒྲུབ་བྱས་ཉམས་ལེན་བྱས་ནས་རོ། དངོས་གནས་ཁོ་རང་སྨན་ཁང་ནང་ལ་ལྷག་དགོས་ཡ། ཊི་བི་ནད་ལོག་ཚར་གསུམ་རྒྱག་དགོས་ཡ། འདི་འདྲའི་གི་གནད་དོན་འདི་ཚོ་ཁྱོད་ཚོས་མཐོང་ཡོད་མ་རེད། འདི་ང་ཚོ་ལ་སྐད་ཆ་དྲིས་དང་། ང་ཚོ་དགོན་པ་ནང་ལ་བསྡད་ཚར་ར། མཐོང་མྱོང་དེ་འདྲས། མི་མང་པོ་དཔེ་ཆ་ཡག་པོ་རོ། དགོན་པ་ལ་སྡོད་དུས་ཙམ་པ་ལ་ཟ་ཡ་བཏུང་ཡ་དཀོན་པོ་ཡོད་པའི་སྐབས་ལ་རོ། ཊི་བི་སྨན་ཁང་ནང་ལོགས་ལ་བསྡད་ནས་རོ། དེ་འདྲའི་མང་པོ་མཐོང་མྱོང་། ད་འདི་ཚོ་ཚང་མ་དེ་འདྲའི་གི་བསླབ་པ་སློབ་གཉེར་རྒྱབ་མཁན་སངས་རྒྱས་བསྟན་པ་སྲུང་སྐྱོབ་བྱེད་བསྡད་མཁན་མི་འདི་ཁྱོད་ཚོ། དགེ་བཤེས་གཅིག་འདི་ནས་ཡར་བྱས། དགེ་བཤེས་དེ་མཐོན་པོ་སླེབས་ར། ཨ་ནི་དགེ་བཤེས་དེ་མཇལ་ཁ་རག་མ་རག་བླ་མ་དེ་མཇལ་ཁ་རག་མ་རག་ མཁན་པོ་དགེ་བཤེས་དེ་ཡ་ཨེ་འདྲས་ཨེ་འདྲས་འགྲོ་ར་མཁན་པོ་ཆགས། དགེ་བསྐོས་མཁན་པོ་ཆགས། ཨ་ལ་ཅིག་ཆེན་པོ་ཆགས་ཡོང་དུས་ཙམ་པ་ལ་ཨ་འདི་རྐང་པ་འགྲམ་ལ་མིག་ཆུ་བཏང་དགོས་ན་ཨ་འདི་མཇལ་ཁ་རག་མ་རག་ཐབས་ཤེས་བྱེད་ཀྱི་འདུག་དགེ་བཤེས་དང་མཁན་པོ་འདི་ཚོ་ག་འདྲས་སླེབས་ཀྱི་ཡོད་རེད་ཧ་གོ་གི་ཡོད། དེ་འདྲའི་སྡུག་དཀའ་ལས་བརྒྱབ་ནས་མི་ཚང་མ་ཉལ་བསྡད་དུས་ལངས་ནས་རེད་བ། མི་ཚང་མ་ཟ་བསྡད་དུས་ཙམ་པ་ལ་མི་འདུག་བས་སློབ་སྦྱོང་སྦྱངས་ནས། དེ་འདྲའི་དཀའ་ལས་བརྒྱབ་ནས་ཡར་ཁྲི་ཁ་ལ་སླེབས་ཡོང་གི་ཡོད་རེད་ད། ཁྱོད་ཚོ། ད་འདི་ཡག་པོ་བྱེད། ཨ་ནི་ད་ལྟ་བྱེད་དེ་ངས་དཀའ་ལས་བརྒྱབ་དེ་ངས་མ་འོངས་པ་ཁྱོད་ཚོ་གི་དཔེ་ཀོ་ཐུག་དགོས་སའི་གི་མི་འདི་ཚོ་ལ་ཁྱི། སི་ལིན་ཌར། ཁྱི་དམར་པོ། བ་ཕྱུགས་དམར་པོ། བསམ་བློ་ག་ཚོད་འདུག་ཁྱོད་རང་ཚོ་ལ་སྤུ་གུ་གཅིག་གི་ཀླད་པ་ལས་སྐྱོ་བ་ཐབས་སྐྱོ་བ་ཡོད་བ་དེ་འདི་ནས་སྟོན་གྱི་ཡོད་རེད་ད། རེད་བ། ཁྱོད་རང་ཚོ་གི་དགོན་པ་གི་དགོན་སྡེ་གཅིག་ལ་སྡེ་ཁོ་རང་ལ། རེད་བ། ད་ད་ལྟ་ད། དངོས་གནས་ཁོ་རང་འདྲེ་མོ་ལབ་ན་ཡང་མ་རེད་ད། མི་གསོན་འདྲེ་མ་ལབ་ན་འགྲིག་གི་ཡོད་རེད་ད། མི་གསོན་པོ་ཁོ་རང་འདྲེ་མོ་ཆགས་པ་ལབ་ན་འགྲིག་གི་ཡོད་རེད་ད། ནིའུ་ཡོག་ད་ལྟ་ཆོས་སྐྱིད་ལབ་ཡ་དེ་གི། ས་སྐྱ་གོང་མ་རིན་པོ་ཆེ་ལ་ཁ་བཏང་སོང་བ། རེད་བ། བླ་མ་འདི་བོད་ང་ཚོ་དངོས་གནས་ཁོ་རང་ཉི་ཟླ་སྐར་གསུམ་བརྩིས་བསྡད་ཀྱི་བླ་མ་འདི་ལ་ཁ་བཏང་སོང་བ། རྒྱལ་བ་ཀརྨ་པ་ཁ་བཏང་སོང་བ། ག་འདྲས་ཁ་བཏང་གི་འདུག་གནས་ཚད་ག་རེ་ཡོད་རེད་ཁ་བཏང་ཡ་གི་དེ་འདྲའི་བླ་ཆེན་གཅིག་ལ། རེད་བ། རྒྱལ་བ་ཀརྨ་པ། ས་སྐྱ་གོང་མ་རིན་པོ་ཆེ། ད་རྒྱལ་བ་རིན་པོ་ཆེ་གཅིག་པོ་གཅིག་ལ་རོ་ཁ་བཏང་ཡ་དེ། ལྷག་བསྡད་ཡོད་རེད་མ་གཏོགས་རོ། བདུད་མོ་རང་རེད་ད། རོ། ཁོང་ཚོའི་གི་བསམ་བློ་ནང་ལ་ག་རེ་ཡོད་རེད། རོ། ས་སྐྱ། དཔལ་ས་སྐྱ་གོང་མ་རིན་པོ་ཆེ་ཁོང་ཚོ་ལ་གཅིག་བདག་མོ་བཞེས་པ་དང་ཨ་ནི་གཅིག་བདེ་བ་ལ་གཅིག་སྲས་འཁྲུངས་པ་དང་འདུ་འཛིའི་རིགས་འདི། ཁོ་རང་ཚོ་དང་གཅིག་པ་ཡིན་བསམ་ནས་ཁོ་རང་ཚོ་གི་ནམ་རྒྱུན་སྤུ་གུ་སྐྱེ་སྟངས་འདྲ་བོ་ར་ལུག་འདྲ་བོ་སྐྱེ་སྟངས་འདྲ་བོ་གཅིག་པ་ཡིན་བསམ་ནས་རོ། སེམས་པ་ནང་ལོགས་ལ་རོ། སེམས་པའི་གཏིང་ལ་དད་པ་ག་ཚོད་ཡོད་དང་མ་ཡོད་འདུ་ཤེས་ག་ཚོད་ཡོད་དང་མ་ཡོད་ཁ་ནས་ཧ་གོ་གི་རེད། ཁོ་ཚོའི་གི་སེམས་པ་ནང་ལ་ག་རེ་བསམ་གོ་རེད། ཨོ། བླ་མ་ཡིན་མདོག་མདོག་ཅིག་བདག་མོ་བཞེས་ཀྱི་འདུག་མདོག་མདོག་མི་འདུག་ཨེ། ཅིག་ང་ཚོ་གཅིག་པ་ཡིན་མདོག་མདོག་སྲས་འཁྲུངས་ཤག་མདོག་མདོག་རོ། བསམ་བློ་ཁོ་རང་དེ་འདྲས་ཡོད། ཁོ་ཚོས་ཀྱི་ག་རེ་མགོ་ཚོས་གོ་མ་རེད་ལབ་ན། རོ། ས་སྐྱ་གོང་མ་རིན་པོ་ཆེ་གི་རོ། བདག་མོ་བཞེས་པ་ཡིན་ན་སྲས་འཁྲུངས་པ་ར་ཅིག་ཡིན་ན་སེམས་ཅན་གྱི་དོན་དག་ལ་འགྲོ་བ་གི་དོན་དག་ལ་ག་ཚོད་ཕན་ཐོགས་ཀྱི་འདུག་སྲས། རོ། སྲས་སྙིང་རྗེ་ལྟ་ད་ད་ད། རོ་ཡ། ས་སྐྱ་གོང་མ་རིན་པོ་ཆེ། གོང་མ་ཁྲི་ཆེན་རིན་པོ་ཆེ། སྲས་དེ་ཚོ་ཚང་མ་ལྟ་ད། འགྲོ་བ་སེམས་ཅན་ལ་ག་ཚོད་ཕན་ཐོགས་ཀྱི་འདུག་བྱེད་ཐུབ་ཀྱི་རེད་པས། འདི་ཚོ་གཅིག་པ་ཡིན་བསམ་བསྡད་མཁན་འདི་ཚོ་གི་མགོ་ཚོས་ཀྱི་ཡོད་མ་རེད་བ། སེམས་ཅན་དང་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བྱེད་ཀྱི་ཡོད་དང་མ་ཡོད་དེ་མགོ་ཚོས་ཀྱི་ཡོད་མ་རེད། འདི་གི་གནས་ཚད་འདི་སླེབས་ཡོད་མ་རེད། ཁོང་ཚོ་ལ་ངས་ཤིག་གི་གནས་ཚད། ཁོང་ཚོ་ལ་ངས་ཙི་ཙི་གི་གནས་ཚད་མ་གཏོགས་མེད་དུས་ཙམ་པ་ལ་དཀའ་ངལ་འོ་འདི་ག་ལ་འཕྲད་འགྲོ་གི་རེད་བ། ཨ་ནི་བླ་ཆེན་ཁག་ཚང་མ་ལ་ཁ་བཏང་། རེད་བ་ཡ། དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་འདུག་བ་ད་ལྟ། དཀའ་ངལ་དངོས་གནས་དེ་ང་ཚོ་འདི་རེད། དཀའ་ངལ་དེ་ག་རེ་བྱས་ནས་འཕྲད་ཀྱི་ཡོད་རེད་ལབ་ད། མི་གནས་ཚད་མེད་སྐྱོ། ཀླད་པ་མེད་སྐྱོ། ཕུགས་རྒྱང་མེད་སྐྱོ། མི་རིགས་ལ་ཤ་ཞེན་མེད་སྐྱོ། མི་རིགས་ལ་ཤ་ཞེན་དེ་ག་པར་སླེབས་ཡོད་རེད། ཁོ་ཤར་མོ་རེད་ལབ་ཀྱི་འདུག་བ། དེ་འདྲས་རེད་ད་རྒྱུ། མི་ལབ་ཡ་དེ་གི་བཟོ་ལྟ་དེ་ཚང་མ་ནི། ཤ་རུས་ནི་བཏོན་ཡོང་གི་རེད་ལབ་ཀྱི་འདུག་བ། རེད་བ་ཡ། འདི་ཡིན་དུས་ཙམ་པ་ལ་ད་དཀའ་ངལ་འདི་རེད། ད་དཀའ་ངལ་འདི་ཆགས་བསྡད་ཡོད་རེད། དོན་དག་རྡོག་རྡོག་བཤད་ན་རེད་ད། དེ་འདྲས་ཡིན་དུས་ཙམ་པ་ལ་རེད་བ། ད་དེ་འདྲའི་གི་ཁ་ལ་རྒྱུགས་ནས། ཨ་ནི་ང་ཚོ་མི་འདི་ཚོ་གྲས་འདི་ཚོ་རྒྱུགས་དགོས་བྱེད། མི་འདི་ཚོ་གྲས་འདི་ཚོ་ཆེན་པོ་བཟོས་པ་ར་ཅིག་ཡིན་ན། བོད་སྤྱི་པ་རྩ་དོན་ག་རེ་ལ་གནོད་ཀྱི་ཡོད་རེད། ཚང་མ་ལ་གནོད་ཀྱི་ཡོད་རེད་བ། རེད་བ་ཡ། ད་གཞི་རིམ་མི་མང་ཚོ། ད་ཅི་ངས་སྐད་ཆ་བཤད་པ་འདི་རེད་ད། གང་ནས་མ་བཅད་ནས་གཏུབ་རེད་བ། གཞི་རིམ་མི་མང་ཚོ། བསྟན་འཛིན་ཡེ་ཤེས་ཁ་ལ་མ་ཉན། ད་རིང་ཁྱེད་རང་ཚོ་དེ། གོང་ས་མཆོག་གི་རེད་བ། ང་ཚོས་ཆ་བཞག་ན་ང་དགེ་སློང་ཅིག་རེད། དེ་ལྟ། ང་ཚོས་ཆ་བཞག་ན་ང་དགེ་སློང་ཅིག་རེད། བོད་ཀྱི་དོན་དག་འདི་པོ་ལི་ཊིག་སི་ཟེར་དེ་གཅིག་པོ་ཡིན་ན་མི་དེ་ནང་ཞུགས་དགོས་ནི་མ་རེད། མི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡང་དུ་ངས་མི་ཚོ་རྡོག་རྡོག་ངས་བཤད་ཀྱི་ཡོད་པ། བྱུང་ན་དགེ་འདུན་པ་ཚོ་ཨ་ནི་པོ་ལི་ཊིག་སི་ནང་ལ་མ་ཞུགས་ན་ཡག་པོ་རེད། གཅིག་ཁྱེད་ཚོ་གཅིག་ཨི་ལེག་ཤན་རེ་ཚར་དུས་ཙ་ནས་དགོན་པའི་ནང་གི་གྲྭ་པ་ཚོས་གཅིག་ཞིག་ལ་མིག་ལོག་བལྟས་བྱས་བསྡད་ཡག་བཟོ་འདྲ། སྐབས་རེ་ཡོང་འགྲོ་ཡོང་འགྲོ་བྱེད་འདུག་རེད་བ་ཡ། འདི་པོ་ལི་ཊིག་སི་གི་རྒྱབ་གཞུང་དུ་ཆགས་བྱས་ཨ་འདི་དཔེ་ཌི་མོ་ཀ་རེ་སི་གཅིག་འགྲོ་སྟངས་རུ་ཁོ་དཔེ་ཆ་ཚང་གཅིག་མི་ཆོག་རུ་ཞིག་མ་ཆགས་པའི་རིང་དེ་དེ་འདྲ་ཡོང་གི་རེད་བ། ཨ་ཧྥེ་རི་ཀ་ག་ས་ག་འདི་འདུག་ག་ད་ཨིང་ལན་བཟོ་རོགས། ཅིག་ཨ་མེ་རི་ཀ་བཟོ་རོགས། ཅིག་དངོས་གནས་ཅིག་ད་ཌི་མོ་ཀ་རེ་སི། ཌི་མོ་ཀ་རེ་སི་དཔེ་མི་ཆོག་ཡོད་དུས་འདི་ནི། འོས་ལངས་པའི་ཁ་ཐུག་ལ་རྩོད་པ་རྒྱབ་ར། ཡང་འོས་མི་མང་གི་ཐག་གཅོད་ཟིན་པའི་རྗེས་ལ་ཡང་ཅིག་ཟིན་ན་ས་ཧ་ལོ་ཟེར་ནས་ལག་པ་བཏང་བྱས་ཁོང་གི་རེ་ཇུ་ལེ་ཤན་བྱས་བྱས་ཆགས་པོ་འདུག་བ། ང་རང་ཚོ་སྐབས་རེ་ཡང་ཅིག་འོས་མེད་འདྲ་རེ་བླུགས་ཚར་རེ་རྗེས་ལ་ཁོ་ཁོའི་ཕྱོགས་རེད། ཁོ་ཅི་ཞིག་རེད་ཟེར་ནས་ཡང་ཕ་ཟིག་ལ་ཡང་ཁ་ཡ་མ་གྲགས་ཞིག་བསྡད་བསྡད་སོ་རེ་འགྲོ་འགྲོ་བྱེད་འདུག་བ། བྱས་ཙང་བ་དེ་འདྲ་ཡིན་ནི། མི་ལས་ངས་དེ་ལབ་དགོས་རེད་ལ། ང་རང་ཆ་བཞག་ནས་དངོས་གནས་དྲང་གནས་བོད་ཀྱི་གནས་ཚུལ་འདི་པོ་ལི་ཊིག་སི་རྐྱང་རྐྱང་ཡིན་ན་ངས་དེ་ཇུས་གཏོགས་སྐོར་བྱེད་ཀྱི་མ་རེད། ཡིན་ནའི་བོད་ཀྱི་དོན་དག་འདི་སངས་རྒྱས་ཀྱི་བསྟན་པ་དང་འབྲེལ་བསྡད་པ་ཞིག་ཆགས་ཡོང་བ་ཡིན་དུས་ཙང་ནས་ངས་དེ་ཇུས་གཏོགས་བྱེད་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོས་བོད་ཀྱི་དོན་དག་ལ་དེ་ཕ་གིའི་གདུང་སེམས་མཉམ་སྐྱེད་བྱས་ནས་ཅིག་འཐབ་རྩོད་ལ་ཅིག་མཉམ་ཞུགས་ལ་བྱེད་བསྡད་ཡ་དེ་སངས་རྒྱས་ཀྱི་བསྟན་པའི་དོན་དག་རེད། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཨ་འདྲ་པོ་དུ་གནང་བ་དེ་ང་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་དུང་ཡིན་ནའི་ཀྱང་སོང་ལ་ཁོ་རེད་ད། ང་ཚོས་ཆ་བཞག་ནས་ང་དགེ་སློང་ཅིག་རེད། བོད་ཀྱི་དོན་དག་འདི་པོ་ལི་ཊིག་སི་ཟེར་དེ་ཅིག་ཁྱོད་རང་ཚོ་འདི་ད་ངེད་ཀྱི་འདི་ག་ལ་ཨ་བཤད་ཡང་བཤད་མིན་པ་བྱས་རེད་བ། ཁྱོད་རང་ཚོ་འདི་བཀའ་སློབ་འདི་ཡག་པོ་བྱས་ཉན་ཨ། ད་ལྟ་ང་ཚོ་ཡི་གེ་ལ་གྲྭ་བ་གྲྭ་ཆས་གྱོན་མཁན་མགོ་མ་རེད་ལ་དེ་ངེད་ཀྱི་མི་དེ་ཚོ། གྲྭ་བ་དེ་ཚོ་ཡི་གེ་ལ་སླེབས་དགོས་ཡ་རྒྱུ་མཚན་ག་རེ་རེད་དོ། གྲྭ་བ་དེ་ཚོ་གི་ཡི་གེ་ལ་ད་འདི་རྒྱུ་མཚན་གཅིག་ཆགས་ཀྱི་ཡོད་རེད་བ། ད་དེ་འདྲའི་འདྲ་བོ་རྒྱུ་མཚན་མང་པོ་ཡོད་རེད། གྲྭ་བ་དེ་ཚོ་ཡི་གེ་ནང་ལ་སླེབས་དགོས་ཡ་རེད་བ། གྲྭ་བ་དེ་དམིགས་བསལ་གྱི་ཨ་ནི་རྩ་དོན་སྒང་ལ་དོ་སྣང་བྱེད་དགོས་ཡ་རེད་བ། ཨ་ནི་རྩ་དོན་སྒང་ལ་དོ་སྣང་བྱེད་པ་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་དོ་སྣང་བྱེད་ཀྱི་ཡོད་པ་འདི་རེད་བ། བོད་ཀྱི་གནད་དོན་དེ་བསྟན་པ་ཆབ་སྲིད་དོན་དག་སངས་རྒྱས་བསྟན་པ་དོན་དག་ཐུག་བསྡད་ཡོད་རེད་ད། རེད་བ། འདི་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་སངས་རྒྱས་བསྟན་པ་གྲྭ་ཆས་མ་གྱོན་མཁན་ཅིག་གིས་ང་སངས་རྒྱས་བསྟན་པ་ང་ལས་ལྷག་ག་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་ལབ་ན་སང་ཉིན་ནས་གྲྭ་ཆས་གྱོན་མཁན་ཚང་མ་གྲྭ་ཆས་ཕུད་ལབ་ཡ་རེད། དེ་འདྲའི་མི་གཅིག་ཡོད་ན་བཙན་བྱོལ་སྤྱི་ཚོགས་ནང་ནས་སྟོན་དང་། གྲྭ་ཆས་མ་གྱོན་མཁན། རེད་བ། སངས་རྒྱས་བསྟན་པའི་དོན་དག་ང་ལས་ལྷག་ག་མེད་ལབ་ཡིན་མི་འདོད། ངའི་གྲྭ་བ་དེ་ཚོ་ལས་ལྷག་ག་ང་ཧ་གོ་གི་ཡོད་ལབ་མཁན་ཅིག་དོན་བ་ར་ཅིག་ཡིན་ན་གཞི་རིམ་མི་མང་ངོ་རྒོལ་རྒྱག་ག་འགྲོ་དགོས་རེད་ཁོ་མཉམ་དུ། རེད་བ། དེ་འདྲའི་ཁྱོད་རང་ཚོ་དར་ནག་ཚོགས་པ་གི་ནང་ལོགས་ལ་དེ་འདྲའི་མི་ཅིག་སངས་རྒྱས་བསྟན་པ་གི་དོན་དག་ལ་ད་ང་ལས་ལྷག་ག་གྲྭ་བ་དེ་ཚོ་ལས་ལྷག་ག་ངས་བྱེད་ཐུབ་ཀྱི་ཡོད་ལབ་ཡ་ཅིག་དེ་འདྲའི་གི་མི་ཡོད་ན། ཨ་ནི་ཁྱོད་རང་ཚོ་ངོ་རྒོལ་རྒྱག་ག་འགྲོ་ན་འགྲིག་གོ། རེད་བ། གཞན་པ་ད་ག་སེ་ངོ་རྒོལ་ཅིག་རྒྱག་ག་འགྲོ་རེད་མ་གཏོགས་དོན་དག་གང་འགྲུབ་ཡ་ཡོད་མ་རེད། གཞི་རྩ་ང་ཚོ་དེ་འདྲ་ལ་ཐུག་བསྡད་ཡོད་རེད། འོ་ཡ། ཨ་ནི་ཚང་མ་ལོ། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་མ་འོངས་པ་ལ་གལ་ཆེ་དོན་ཆེ་དེ་འདྲ་ཐུག་པ་ར་ཅིག་ཡིན་ན་ཨ་ནི་ཡང་དེ་ནི་མ་ཅིག་ང་རང་ངོས་ཕྱོགས་ནས་ཀླད་པ་ཆུང་ཆུང་འདི་གི་ག་ཚོད་ཨ་ནི་འདི་སྒང་ལ་བཤད་ཐུབ་ན་ངས་བཤད་ཡ་གི་ཐབས་ཤེས་བྱེད་ཀྱིན་རེད་བ། ཨ་ནི། ཁྱོན་ཡོངས་ནས་ངས་ད་ཅི་དང་པོ་ཞུས་པ་ནང་བཞིན་རེད། སྨྱུ་གུ་འདི་ཨེ་འདྲའི་ཕྱིར་ཐག་ཉེ་བོ་ཅིག་ག་ལ་ལྟ་ན་ཁོ་སེར་པོ་འདྲ་བོ་ཡིན་པའི་བཟོ་འདྲ་ནག་པོ་འདྲ་བོ་ཡིན་པའི་བཟོ་འདྲ་ར་བ་རོ་བ་ཅིག་མཐོང་གི་འདུག་བ། ཨ་ནི་རྒྱང་རིང་ས་ནས་ཨེ་འདྲའི་ལྟ་བ་ར་ཅིག་ཡིན་ན་འདི་ཞ་སྨྱུག་ཅིག་ཡིན་པ་དང་སྨྱུ་གུ་ཅིག་ཡིན་པ་དང་། ཨ་ནི་དེ་འདྲ་བྱས་ན་ང་རང་ཚོ་གི་གནད་དོན་སྒང་ལ་ག་དུས་ལྟ་བ་ར་ཅིག་ཡིན་ན་རྒྱང་རིང་ས་ནས་ཨིན་ཇི་སྐད་ལ་མ་སོང་ན་eagle eye ལབ་ཡོད་རེད་བ། བྱ་པིང་རྒྱུ་མ་ལབ་ཡོད་རེད་བ། བྱ་རྒོད་ཀྱི་མིག་ད་ཚང་མ་སྐོར་ར་བརྒྱབ་ནས་ལྡིང་སྐོར་ད་དང་པོ། ཐག་རིང་པོ་ནས་མཐོང་རེད་བ། ཨ་ནི་སྐོར་ར་བརྒྱབ་ཕྱོགས་བཞི་ནས་ལྟ། ཨ་ནི་ང་ཚོ་གི་གནད་དོན་འདི་ག་ལ་བྱེད་དགོས་འདུག་གལ་ཆེན་པོ་བྱེད་ནས། འོ་ཡ། ཨ་ནི་ཚང་མ་ལོ་ད་ངས་ལན་རྒྱག་ཡ་ད་ཞེ་དྲག་དེ་འདྲས་ཀྱི་འདི་རག་མ་སོང་། དེ་ཡིན་དུས་ཙམ་པ་ལ་ཨ་ནི་ཚང་མ་ལོ་ངེད་ཀྱི་དེ་ཀོ་མེན་བྲིས་བཞག་རྒྱུ་དེ་ཚོ་ནང་ལ་ངེད་ཀྱི་ཁྱོད་རང་ཚོ་ཀོ་མེན་དེ་ལ་ལན་རྒྱག་ཐུབ་པ་ཡོད་ན་ངས་ལན་རྒྱག་གི་ཡིན། ཨ་ནི་ཚང་མ་ལོ་སྐུ་ཚེ་རིང་བཀྲ་ཤིས་བདེ་ལེགས་ཡོད།